ཨོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན་དོ། དེ་ནས་ད་ད་རིང་ཡང་རེས་གཟའ་པ་སངས་ཀྱི་འཕྲོད་བསྟེན་གྱི་སྐོར་ལ་ཏོག་ཙམ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་དྲི་བ་ཡོད་ན། ཨ་ནི་ང་ས་ས་ནས་དྲི་བ་བསྐུར་ཡ་འབད་བརྩོན་གནང་རོགས་གནང་། ཨ་ནི་དྲི་བ་མེད་པ་བྱས་ཚང་མ་མཁྱེན་ཚར་ཡོད་ན། ཨ་ནི་དྲི་བ་བསྐུར་མ་དགོས་བྱས་ཞུ་ཡ་ཡིན་ད། ཨོ་ཡ་ད་དེ་མའིག་དེ། འདི་ཡག་པོ་རེ་ཞིག་འདུག་སྐད་དེ་གསང་པོ་གོ་གི་འདུག་ཨ། འདི་བཞིན་འདི་ཞིག་གར་བཞག་ན། ཨོ་ཡ། ཨོ་ད་ཡག་པོ་བྱུང་སོང་། ཨོ་ལགས་སོ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད། རྣམ་པ་ཚོ་ད་གསན་གྱི་འདུག་གས། གསན་གྱི་འདུག་ན་གསན་གྱི་འདུག་ལབ་ཅིག་གསུང་རོགས་གནང་། ངས་འདི་མའིག་དེ་ག་ཚང་ཡང་སྐབས་ལས་བློ་ལ་དོགས་པ་རེ་ཞིག་འདུག་བློ་ལ་དོགས་པ། བློ་ཐོག་བློ་ཐོག་བློ་ཐོག་རྣམ་བཞི། ཨོ་དེ་བློ་ལ་དེ་ཡང་རྣམ་པ་ཚོ་གསན་གྱི་འདུག་ན་གསན་གྱི་འདུག་ཟེར་ནས་ཅིག་གསུང་རོགས་གནང་། ད་ད་རིང་ང་ཚོ་གཟའ་པ་སངས་ཀྱི་འཕྲོད་བསྟེན་འདི་ཡིན། འཕྲོད་བསྟེན་གྱི་སྐོར་འདི་ཡིན། ད་འཕྲོད་བསྟེན་འདི་འདི་རེད་ཤག་ད་ད་རིང་ངས་འཕྲོད་བསྟེན་སྐོར་ལ་ཞུ་ཡ་དེ་རྣམ་པ་ཚོ་ཚང་མ་ལ་ཡ། ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་སྐོར་ཞུ་དགོས་ཡ་གནས་སྟངས་དེ་འདྲ་ཡོད་ན་ཨ་ནི་ཞུ་གི་ཡིན། ཞུ་དགོས་ཡ་གནས་སྟངས་མེད་པ་ཡིན་ན་ཞུ་མ་དགོས་བྱས། ད་འཕྲོད་བསྟེན་སྐོར་ལ་ཞུ་ཡ་དེ་དང་པོ་ང་རང་ཚོ་བོད་པའི་གི་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་སྤྱི་ཚོགས་ནང་ལ་ཡོད་པའི་ན་ཚ་མང་ཤོས་ཀྱི་གྲས་གཅིག་ཀྱང་གྲང་ཤུམ་གྱི་ན་ཚ་རེད་པ། ཨ་ནི་དེ་འདྲ་རིགས་གཅིག་ལ་ཡང་ང་ཚོ་ཌའི་བི་ཊིས་ན་ཚ་ཤུ་གར་ན་ཚ་མང་པོ་ཞེ་པོ་ཅིག་འདུག་ག་དེང་སང་མི་མང་པོ་ཞེ་པོ་ཅིག་ལ་འདུག་ག་ཨ་ནི་ད་ག་ནང་བཞིན་ཁོ་ལེ་སི་ཊོལ་ལབ་ཀྱི་རེད་པ། ཁྲག་ཤ་ཁྲག་ནང་ལ་ཞག་རྩི་མང་པོ་སླེབས་པའི་ན་ཚ། ཨ་ནི་ད་ག་ནང་བཞིན་ང་ཚོ་དེ་ག་རེ་ཟ། ཁོ་ལེ་སི་ཊོལ་བྱས་ཤུ་གར་བྱས་ཨ་ནི་གྲང་ཤུམ་གྱི་ན་ཚ་ཟེར་དེའི་སྐོར་ལ་མར་འདུག་ཞུ་གི་ཡིན། དེ་ནས་རྣམ་པ་ཚོ་སོ་སོ་ཡང་དེ་འདྲས་ལ་ཡ་དོ་སྣང་ཡོད་པ་དང་དེ་འདྲས་ཀྱི་མཁྱེན་དགོས་ཡ་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཞུ་རོགས་གནང་། ཨ་ནི་དེ་མ་བཤད་སྔོན་ལ་ཡ་ད་རེས་ཀྱི་བརྗོད་གཞི་དེ་འདིར་ད་ཁོ་ལེ་སི་ཊོལ། ཁོ་ལེ་སི་ཊོལ་ཟེར་གྱི་རེད་པ། ཁྲག་ལ་ཞག་རྩི་ཡོད་པ། ཁྲག་ཤ་ཁྲག་གར་པོ་ཆགས་བསྡད་པ། དེའི་ན་ཚ་གཅིག་བྱས། དེ་ནས་ང་ཚོ་ཌའི་བི་ཊིས་ན་ཚ་བྱས། དེ་ནས་གྲང་ཤུམ་གྱི་ན་ཚ། ད་གསུམ་ཅོག་ཞུ་ཐུབ་ཀྱི་ཡོད་ན་མེད་ན་གང་ལྟར། དེ་ནས་མར་རྣམ་པ་ཚོས་ག་རེ་བཤད་དགོས་ཀྱི་འདུག་རྣམ་པ་ཚོས་དེ་མཆན་གྱི་ནང་ལ་བཀོད་རོགས་གནང་། ཁོ་ལེ་སི་ཊོལ་སྒང་ལ་ཡིན་ན་ཁོ་ལེ་སི་ཊོལ་སྐོར་ལ་བཤད་རོགས་གྱིས་བྱས། ཨ་ནི་ད་ག་ནང་བཞིན་གྲང་ཤུམ་ཡིན་ན་གྲང་ཤུམ། ཡང་ཤུ་གར་སྒང་ལ་ཡིན་ན་ཤུ་གར་སྐོར་ལ་རེད་པ། ད་སྤྱིར་བཏང་ཤུ་གར་དང་གྲང་ཤུམ་ཟེར་ཏོག་ཙམ་འདྲ་བའི་ཆ་ཅིག་ཡོད་རེད། ང་རང་ཚོ་བོད་སྨན་གྱི་ནང་འདྲ་བའི་ཆ་ཅིག་ཡོད་རེད། ཡིན་ནའི་100%་ཤུ་གར་ན་ཚ་ཟེར་ཡ་དང་གྲང་ཤུམ་ན་ཚ་ཟེར་ཡ་དེ་100%་གཅིག་པ་མ་རེད། དེ་མང་པོ་ཞེ་པོ་ཅིག་ཡང་གཅིག་པ་རེད་དེ་འདྲ་བསམ་འགྲོ་གི་འདུག་བ། དེ་བྱེད་དུས་ཙམ་པ་དེ་གཅིག་པ་མིན་པ་དང་ཨ་ནི་ཁྱད་པར་ག་རེ་ཡོད་མེད་དེ་གཅིག་ཡིན། ཨ་ནི་རྣམ་པ་ཚོས་ད་ག་རེ་དེ་ཁོ་ལེ་སི་ཊོལ་སྐོར་བཤད་དགོས་འདུག་གས། ཡང་ན་གྲང་ཤུམ་ན་ཚ་བཤད་དགོས་འདུག་གས། ཡང་ན་ཤུ་གར་ག་རེ་བཤད་དགོས་འདུག་གས། དེ་ནི་མར་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་དེ་ནས་ངས་འདི་ཡིན། ཐོག་མར་དེ་ཡིན་རྣམ་པ་ཚོ་ལ་ཡ་དེ་ཅིག་ག་རེ་ཟ། ང་ཚོ་ཅིག་སྤྱི་ཚོགས་དང་འབྲེལ་བའི་རེད་པ། བོད་པའི་སྤྱི་ཚོགས་དང་འབྲེལ་བ་ཟེར་ནའི་རེད། དེ་འདྲ་དང་རོབ་ཙམ་རོབ་ཅིག་དང་ཞུས་པ་ཡིན་ན། ད་དེ་ན་ཡང་གནས་ཚུལ་གསར་པ་ཅིག་ཞུ་ཡ་ལ་ཡ་དེ་འདྲ་ཨ་རི་དང་ཨི་རན་གྱི་དམག་དེ་ད་མཚམས་འཇོག་བྱེད་ཡག་གི་ད་རིང་ས་ཡིག་རྒྱག་གི་ཡོད་རེད་ཟེར་ནས་ད་རང་ཞོགས་མདང་དགོང་དེ་བཤད་བསྡད་ཀྱི་འདུག་ད་ད་རིང་ཕལ་ཆེར་ས་ཡིག་བརྒྱབ་ཡོད་ཀྱི་རེད་གཟའ་པ་སངས། ཨ་ནི་འདི་ད་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ནམ་ཞག་རྒྱུན་ལྡན་ང་ཚོས་ཅིག་སྨོན་ལམ་བཏབ་པ་ནང་བཞིན་ཨ་ནི་འཛམ་བུ་གླིང་ལ་ཡ་ཞི་བདེ་ཡོང་བ་ཤོག་འཛམ་གླིང་ཞི་བདེ་ཡོང་བ་ཤོག་མུ་གེ་མ་ཡོང་བ་ཤོག་དམག་འཁྲུག་མ་ཡོང་བ་ཤོག་ཟེར་ཏེ་ད་དམག་འཁྲུག་མཚམས་འཇོག་བྱས་པ་ཡིན་ན་མ་བྱུང་དམག་འཁྲུག་མ་ཡོང་བ་རེད་པ། ཡག་པོ་ཞེ་པོ་ཅིག་རེད། ང་རང་ཚོ་ངོས་ནས་བལྟས་པ་ཡིན་ན་འདུག་སེ་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་འདི་ནང་བཞིན་ཡང་ཁ་ཤས་ཅིག་གིས་འདི་བསམ་གྱི་འདུག་ཨ་རི་དང་ཨི་རན་དམག་བརྒྱབ་ན་བརྒྱབ་ང་ཚོ་ལ་ནི་ཁྱད་པར་གང་ཡང་མི་འདུག་ང་ཚོ་བོད་པ་དང་ཐད་ཀར་འབྲེལ་བ་གང་ཡང་ཆགས་ཀྱི་མེད་བསམ་པའི་དེ་འདྲ་བསམ་ཚུལ་ཡོང་གི་འདུག་ཨ་ནི་དེ་འདྲའི་རྩ་བ་ཉིད་ནས་མ་རེད། གང་ཡིན་ཞུས་ན་ད་དེང་སང་འཛམ་བུ་གླིང་ཆ་ཚང་ཅིག་གཅིག་ལ་གཅིག་འབྲེལ་བསྡད་ཡོད་རེད། ལུང་པ་གང་ཡང་རུང་བ་ཅིག་ལ་དམག་བརྒྱབ་སོང་ན་འཛམ་བུ་གླིང་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་མར་ཟག་འགྲོ་གི་འདུག་བ། ད་ག་ནང་བཞིན་ཟས་ཚོང་གོང་ཆེན་པོ་ཆགས་འགྲོ་གི་འདུག་བ། ཨ་ནི་ད་ག་ནང་བཞིན་སྣུམ་རིན་གོང་ཆེན་པོ་ཆགས་འགྲོ་གི་འདུག་བ། ད་ག་ནང་བཞིན་གེ་སི་དང་མང་པོ་ཞེ་པོ་ཅིག་ལྷག་པར་དུ་དེ་འདྲ་ཨི་རན་དང་ཨ་རི་དམག་བརྒྱབ་པའི་ཁ་ཐུག་ལ་ཡ་ཨ་ནི་རྒྱ་གར་དང་དེ་འདྲ་གི་ནང་ལ་གེ་སི་དེ་ཚོ་གེ་སི་སྦུག་རིགས་དེ་ཚོ་གོང་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་བ། གང་ཡིན་ཟེར་ན་ད་རྒྱ་གར་གྱི་གེ་སི་དང་དེ་ཚོ་མང་པོ་ཞེ་པོ་ཅིག་ཕ་ནས་ཡོང་བསྡད་ཀྱི་ཡོད་དུས་ཨ་ནི་འདི་དཀའ་ངལ་ཆགས་འགྲོ་གི་འདུག་བ། ཨ་ནི་དེ་ཚོ་ཆ་ཚང་ཅིག་ཡང་ཁོ་དམག་མ་བརྒྱབ་པ་དང་དེ་འདྲ་བྱུང་བ་ཡིན་ན་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ད་འཛམ་གླིང་ཞི་བདེ་ནམ་རྒྱུན་ང་ཚོས་བཤད་བསྡད་པའི་སྐད་ཆ་དེ་རེད་བ། འོ་འདི་ཅིག་ཡག་པོ་ཅིག་རེད་ཤག་ཞུ་ཡ་ཡིན། དེ་ནས་ད་ང་རང་ཚོའི་བོད་པའི་སྤྱི་ཚོགས་དང་འབྲེལ་བའི་ད་གསར་འགྱུར་འདྲ་པོ་གཅིག་ག་འདུག་ཟེར་ན། ད་ཁ་སང་ཉེ་ཆར་དེ་ག་རེ་ཟ་ད་དེ་ག་རེ་ཟ་དེ་ག་རེ་ཟ་ད་དེ་ང་ཚོ་རྒྱལ་གཅེས་དཔའ་བོ། རྒྱལ་གཅེས་དཔའ་བོ་ཟེར་བ་ད་རང་བཙན་འཐབ་རྩོད་པ་ཁོང་གཅིག་གཤེགས་འདུག་བ། དེ་ནས་འདི་ང་ཚོ་བོད་དོན་དང་བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་ཡ་འདི་ག་རེ་ཟེར་དགོས་རེད། རྒྱ་ཆེན་པོའི་རྒྱབ་སྐྱོར་གནང་བསྡད་མཁན་ད་ལྟ་བོབ་ཐར་མོན་གཅིག་གཤེགས་འདུག་བ། འོ་དེ་འདྲ་བྱས་ནས་དེ་ཚོ་གཉིས་གནས་ཚུལ་ཡིད་སྐྱོ་པོ་རུ་ཅིག་རེད་ཤག་ད་ག་ནང་བཞིན་ཡང་གཞུང་ཞབས་ཅིག་ག་ཟེར་འདུག་བ་འདུག་ཟེར་ནས་བཞག་པ་རེད་ཟེར་ནས་ཟེར་བསྡད་ཀྱི་འདུག་ད་དེ་གས་ཡིད་སྐྱོའི་གནས་ཚུལ་འདྲ་བོ་ཅིག་རེད། བོད་པའི་ངོས་ནས་ཆ་བཞག་པ་ཡིན་ན་རེད་བ། དེ་བྱེད་དུས་ཙམ་པ་ད་ང་ཚོ་མི་རབས་གོང་མ་དེ་ཚོ་ཚང་མ་ཅིག་ལྷག་པར་དུ་བོད་ལ་ཡ་ད་བར་སྐབས་ཅིག་ནས་བོད་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན། བོད་པའི་རྒྱབ་སྐྱོར་བྱས་བསྡད་མཁན་ད་དེ་འདྲས་ཀྱི་མི་རྒན་པ་མང་པོ་ཅིག་གྲོངས་འགྲོ་དུས་དེ་ཚོ་ང་ཚོ་དཔེ་ཕངས་པོ་རེད་བ། ད་ག་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་བོད་ལ་ཤ་ཚ་ཆེན་པོ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་དང་བོད་མི་གི་ཆེད་དུ་མི་ཚེ་ཆ་ཚང་ཅིག་ག་རེ་ཟེར་དགོས་རེད། ད་གང་ལྟར་དེ་འདྲས་ཀྱི་ཐོག་ལ་བློས་བཏང་མཁན་དེ་ཚོ་རྫོགས་འགྲོ་དུས་ང་ཚོ་བློ་ཕམ་པོ་ཞེ་པོ་རེད་བསམ་གྱི་འདུག་ཨ་ནི་གཞོན་སྐྱེས་ཚོ་ལ་ནི་ད་ཞེ་པོ་ཞེ་པོ་ཅིག་ད་འགའ་ཤས་འགའ་ཤས་ཡིན་གྱི་རེད་མ་གཏོགས་མང་ཆེ་ན་ཞེ་པོ་ཞེ་པོ་ཅིག་བོད་པའི་ལ་ཡ་བོད་དོན་དང་བོད་མི་རིགས་ཟེར་ཡ་དང་བོད་རྒྱལ་ཁབ་ཟེར་ཡ་དང་ཤ་ཚ་ཞེ་དྲག་མེད་པའི་བཟོ་འདྲ་ཞིག་འདུག་བ། དྲང་པོ་བཤད་ན་ཤ་ཚ་ཞེ་དྲག་མེད་པའི་བཟོ་འདྲ་ཞིག་འདུག་བ། དེང་སང་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལ་ཡ་ཨ་ནི་སོ་སོ་སོའི་ད་གང་ལྟར་ལྟོ་གོས་རང་ཁ་རང་གསོ་དང་སོ་སོའི་ལྟོ་གོས་དེ་མགོ་ཐོན་ཐབས་ར་ཅིག་བྱས་བསྡད་པ་མ་གཏོགས་ཐ་ན་བོད་པའི་སྐད་དང་ཡི་གེ་ལ་ཡིན་ན་ཡང་དེ་ཙམ་གྱི་དོ་སྣང་མེད་ནས་ད་བོད་སྐད་བོད་ཡིག་ཤེས་མཁན་ཇེ་ཉུང་ཇེ་ཉུང་ཉུང་རུ་ཉུང་རུ་འགྲོ་བསྡད་ཀྱི་འདུག་བ། ད་ང་ཚོའི་ལོ་ཚོད་དེ་ཚོ་ད་ཨོ་ཙི་ཨོ་ཙི་འདྲ་བོ་ཅིག་རེད། གོ་སྐབས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་དྲིན་ལ་བརྟེན་ནས་འདུག་སེ་རག་པ་རེད། དེ་འདྲས་ཅིག་རེད་མ་གཏོགས་གཞན་མི་འདུག་བ། བྱས་ཙང་ད་ང་ཚོ་མི་ཐོག་རྒན་པ་ཚོ་བོད་པའི་གི་ཅིག་ག་རེ་ཟེར་དགོས་རེད། བོད་མི་རིགས་དང་བོད་པའི་གི་ཆབ་སྲིད་བོད་རྒྱལ་ཁབ་ཀྱི་དོན་དག་ལ་སེམས་ཤུགས་ལྷག་བསམ་ཡོད་པ་དེ་ཚོ་རྫོགས་འགྲོ་དུས་ང་ཚོ་བློ་ཕངས་པོ་རུ་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་ནས་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་ང་རང་ཚོ་དེ་འདྲ་ད་ང་ཚོའི་ལོ་ཚོད་ཡིན་པ་དང་ང་ཚོ་ལས་རྒན་པ་ཡང་ན་ང་ཚོ་ལས་ཏོག་ཙམ་ཉམ་ཆུང་བ་དེ་ཚོ་ཏོག་ཙམ་འགན་ལེན་བྱས་སྤྱི་ཚོགས་ནང་ལ་རེད་པ། ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་འདུག་འོ་དེ་ཚོ་དཔེ་ང་ཚོ་ལ་དྲན་སྐུལ་འདྲ་པོ་ཅིག་རེད་བསམ་གྱི་འདུག་རེད་པ། དེ་འདྲ་ཅིག་དེ་ཚོ་མི་རྒན་པ་དེ་ཚོ་འགྲོ་འགྲོ་དུས་རེད་པ། ང་ཚོས་འགན་མ་འཁྱེར་བ་བྱས། བོད་དོན་གྱི་ཐོག་ལ་འགན་མ་འཁྱེར། བོད་ཀྱི་རྩ་དོན་གྱི་ཐོག་ལ་འགན་མ་འཁྱེར། གཞིས་ལུས་བོད་རིགས་སྤུན་ཟླའི་གི་ཅིག་ག་རེ་ཟེར་དགོས་རེད། བདེ་སྡུག་ལ་འགན་མ་འཁྱེར་བ་བྱས། ཨ་ནི་བཙན་བྱོལ་གྱི་ནང་འདི་ལ་ཡ་ནང་ཁུལ་གྱི་ཕར་ཚུར་འཐབ་རྩོད། ནང་ཁུལ་གྱི་ཕར་ཚུར་ག་རེ་ཟེར་དགོས་རེད། ཆབ་སྲིད་རྩེད་ཆས། ནང་ཁུལ་གྱི་ཕར་ཚུར་རྐྱང་རྐྱང་སྤུ་གུ་ཆུང་ཆུང་རྩེད་མོ་རྩེ་བ་རེད་པ། ངས་ནམ་རྒྱུན་བཤད་བསྡད་ཡོད། བཙན་བྱོལ་གྱི་ནང་གི་ཆབ་སྲིད་ཕར་ཚུར་རྩེད་བསྡད་ཡ་དེ་སྤུ་གུའི་རྩེད་མོ་དང་གཅིག་པ་གཅིག་རྐྱང་རེད་ཤག་སྤུ་གུའི་རྩེད་མོ་དང་གཅིག་པ་གཅིག་རྐྱང་རེད་ཤག་ངས་བཤད་བསྡད་ཡོད། གཅིག་བྱས་ན་རྣམ་པ་ཚོ་མང་པོ་ཞེ་པོ་ཅིག་གད་མོ་ཤོར་གྱི་ཡོད་ཀྱི་རེད། ངས་འདུག་ཟེར་ན་སྤུ་གུའི་རྩེད་མོ་རང་སྤུ་གུའི་རྩེད་མོ། སྤུ་གུ་ཆུང་ཆུང་ཟིན་གྱི་རྩེད་མོ་རྩེ་བའི་ཁ་ཐུག་ལ་ཡ་དེ་ནི་ཁྱོད་རང་ཨ་མ་ཡིན་ད་ཟེར་བྱས། ཁྱོད་རང་པ་ཕ་ཡིན་ད་ཟེར་བྱས། ང་ཚོ་སྤུ་གུ་ཆུང་ཆུང་སྒང་རྩེ་གི་རེད། ཨ་ནི་ཁ་ལག་འདྲ་པོ་ཅིག་བཟོས། དེ་ནི་གཅིག་ཡིན་ད་གཉིས་ཡིན་ད་ཟེར་བྱས་ཡ་རྩེ། ཨ་ལ་སི་དེ་ལ་ཁོ་ཚོ་མ་འགྲིག་ཡང་ཕར་ཚུར་རྒྱག་རེས་རྒྱག་རེས་རྩེ། ཨ་ལ་སི་དེ་ལ་དེ་ཡ་ཁང་པ་དང་གཅིག་བཟོས་བཞག་པ་དེ་ཚོ་ཕར་གཏོར་བཤིག་རེད། ཕར་གཏོང་རྒྱག་ཞུས་དེ་བྱས་ནས་འོ་དེ་འདྲའི་འདྲ་པོ་ཞུ་ཐུབ་འདུག་བཙན་བྱོལ་ནང་གི་ཆབ་སྲིད་ཆེད་ཕར་ཚུར་དེ་འདྲ་བྱས་བསྡད་པ་དེ་སྤུ་གུ་རྩེད་མོ་རང་རེད། གང་ཡིན་ཟེར་ན། དེ་དཀའ་ངལ་དེ་ག་ནས་འཕྲད་ཡོད་ཟེར་ན་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྱུར་བ་ཧ་མ་གོ་བ་དང་། འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་སྟངས་ཧ་མ་གོ་བ། ཨ་ནི་ལྷག་པར་དུ་བོད་ཟེར་ཡ་དང་བོད་མི་རིགས་ཟེར་ཡ་དང་ཨ་ནི་ཅིག་བོད་རྒྱལ་ཁབ་ཟེར་ཡ་དེ་གི་ལོ་རྒྱུས་དང་དེ་འདྲས་ལ་ཡ་ཧ་མ་གོ་བ། ཡང་ན་དེ་ལ་འགན་མ་འཁྱེར་བ། ཡང་ན་དེ་ལ་ཤ་ཚ་མེད་པ། ཨ་ནི་སོ་སོ་རང་གི་རྐུབ་བཀྱག་དང་ཨ་ནི་སོ་སོ་རང་གི་ལུང་ཚན་དང་སོ་སོ་རང་གི་ཆོས་བརྒྱུད་དང་དེ་འདྲས་རྐྱང་རྐྱང་ཅིག་རྩོད་དེ་ནི་དེ་རྩོད་ནས་རག་ཡ་ཁ་ཁུ་ཅིག་ཡོད་མ་རེད་ད། ད་འདི་རྣམ་པ་ཚོ་ངས་ཡང་སེ་ཡང་སེ་གཅིག་བྱས་ན་ཨ་མཆོག་ཚ་གི་ཡུར་ཁོ་ཅིག་ལབ་བསྡད་ཀྱི་འདུག་བསམ་ན། ཡིན་ན་ཡང་ཨ་མཆོག་ཚ་ན་གི་ད་ཁྱད་པར་མི་འདུག་རེད་བ། གང་ཡིན་ཟེར་ན་འདི་ཞུ་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་འདུག་དེ་འདྲའི་དུས་ཚོད་ལ་ཡ་ང་ཚོ་བོད་པའི་གི་ནང་ལ་ཡ་འཆམ་མཐུན་བྱེད་དགོས་རེད། མཐུན་སྒྲིལ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། བོད་མི་རིགས་ཟེར་ཡ་དེ་གཅིག་རེད་མ་གཏོགས་གཉིས་མ་རེད། བོད་པའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སྲུང་སྐྱོབ་བྱེད་དགོས་རེད་ཟེར་མཁན་གྱི་མི་གི་སྐད་ཆ་དེ་ཞེ་དྲག་ཉན་ཉན་མི་འདུག་ངས་དེ་བློ་ཕངས་པོ་དཔེ་རེད་བསམ་གྱི་འདུག་ངས་དེ་བློ་ཕངས་པོ་ཞེ་པོ་རེད་བསམ་གྱི་འདུག་ད་རེ་ཟུང་རེ་ཟུང་ཡོང་གི་འདུག་རེད་བ། འདིའི་སྐད་ཆ་དེ་ཞེ་དྲག་ད་མཐོང་མི་འདུག་དབྱིངས་མི་འདུག་ཉན་གི་མི་འདུག་ད་དེ་མིན་པ་བྱས། ཨ་ནི་ཕྱོགས་གཅིག་གི་སྐད་ཆ་བཤད་བྱས། དེ་ནི་ཕྱོགས་ཕར་ཕྱོགས་དེ་ལ་སྡུག་རིང་ངན་ཚད་ལབ་བྱས། དེ་ནི་ཕྱོགས་ཕར་ཕྱོགས་དེ་ལ་ཡ་གཅིག་ག་རེ་ཟེར་དགོས་རེད། ནག་ནག་བྱེད་ཡ་དང་། ཕྱོགས་ཕར་ཕྱོགས་དེ་ལ་ཡ་མ་གཅིག་ག་རེ་ཟེར་དགོས་རེད། ནག་པོ་བཟོ་ཡ་དང་། ཕྱོགས་ཕར་ཕྱོགས་དེ་ལ་སྡུག་རིང་ངན་ཚད་ལབ་ཡ་དང་། དགག་པ་རྒྱག་ཡ་དང་། དེ་ནི་ཁྱོད་དང་ང་ཟེར་ཡ་སྐད་ཆ་བཤད་སོང་། ལྟད་མོ་ལྟ་མཁན་ཞེ་པོ་ཞིག་འདུག་བ། ལྟད་མོ་ལྟ་མཁན་ཞེ་པོ་ཞིག་འདུག་དེ་ཇུས་གཏོགས་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཨོ་གཅིག་གཅིག་རེད་གཅིག་བཤད་བཞག་གཉིས་གཉིས་རེད་གཉིས་བཤད་བཞག་གསུམ་གསུམ་བཤད་བཞག་བཞི་བཞི་བཤད་བཞག་མི་ཚང་མས་དེ་ལ་དོ་སྣང་བྱས་བྱས་དེ་འདྲ་བྱེད་ཀྱི་འདུག་དེ་ངས་དྲང་པོ་ཞུས་པ་ཡིན་ན་ང་ཚོ་བོད་པའི་སྐད་ཆ་ཅིག་ཡོད་རེད། སྡུག་རྟགས་ཟེར་ཡ་ཅིག་ཡོད་རེད་བ། སྡུག་རྟགས་ལྟས་ངན་པ་ལྟས་ངན་རང་རེད་བསམ་གྱི་ཡོད་དེ་ངས། གང་ཡིན་ཟེར་ན། ང་ཚོ་བོད་མིའུ་གདུང་དྲུག་དང་བོད་རྒྱལ་ཁབ་བོད་མི་རིགས་བོད་ཟེར་ཡ་དེ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་དང་། ནུས་པ་གཅིག་ལ་སླེབས་དགོས་ཀྱི་དང་། བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཀྱི་དང་། ང་ཚོ་བོད་གཅིག་རེད། བོད་མི་རིགས་གཅིག་རེད། རིག་གཞུང་གཅིག་རེད། སྐད་ཡིག་གཅིག་རེད། ང་ཚོ་མཐུན་པའི་ཆ་ནས་བལྟས་པ་ཡིན་ན། བརྒྱ་ཆ་99་ཆ་ཚང་མཐུན་པའི་ཆ་རེད། མ་མཐུན་པའི་ཆ་བརྒྱ་ཆ་1-2་ཅིག་ཡོང་སྲིད་ཀྱི་རེད། བྱས་ཙང་ཁྱེད་ཚང་མ་མཐུན་པའི་ཆ་ད་ག་རང་འཇུས་བྱས་དེའི་སྒང་ལ་ཡ། དེ་ནི་བར་སྐབས་ཅིག་ལ་ཡ། ད་ང་ཚོ་བཤད་ཡོད་རེད་བ། དབུ་མ་དང་རང་བཙན་སྐོར་ལ་ཅིག་བཤད་བྱས་ཅིག་བཤད་བྱས། དབུ་མ་མྱངས་ལ་ནི་སྤྲད་མཁན་ཡོད་མ་རེད། དྲང་པོ་ཞུས་ན་རྣམ་པ་ཚོ་རེད་བ། ངས་དེ་དངོས་གནས་ཞུ་གི་ད། དབུ་མ་ལེན་ག་ཤོག་དབུ་མ་མྱངས་ལ་ནི་སྤྲད་མཁན་སུ་གཅིག་ཡོད་མ་རེད། བྱུང་ཡོད་མ་རེད། ཡོད་མ་རེད། ད་ ད་ག་ནང་བཞིན་རང་བཙན་ཉག་ཟེར་ལབ་ནས་སྤྲད་ག་ཡོང་མཁན་ཡོད་མ་རེད། སུ་གཅིག་ཡོད་མ་རེད། ད་ང་ཚོ་དེ་འདྲ་འདི་ལ་ཡ་རྩོད་བསྡད་ཡོད་རེད་བ། གཞོང་པ་སྟོང་པའི་གཞུང་འཛིན་ཟེར་ཡ་དེ་འདི་རེད། ང་ཚོ་གི་དེ་ཆོས་རེད། ཕྲུ་གུ་ཆུང་ཆུང་སྐབས་ལ་ཕ་མ་ཚོས་ཟེར་གི་རེད། དོན་དག་ཁྱོན་ནས་མེད་པ་ཕྲུ་གུ་འཁྲུག་པ་རྒྱག་གི་རེད་བ། ཁ་རུ་ཁ་རེད། ཁྱོན་ནས་ཚིག་ཁར་ས་སྔ་མོ་འདི་ཅིག་ལབ་པ་རེད། པ་ཕ་གཅིག་དང་ཕྲུ་གུ་གཅིག་སྐད་ཆ་བཤད་ནས་བསྡད་དུས་ཨ་ནི་ཕྲུ་གུ་དེ་གིས་པ་ཕ་ལ་ཡ། པ་ཕ་ང་ཚོའི་བོང་གུ་དེ་ལ་ཡ་ཨོན་ཏི་ཟེར་གི་འདུག་བ། བོང་གུ་ཨོན་ཏི་ཟེར་ན་བོང་གུ་ཕྲུ་གུ་ལ་ཨོན་ཏི་ཟེར་གི་འདུག་བ། བོང་གུ་ཕྲུ་གུ་བོང་གུ་ཕྲུ་གུ་ཆུང་ཆུང་ཅིག་སྐྱེས་པ་ཡིན་ན་ཡག་པོ་ཞེ་པོ་ཡོང་ས་རེད། ཕྲུ་གུ་དེ་ལ་རེད་བ། ཨ་ནི་པ་ཕ་དེ་ཁ་ཅིག་གིས་བོང་གུ་ཕྲུ་གུ་སྐྱེས་སོང་ན་བོང་གུ་ཕྲུ་གུ་དེ་ངས་ཞོན་གི་ཡིན་ལབ་རེད། བོང་གུ་ཕྲུ་གུ་དེ་ངས་ཞོན་གི་ཡིན་ལབ་ཡིན་དུས་ཨ་ནི་པ་ཕ་དེ་བོང་གུ་ཕྲུ་གུ་ཞོན་ན་བོང་གུ་སྐེད་པ་བཅག་གི་རེད་ད་ཟེར་ན། ཨ་ནི་ཕྲུ་གུ་དེ་མི་དགོས་ང་ཞོན་གི་ཡིན་ཟེར་ཁོས་ངུས་ནས་པ་ཕ་ལ་ཨུ་ཚུགས་བརྒྱབ་ནས་དེ་བྱེད་དུས་ཨ་ནི་པ་ཕ་རླུང་ལངས་ནས་ཁོ་རྡུང་བཞག་པ་རེད། ཉེས་རྡུང་བཏང་བཞག་པ་རེད། བོང་གུ་ཕྲུ་གུ་ཞོན་པ་ཡིན་ན་བོང་གུ་ཕྲུ་གུ་བོང་ཕྲུག་ཟེར་བ་བོང་ཕྲུག་ཆུང་ཆུང་སྐེད་པ་བཅག་གི་རེད་ལབ་ནས་ཨ་ནི་ཕྲུ་གུ་དེ་རྡུང་འདུག་བ། ཨ་ནི་ཕྲུ་གུ་ཉེས་རྡུང་ཡག་ཐག་ཆོད་ཅིག་བཏང་བཞག་འདུག་བ། ད་དངོས་གནས་བྱས་ན་བོང་གུ་ལ་ཕྲུ་གུ་སྐྱེ་རྒྱུ་རེད། བོང་གུ་ཕྲུ་གུ་ཁོ་རང་ཡོད་མ་རེད། ཡིན་ནའི་པ་ཕ་དང་ཁོ་གཉིས་གཉིས་རྩོད་རྒྱབ་རྩོད་པ་རྒྱབ་པས་མ་ཚད་པ་ཕ་གིས་ཕྲུ་གུ་རྡུང་ཉེས་རྡུང་བཏང་ཕྲུ་གུ་ངུས་བསྡད་ཡོད་རེད། བྱས་ཙང་གཞོང་པ་སྟོང་པའི་གཞུང་འཛིན་ཟེར་འོ་དེ་འདྲ་གི་གཏམ་དཔེ་ཡོད་རེད། དེ་འདྲ་ནང་བཞིན་བྱས་ནས་ད་ལྟ་ང་ཚོ་ལ་ཡང་དབུ་མ་སྤྲད་ཀྱི་ཡིན་ཟེར་ལབ་ནས་སྐད་ཆ་བཤད་ག་ཤོག་ཟེར་མཁན་ཡོད་མ་རེད། རང་བཙན་སྤྲད་ཀྱི་ཡིན་ལེན་ག་ཤོག་ཟེར་མཁན་ཡོད་མ་རེད། གང་དགོས་ཀྱི་ཡོད་མ་རེད། ད་ང་ཚོས་དེ་འདྲ་རྒྱབ་བསྡད་པ་དེ་གཞོང་པ་སྟོང་པའི་གཞུང་འཛིན་རང་རེད། དེ་ག་དགོས་ཀྱི་ཡོད་མ་རེད། བྱས་ཙང་ད་ག་རང་རེད། ད་ག་ནང་བཞིན་བར་སྐབས་ཅིག་ནས་བཙན་བྱོལ་གྱི་ནང་ལ་ཡ་ཆབ་སྲིད་ཀྱི་ཤོག་ཁག་གཉིས་བྱས་ནས་ཡང་རྒྱབ་བསྡད་ཀྱི་ཡོད་ར་ཕར་ཚུར། དེ་ལ་སྙིང་པོ་གང་ཡང་ཡོད་མ་རེད། ག་ཅི་ལབ་ཡིན་ན་ང་ཚོ་ཆབ་སྲིད་ཀྱི་དབང་སྒྱུར་བྱེད་སའི་གི་ས་ཆ་འབའ་མོ་གང་ཙམ་ཞིག་ཡོད་མ་རེད། འབའ་ར་གང་ཡོད་མ་རེད། ད་ས་ཆ་འབའ་ར་གང་ང་ཚོ་ཆབ་སྲིད་ཀྱི་དབང་སྒྱུར་བྱེད་ས་རེད་བ། མི་ཚོ་ལུང་པ་ལ་ཆབ་སྲིད་ཀྱི་ཕར་ཚུར་དབང་སྒྱུར་དེ་ཡོད་རེད། ག་ཚོད་ཆབ་སྲིད་དེ་བྱེད་པའི་ག་ཚོད་ལ་ཤུགས་ཆེན་པོས་ཕར་ཚུར་ཁ་གཏད་བྱས་ནས་བྱེད་ཀྱི་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན་ཁོ་ཚོ་དབང་སྒྱུར་བྱེད་སའི་གི་ས་ཆ་ཅིག་ཡོད་རེད། དབང་སྒྱུར་བྱེད་སའི་གི་ལུང་པ་ཅིག་ཡོད་རེད། དབང་སྒྱུར་བྱེད་སའི་གི་མི་འབོར་ཅིག་ཡོད་རེད། དབང་སྒྱུར་བྱེད་སའི་གི་ཁོ་རའི་ས་ཁོངས་ཅིག་ཡོད་རེད་བ། ང་ཚོ་ལ་དེ་འདྲ་ཅི་ཡང་ཡོད་མ་རེད། རྐུབ་བཙུགས་སའི་ས་ཆ་ཡོད་མ་རེད། རྒྱ་གར་ལ་བསྡད་རྒྱུ་དེ་ཡིན་ལ་ནི་ཨ་ནི་རྒྱ་གར་གྱི་གནས་ཚང་རེད་བ། ང་ཚོ་གནས་ཚང་རྒྱ་གར་ལ་ཐུགས་རྗེ་ཆེ་རྟག་པར་ལབ་དགོས་ཀྱི་འདུག་རེད་བ། རླུང་ལངས་ཀྱི་ལངས་ཀྱི་ལབ་ཡ་རེད། སྐབས་རེ་སྐབས་རེ་རྒྱ་གར་དཔེ་མ་སྲིད་པའི་རྡ་རམ་ས་ལ་དང་དེ་བར་འགྲོ་ཚེ་རྒྱ་གར་ཡུལ་མི་དཔེ་སྤྱོད་པ་ངན་པོ་ཡོད་རེད། ད་དྲང་པོ་བཤད་ན་སྐབས་རེ་སྐབས་རེ་རླུང་ལངས་ཀྱི་ལངས་ཀྱི་གནས་ཚང་རྒྱ་གར་བཀའ་དྲིན་ཆེན་པོ་རེད་ཐུགས་རྗེ་ཆེ་ལབ་ཡ་རེད། རེད། དངོས་གནས་རེད། རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། རེད་བ། ཡིན་ནའི་མི་སྒེར་གྱི་ནང་ནས་ད་སྐབས་རེ་སྐབས་རེ་ང་ཚོ་དཀའ་ངལ་མང་པོ་འཕྲད་ཀྱི་རེད་བ། དེ་ས་ལ་སེ་ནི་ལབ་ཀྱི་རེད། དེ་ནི་རྡ་རམ་ས་ལ་ཚོ་ལ་ཡང་ངེས་མ་རྡོ་གཞུས་ལྕགས་ཡིན་ན་ཡང་མང་པོ་བཤད་ས་རེད། ད་ག་ནང་བཞིན་བལ་ཡུལ་སླེབས་སོང་ནས་ད་ག་རང་རེད། བལ་པོས་ང་ཚོ་ལ་ཡ་ནེ་པ་ལི་མི་གི་ས་ལ་བོ་ཏྲིས་འཐུང་ཆུ་བཏང་དུས་ང་ཚོ་དེ་བྱས་རེད་བ། རེད་བ། ཡིན་ནའི་ད་ང་ཚོ་བཀའ་དྲིན་ཆེན་པོ་རེད་ཟེར་མ་ལབ་རང་ལབ་རེད་བ། བཀའ་དྲིན་ཆེན་པོ་རེད། ད་རྒྱ་གར་གཞུང་ད་བཀའ་དྲིན་ཆེན་པོ་རེད། ཡིན་ནའི་བཀའ་དྲིན་ཆེན་པོ་རེད། འདོད་ན་རེད་མ་འདོད་ན་རེད་ལ་ག་ཞིག་ལབ་དགོས་རེད་ཟེར་ན་ང་ཚོ་སོ་སོ་བསྡད་སའི་རྐུབ་བཙུགས་སའི་ས་ཆ་ཅིག་ཡོད་མ་རེད། འདི་ཤེས་ཀྱི་མི་འདུག་བ། མང་པོ་ཞེ་པོ་ཅིག་འདི་ཁྱོན་ནས་ཤེས་ཀྱི་མི་འདུག་འདི་རྦད་དེ་བརྗེད་འདུག་བ། འདི་རྦད་དེ་སེམས་ནང་ནས་བརྗེད་བྱས་ཨ་ནི་རྦད་དེ་ཧ་ལམ་མ་སོང་ནས་ང་ཚོ་བའི་རྒྱལ་པོའི་རྒྱལ་གཞིས་ནང་བཞིན་ཅིག་དབང་ཆ་བསྒྱུར་ས་ཡོད་པ་དང་ཨ་ནི་དེ་ལ་ཡ་ཅིག་ཁ་སོ་རེ་ཆབ་སྲིད་ཀྱི་མི་ཅིག་དབང་བསྒྱུར་བྱེད་ས་ཡོད་པ་དང་རྐུབ་བཙུགས་སའི་ས་ཆ་རོ་ཅིག་ཡོད་པ་དང་ལུང་པ་རོ་ཅིག་ཚུད་ཡོད་པ། ཨ་ནི་ད་དུང་སྐབས་རེ་སྐབས་རེ་ཆོལ་ཁ་རྩོད་ཁ་ཅིག་འདུག་ཆོལ་ཁ་ག་འདྲ་རྩོད་པ་རེད། ཆོལ་ཁ་གསུམ་གང་ཚང་རྒྱ་མིའི་ཕ་གི་ལ་ཡ་ཆ་ཚང་རུག་ད་གི་100%ནས་100ཐམ་པ་ཆ་ཚང་དབང་བསྒྱུར་བྱས་ནས་ནེམ་ནས་པག་གཅིག་བྱེད་ས་མེད་པ་བསྡད་ཡོད་རེད། ད་ག་རེ་རྩོད་ཡག་འདུག་ཡོད་མ་རེད། རྩོད་གཞི་ཅི་ཡང་ཡོད་མ་རེད། རྩོད་སའི་གཞི་ཁོ་རང་ཡོད་མ་རེད། ང་ཚོ་ད་ག་རྩོད་དེ་རེད། གཞོང་པ་སྟོང་པ་ངས་ད་ཅི་ལབ་བཞིན་བོང་གུ་སྤུ་གུ་སྐྱེས་ན་གང་ནས་ཞོན་གྱི་ཡིན། ད་མ་འོངས་པ་བོད་རང་བཙན་རག་སོང་ན་ཡང་ན་དབུ་མ་རག་སོང་ན་ཨ་ནི་དབང་བསྒྱུར་བྱེད་ཀྱི་ཡིན། དེ་འདྲ་ནས་རྩོད་དེ་ཡོད་རེད། བོང་གུ་སྤུ་གུ་སྐྱེ་རྒྱུ་རེད་དེ་འདྲ། འོ་དེ་བྱས་ཙང་འདིའི་ལས་ཀ་དེ་ང་ཚོས་ཞུ་བྱེད་ཀྱི་འདུག་བ། བཙན་བྱོལ་ནང་དེ་འདྲ་བྱས་བསྡད་ཀྱི་འདུག་འདི་བྱས་རྗེས་ང་ཚོ་དཀའ་ངལ་ག་རེ་བཟོ་དགོས་རེད་ཞུས་པ་ཡིན་ན། ལྷག་པར་དུ་རིགས་གཅིག་ལ་ཡ་དཀའ་ངལ་ག་རེ་འདུག་ཞུས་པ་ཡིན་ན། ང་ཚོ་དཔེར་ན་ཆ་བཞག་ན་བོད་རིགས་ནང་ཁུལ་ལ་ཡ་མཐུན་པའི་ཆ་དེ་ཞེ་པོ་ཅིག་མང་པོ་ཡོད་རེད། དང་པོ་དེ་ང་ཚོ་སྐད་ཡིག་ཚང་མ་གཅིག་པ་གཅིག་རྐྱང་རེད། ཐོན་མི་སམ་བྷོ་ཊས་བརྩམས་པའི་བརྡ་དག་ཀ་མིག་30། དབྱངས་གསལ་30། 34ཡོད་རེད་པ། དེ་ཡོད་པ་དེ་གཅིག་པ་གཅིག་རྐྱང་མདོ་དབུས་ཁམས་གསུམ་བེད་སྤྱོད་གཅིག་པ་གཅིག་ཡོད་རེད། ད་ག་རང་རེད། གཉིས་པ་དེ་ང་ཚོ་བོད་མིའུ་གདུང་དྲུག་ལབ་དུས་ཙམ་པ་མིའུ་གདུང་དྲུག་རྒྱུད་པ་དྲུག་ནས་མར་ཆད་པའི་གི་མི་རྒྱུད་དེ་ཡིན་པ་གཅིག་པ་གཅིག་རྐྱང་རེད། གསུམ་པ་དེ་བཙན་པོའི་གི་ཁ་ནས་རྒྱལ་ཁབ་གཅིག་གི་མི་སེར་རེད། བཙན་པོའི་གི་ཁ་ཐུག་ནས་བྱས་ནས་ད་རྒྱལ་པོ་གླང་དར་མ་རྗེས་ལ་ཡ་ད་བོད་སིལ་བུ་ཐོར་བ་རེད་བ། དེ་བར་དུ་རྒྱལ་ཁབ་གཅིག་རང་གཅིག་གི་མི་སེར་རེད། ད་ག་ནང་བཞིན་མི་དེ་གའི་ཚང་མ་ཤ་ཁྲག་རུས་གསུམ་གི་ཐོག་ནས་རྒྱུད་པ་གཅིག་པ་གཅིག་རྐྱང་རེད། ཆོས་གཅིག་པ་གཅིག་རྐྱང་རེད། ད་དེའི་ནང་ལ་ཡང་ང་ཚོ་ཏོག་ཙམ་ཏོག་ཙམ་ཅིག་ཡེ་ཤུ་འདྲ་པོ་འདི་ཉུང་ཤས་ཅིག་གྲངས་ཀ་ཡེ་ཤུ་ཉུང་ཤས་ཁ་ཆེ་ཉུང་ཤས་དེ་ཡོད་རེད། འདི་མ་གཏོགས་ནང་པ་སངས་རྒྱས་ཀྱི་བསྟན་པ་ཡིན་པ་གཅིག་པ་གཅིག་རྐྱང་རེད། ཟ་སྟངས་འཐུང་སྟངས་འགྲོ་སྟངས་སྡོད་སྟངས་གཅིག་པ་རེད། ཁམས་ཕྱོགས་ཀྱི་ཞིང་པ་ཡིན་ནའི་རེད། ཨ་མདོ་ཕྱོགས་ཀྱི་ཞིང་པ་ཡིན་ནའི་རེད། དབུས་གཙང་ཕྱོགས་ཀྱི་ཞིང་པ་ཡིན་ནའི་རེད། བྱེད་སྟངས་ལས་སྟངས་དེ་གཅིག་པ་རང་རེད། འབྲོག་པ་ཡིན་ནའི་ད་ག་རང་རེད། དབུས་གཙང་ཕྱོགས་ཀྱི་འབྲོག་པ། ཁམས་ཕྱོགས་ཀྱི་འབྲོག་པ། ཨ་མདོ་ཕྱོགས་ཀྱི་འབྲོག་པ། གཅིག་པ་གཅིག་རྐྱང་། སྒོ་ཟོག་སེམས་ཅན་དེ་གཡག་དང་ལུག་དང་ར་དང་དེ་ག་རེད། གཅིག་པ་གཅིག་རྐྱང་རེད། ང་ཚོ་རྔ་མོང་དེད་བསྡད་མཁན་དང་། ང་ཚོ་ ཅིག་ག་ཟེར་རེད། ལུང་པ་གཞན་པར་ཡང་ཡོད་རེད་པ། འདྲ་མི་འདྲ་སེམས་ཅན་འདྲ་མི་འདྲ་འདུག་པ་རེད་པ། འབྲོག་པ་དེ་ཚོ་ལ་དེ་འདྲ་ཡོད་མ་རེད། ང་ཚོ་གཅིག་པ་གཅིག་རྐྱང་རེད། བརྒྱ་ཆ་99་ནས་བརྒྱ་ཆ་99་དང་ཚེག་དགུ་གཅིག་པ་གཅིག་རྐྱང་རེད། ཡིན་ནའང་མ་འདྲ་བའི་ཆ་ཕྲ་ལ་ཕྲན་བུ་ཡོད་པ་དེ་ཚོ་ད་ཆབ་སྲིད་ཀྱི་ཕྲ་ལ་ཕྲན་བུའི་ལྟ་སྟངས་མ་འདྲ་བ་དང་། ཆབ་སྲིད་ཀྱི་ཕྲ་ལ་ཕྲན་བུའི་གཅིག་དེ་མ་འདྲ་བ་དང་། ཡང་ན་སྤྱོད་པ་གཤིས་ཀ་ཕྲ་ལ་ཕྲན་བུ་མ་འདྲ་བ་དེ་འདྲ་དང་དེ་འདྲ། འོ་དེ་གས་ཡར་སྒྲུག་བྱས་ནི། དེ་གས་ཡར་སྒྲུག་བྱས་ནི་དེ་ང་ཚོ་དེ་འདྲ་ཡོད། ཁྱོད་ཚོ་དེ་འདྲ་འདུག་ཁྱོད་ཚོ་དེ་འདྲ་མ་རེད། ང་ཚོ་དེ་འདྲ་ཡོད། ང་ཚོ་ཡག་པོ་ཡོད། ཁྱོད་ཚོ་ཡག་པོ་མི་འདུག་འོ་དེ་འདྲ་བཤད་བསྡད་པ་མ་གཏོགས། དོན་དམ་པའི་གི་ཐོག་ལ་ཡང་ང་ཚོ་བརྒྱ་ཆ་99་ཆ་ཚང་གཅིག་པ་རེད། ད་ག་ནང་བཞིན་དེ་ལས་གལ་ཆེ་ག་རེ་ཟེར་བ་ཡིན་ན་ང་ཚོ་49་དང་50་ཐམ་པ་ཟེར་ནས་རྒྱ་མི་གུང་ཁྲན་བོད་ལ་སླེབས་ཡོང་དུས་དེད་ཤག་བཏང་ནས་རེད་པ། དེད་ཤག་བཏང་ནས་རྐུབ་ལ་མེ་སྒྱོགས་བརྒྱབ་ནས་བྲོས་ཡོང་མཁན་གཅིག་པ་གཅིག་རྐྱང་རེད་ཚང་མ་རེད་པ། འཇོན་ནས་བསྡད་ནས་ཕ་གིའི་ཁ་གཏད་བསྡད་དེ་ངས་དེ་གའི་ཁ་ཤས་ནི་སྐུ་ཚེ་འཕེན་པ་རྫོགས་པ་རེད། ཁ་གཏད་བཅག་བྱས་ཁ་ཤས་ནི་བཙོན་ཁང་བཅུག་རེད། ཁ་ཤས་ནི་བོད་ནང་ལ་ལྷག་ཡོད་ཀྱི་རེད། དེ་འདྲ་བགྲེས་པ་ཁ་ཤས་མ་གཏོགས་བྲོས་ཡོང་མཁན་གཅིག་པ་གཅིག་རྐྱང་རེད་ཚང་མ། ཚང་མ་མགོ་ལ་སྦ་ར་བཀབ་ནས་བྲོས་ཡོང་མཁན་རྐྱང་རྐྱང་རེད། ད་དྲང་པོ་བཤད་ན་དེ་ཞེ་པོ་ཅིག་འཇོན་བསྡད་མཁན་ད་དེ་གཅིག་གིས་འཇོན་པ་དང་གཅིག་གིས་མ་འཇོན་པ་གང་ཡང་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་ནའི་ལུང་པ་མེད་པ་གཅིག་པ་རེད། རྒྱ་གར་ནང་བསྡད་དུས་སྐྱབས་བཅོལ་གཅིག་པ་རེད། བལ་ཡུལ་ནང་ལ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། བྱས་ཙང་ད་དེ་ཡང་དབྱེ་བ་མང་པོ་ཅིག་བྱས། དབྱེ་བ་ཡོད་མ་དངོས་གནས་བཤད་ན་དབྱེ་བ། བྱས་ཙང་ང་ཚོས་ཅིག་common ground་ཟེར་གྱི་འདུག་པ། དངོས་གནས་འཆམ་པོ་དང་མཐུན་པོ་དང་ཡག་པོ་བྱེད་དགོས་བྱུང་ཡག་པོ་བྱེད་ཀྱི་ཡིན་ན་གཞི་རྩ་གི་གཞི་རྩ་དེ་ཡོད་རེད། བརྒྱ་ཆ་99་གཅིག་པ་ཆགས་བསྡད་དགོས་རེད་པ། ད་བརྒྱ་ཆ་1་ཙམ་ཅིག་མ་འདྲ་བ་ཡོད་ཀྱི་རེད་པ། སོ་སོ་ཚོའི་ཆབ་སྲིད་ཀྱི་ལྟ་གྲུབ་དང་བསམ་བློ་དང་ད་གཅིག་པ་གཅིག་རྐྱང་ཅིག་ཡོང་མ་རེད་པ། མི་མ་འདྲ་ཁ་ས་མི་30་ལ་བསམ་པ་30་དང་མཛོ་30་ར་མགོ་60་གཏམ་དཔེ་ནང་བཞིན་རེད་པ། འོ་དེ་ཡིན་དུས་ཨ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། འདི་གལ་ཆེན་པོ་རེད་ཟེར་བ་དེ་ངས་ནམ་རྒྱུན་ད་ཞུ་བསྡད་ཡ་དེ་འདི་རེད། ད་བརྗོད་གཞི་གཅིག་དེ་རེད་པ། དེ་ངས་ད་རྣམ་པ་ཚོས་ད་ལྟ་སྤྱི་འཐུས་ལྷན་ཚོགས་ནང་ལ་གསུང་གི་འདུག་ཁ་སང་ཉི་མ་འཆམ་མཐུན་གནང་དགོས་རེད་ཟེར་ཚང་མས་གསུང་གི་འདུག་ད་འཆམ་མཐུན་གནང་དགོས་རེད་ཟེར་ནས་ཚང་མས་གསུང་གི་འདུག་ཚང་མས། ཨ་ནི་འཆམ་མཐུན་གནང་དགོས་ན་ལག་ལེན་གྱི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། བསམ་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། བསམ་ཤེས་དང་ལག་ལེན་ཁྱོན་ནས་མེད་པ་ཡིན་ན་འཆམ་མཐུན་བྱེད་ཐུབ་ཡག་པོ་རང་མི་འདུག་བ། བསམ་ཤེས་བྱེད་ཐུབ་པ་ཡིན་ན་ཨ་ནི་འཆམ་མཐུན་བརྒྱ་ཆ་100་ཐམ་པ་ཡོང་གི་རེད་བ། དེ་ཡང་འཆམ་མཐུན་གྱི་ལག་པ་དེ་སྔོན་ལ་ཕར་བཏང་པ་ཡིན་ན་ཨ་ནི་བརྒྱ་ཆ་100་ཐམ་པ་ཡོང་གི་རེད་བ། ད་དེ་གལ་ཆེན་པོ་རེད་ཤག་རྣམ་པ་ཚོ་མང་པོ་ཞེ་པོ་ཅིག་གིས་དེ་སྐད་ཆ་དེ་ཨིན་ཇི་སྐད་དུ་མ་སོང་ནས་བོ་རིང་རེད་བ། ད་དེ་བ་ཅིག་ལ་གཅིག་བྱས་ཤག་གཉིས་བྱས་ཤག་སྲིད་སྐྱོང་གིས་གཅིག་བྱས་ཤག་གཉིས་བྱས་ཤག་ཡང་ན་མིན་ན་སྲིད་ཟུར་གྱིས་གཅིག་བྱས་ཤག་གཉིས་བྱས་ཤག་གཅིག་ད་ད་ལྟའི་སྲིད་སྐྱོང་ཡིན་ནའི་རེད། སྔོན་མ་སྲིད་ཟུར་ཡིན་ནའི་རེད། དེ་འདྲ་གཅིག་སྡུག་ཅག་རེད། ཁོས་གཅིག་བྱས་ཤག་གཉིས་བྱས་ཤག་ཟེར་ཁ་ཐག་ཆོད་ནས་ཉན་གྱི་འདུག་བ་རེད་བ། སྲིད་སྐྱོང་ཡིན་ནའི་རེད། སྲིད་ཟུར་ཡིན་ནའི་རེད། སུ་ཡིན་ནའི་ང་ཚོ་བོད་རིགས་ཅིག་རེད། རྒྱལ་བ་རིན་པོ་ཆེའི་འོག་ལ་འཚར་ལོངས་བྱུང་བའི་མི་ཅིག་རེད། རྒྱལ་བ་རིན་པོ་ཆེའི་བཀའ་དང་དེ་ལ་ཡ་དངོས་གནས་དྲང་གནས་ཀྱི་ཕྱག་ལས་གནང་དེ་ལ་ཞབས་ཕྱི་ཞུ་འདུག་མཁན་མི་ཅིག་རེད་འདུག་བ། ད་དྲང་པོ་ཞུས་ན་ཁྱེད་རང་ཚང་མ་བློ་གཟུ་བོར་གནས་ནས་ལྟ་ན། ཡིན་ན་ཡང་ད་དེ་རེད། སོ་སོ་གི་དགའ་ཕྱོགས་དེ་ལ་ཡ་རྦད་དེ་ལྷ་ནང་བཞིན་མཐོང་། མ་དགའ་ས་དེ་ལ་འདྲེ་ནང་བཞིན་མཐོང་། མཐོང་དགོས་ཡ་ཡོད་མ་རེད། དེ་བོད་མི་རིགས་གཅིག་གི་སྤུ་གུ་རེད། དེ་ཡང་ང་རང་ཚོ་བོད་མི་ཁ་སོང་བའི་ཅིག་གྲངས་ཀ་མང་ཤོས་ཅིག་ཡང་བདམས་པའི་གི་དཔོན་པོ་ཅིག་ཆགས་བསྡད་ཡོད་རེད། སྔོན་མ་སྲིད་ཟུར་འདི་རེད། བློ་སེང་ལགས་ད་ག་རང་རེད། ད་ལྟའི་སྐབས་སུ་དེ་འདྲ་སྤེན་པ་ཚེ་རིང་ལགས་ད་ག་རང་རེད། ཡང་དག་པ་གཉིས་པ་དེ་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུ་གི་ཡིན་ཟེར། རྒྱལ་བ་རིན་པོ་ཆེ་ལ་ཡ་རྦད་དེ་དངོས་གནས་དྲང་གནས་ཀྱི་ཁ་སོང་རེད། ལྷག་བསམ་རྣམ་དག་གི་ཐོག་ནས་ཞུ་གི་ཡིན་ཟེར་མཁན་གཅིག་པ་གཅིག་རྐྱང་རེད། ང་ཚོ་བཙན་བྱོལ་ནང་ལ་ཡོང་རྗེས་བོད་པའི་ང་རང་ཚོ་གཞི་རིམ་གྱི་སློབ་གྲྭ་འགྲིམས་རྗེས་བཙན་བྱོལ་ནང་གི་ད་གང་ལྟར་ཅིག་ཡ་རིམ་པ་བཞིན་དུ་འགྲིམ་ཡ་དེ་ག་གཅིག་པ་གཅིག་རྐྱང་རེད། འགྲིམ་རྒྱུ་གཅིག་པ་གཅིག་རྐྱང་རེད། དེ་རྦད་དེ་གཅིག་ལ་དགྲ་མཐོང་མཐོང་བྱེད་དགོས་དང་གཅིག་ལ་ལྷ་མཐོང་མཐོང་བྱེད་དགོས་དེ་འདྲའི་རྒྱུ་མཚན་ཡོད་མ་རེད་བ། ཨ་ནི་ལས་ཀ་བྱེད་པའི་ཁ་ཐུག་ལ་ནི་ཚང་མས་དཀའ་ལས་རྒྱག་གི་འདུག་རེད་བ། འོ་དེ་བྱེད་དུས་ཙམ་པ་ང་ཚོའི་བསམ་བློ་བཏང་སྟངས་དེ་སྤྱི་ཚོགས་ཁོ་རང་གི་བསམ་བློ་བཏང་སྟངས་དེ་འགྱུར་བ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་དོན་དག་ག་རེ་རེད་ཞུས་པ་ཡིན་ན། ངས་ཀྱི་དོན་དག་ག་རེ་རེད་ཞུས་པ་ཡིན་ན། མཐའ་མ་མཐའ་མ་དེ་ལ་ཡ་དེ་འདྲ་གནང་བསྡད་པ་ཡིན་ན། བོད་ཆ་ཚང་ཕུང་ཡག་གི་གཞི་ཆགས་ཀྱི་ཡོད་རེད། འཁོན་འཛིན་དེ་སྡུག་རུ་བཏང་། དཔེར་ན་ཆ་བཞག་པ་ཡིན་ན་ངས་ཀྱི་འདུག་བསམ་གྱི་འདུག་གཅིག་ནས་ང་ཚོ་སྤྱི་ཚོགས་ཆ་ཚང་གི་བསམ་བློ་བཏང་སྟངས་དེ་ནོར་འཁྲུལ་གཅིག་ཆགས་བསྡད་ཀྱི་ཡོད་པ་དང་། གཉིས་ནས་དེའི་གསེང་ལ་ཡ་ད་དཀྲུག་ཤིང་རྒྱག་མཁན་དང་། ཨ་ནི་ཅིག་དངུལ་དང་དངོས་པོ་བཏང་བྱས་བྱེད་མཁན་མི་རེ་ཟུང་བརྒྱ་ཆ་100་ཐམ་པ་ཡོད་པ་དེ་གསལ་པོ་རོ་ཅིག་རེད་ཤག་ཁྱེད་རང་ཚོས་དོ་སྣང་གནང་དང་རེད་བ། ག་དུས་ཡིན་ནའི་ང་ཚོ་བཙན་བྱོལ་གྱི་ནང་ལ་ཡ་དོན་དག་གཅིག་གནས་ཚུལ་གཅིག་ཕར་བཤད་ཚུར་བཤད་བྱས་ནས་འགྲིག་སུ་འདུག་ན་གནས་ཚུལ་གཉིས་པ་ཞིག་ཐོན་ཡོང་གི་འདུག་བ། གནས་ཚུལ་གཉིས་པ་དེ་ཡང་ཡར་བཤད་མར་བཤད་བྱས་ནས་འགྲིག་སུ་འདུག་ན་གནས་ཚུལ་གསུམ་པ་ཞིག་ཐོན་ཡོང་གི་འདུག་བ། གནས་ཚུལ་མོག་གོག་དེ་འདྲའི་སྐབས་རེ་ཡར་བཟོས་བྱས་ཐོན་ཡོང་གི་འདུག་བ། རྙོག་དྲ་རེད་འདུག་བ། དེ་བྱས་དུས་ཙམ་པ་ངས་ཀྱི་བསམ་བློ་ག་ནས་བཏང་པ་ཡིན་ནའི་དེའི་རྒྱབ་ལ་རྐང་བཙུགས་ནས། ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་དེ་ཨ་ནི་ཞི་བདེ་ལྷིང་འཇགས་མ་ཡོང་ཡ་དང་མཐུན་སྒྲིལ་མ་ཡོང་ཡ་དང་བཙན་བྱོལ་གྱི་སྤྱི་ཚོགས་དེ་ནང་ལ་ཡ་འཆམ་མཐུན་མ་ཡོང་ཡ་གི་བཟོ་ཡ་ལ་ཡ་ད་འདི་ནང་མི་བཞག་ཡོད་པ་དེ་དཔེ་གསལ་པོ་གསལ་རྐྱང་རེད་འདུག་ད་དེ་གནད་དོན་རེ་རེ་མར་སྦྱང་འགྲོ་དུས་ཙམ་པ་ཡང་གནད་དོན་གཞན་པ་ཅིག་ཡར་ལངས། ཡང་གནད་དོན་རེ་རེ་མར་སྦྱང་དུས་ཡང་གཞན་པ་ཅིག་ཡར་ལངས། ཨ་ནི་དེའི་ནང་དེ་ང་རང་ཚོ་གི་མི་མང་མང་པོ་ཞེ་པོ་ཅིག་བསམ་བློ་དགོངས་པ་རྒྱ་ཆེན་པོ་བཞེས་མ་ཐུབ་པའི་ཐོག་ནས་དེ་ནི་ཕྱོགས་ལ་རྒྱུག་ཕྱིན་རྗེས་ཨ་ནི་འདི་རྒྱ་ཆེ་རུ་བཏང་། སེར་ཁ་ཆེ་རུ་བཏང་། ཨ་ནི་འདི་གནས་ཚུལ་ཆེ་རུ་བཏང་། ཨ་ནི་དཀའ་ངལ་ཆེན་པོ་བཟོ་ཡོང་གི་འདུག་བ། འོ་ད་ཡོང་མི་དགོས་པའི་གནས་ཚུལ་མང་པོ་ཅིག་བྱུང་སོང་། བར་སྐབས་ཅིག་ནས་དངོས་གནས་དྲང་གནས་བྱེད་མི་དགོས་པའི་ལས་ཀ་མང་པོ་ཞེ་པོ་ཅིག་བྱས་བྱས་གནས་ཚུལ་དེ་འདྲ་ཡོང་འདུག་འདུག་བྱས་ཙང་ང་ཚོ་ཚང་མ་འདི་ནང་ལ་ཡོད་པའི་རྒྱ་ཆེའི་བོད་རིགས་སྤུན་ཟླ་ཚང་མ་རིགས་གཅིག་གཉིས་ཅིག་ནི་དངོས་སུ་ཁོང་ཚོ་ནས་དཀྲུག་ཤིང་རྒྱག་ཡག་ཆེད་དུ་དམིགས་ཡུལ་ཡོད་ན་བྱེད་ཀྱི་ཡོད་ཀྱི་རེད་མ་གཏོགས། བོད་དང་བོད་མི། བོད་རྒྱལ་ཁབ། བོད་ཀྱི་ལོ་རྒྱུས། ད་ག་ནང་བཞིན་བོད་པའི་ཆོས་དང་རིག་གཞུང་། བོད་མི་རིགས་ཟེར་ཡ་དེ་གས་ལ་དགའ་ཞེན་ཡོད་པའི་མི་ཅིག་ཡིན་ན། ད་དུས་ནམ་ཡང་གནང་རྒྱུ་མི་འདུག་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་དེ་གས་རྡོག་རྩ་གཅིག་སྒྲིལ་བྱུང་བ་ཡིན་ན། ནུས་པ་ཆ་ཚང་དེ་ལ་འདུག་ནུས་པ་ཆ་ཚང་དེ་ལ་འདུག་ད་ནུས་པ་ཆ་ཚང་དེ་ལ་འདུག་ཆོལ་གསུམ་དང་ཆོས་བརྒྱུད་དང་བཅས་པའི་མི་དེ་གས་རྡོག་རྩ་གཅིག་སྒྲིལ་མ་བྱུང་བ་བྱས་ན་ཁ་ཐོར་དགུ་ཐོར་བཏང་སོང་ན་སུ་གཅིག་གིས་འཇོན་ཐུབ་ཡ་ལས་ཀ་མི་འདུག་དེ་འདྲ་ང་ཚོ་ཡག་ཤོས་ཅིག་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་ཡོད་ཙང་ང་ཚོ་དཀའ་ངལ་ཅིག་འཕྲད་ཡོང་དུས་མཐའ་མ་མཐའ་མ་དཀའ་ངལ་ཅིག་འཕྲད་ཡོང་དུས་ཞུ་ས་ཞིག་འདུག་བ། ཕ་མ་ངུ་ས་ཁ་ས་སྤུ་གུ་ངུ་ས་ཕ་མ་ནང་བཞིན། མ་འོངས་པ་ན་ཡང་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་ཁ་ཐུག་དེ་ལ་ཡང་ཨ་ནི་ང་ཚོ་དེ་འདྲ་ཅིག་ཆགས་འགྲོ་བ་ཡིན་ན་སུ་གཅིག་རུག་རུག་བཟོ་ཐུབ་མ་ད། སུ་གཅིག་རུག་རུག་བཟོ་ཐུབ་མ་རེད། དེ་བཟོ་ཐུབ་ཡག་གི་ནུས་པ་མི་འདུག་མི་འདུག་དེ་འདྲ་ང་རང་ཚོ་གི་ཨ་ཡོད་ནང་གི་ད་ཡོད་བཙན་བྱོལ་གི་ནང་ལ་ཡང་ད་ལོ་ག་ཚོད་རེ་ཅིག་གི་ནང་ལ་ཡང་ང་ཚོས་བདམས་བཞག་ཡོད་རེད་པ། ཐེངས་མ་ལོ་གཉིས་རེ་དེ་སྔོན་གྱི་ཐེངས་མ་གཉིས་རེ་བྱས་ནས་དེ་འདྲ་སྲིད་ཟུར་བློ་བཟང་སེང་གེ་ལགས་བདམས་སོང་བ་ཡིན། དེ་ཡང་རིགས་གཅིག་གི་དགའ་ཞེན་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། རིགས་གཅིག་གི་རྩ་བ་ཉིད་ནས་མ་དགའ་ནས་དཔེ་དཀོན་མཆོག་གསུམ་དཔེ་དེ་ག་ཚོད་རེ་ཅིག་བྱེད་སྟངས་འདི་དང་མེད་པ་དེ་འདྲ་བཟོས་སོང་བ་རེད་པ། ད་ག་ནང་བཞིན་དེ་འདྲའི་གི་ད་ག་རང་རེད། སྤེན་པ་ཚེ་རིང་ལགས་བདམས་བཞག་ཡོད་རེད། དེ་འདྲའི་གི་སྲིད་སྐྱོང་སྐབས་སུ་སྤེན་པ་ཚེ་རིང་ལགས་རེད། དེ་ཡང་རིགས་གཅིག་གི་དཔེ་གང་ནས་ཕར་ཕྱིན་སངས་རྒྱས་ཡིན་པ་འདྲ་བོ་བརྩིས་འདུག་རིགས་གཅིག་གི་ཕར་འདྲེ་ཡིན་པ་ནང་བཞིན་བརྩིས་ནས་དེ་བརྩིས་འགྲོ་གི་འདུག་ད་ང་ཚོའི་འོས་ཤོག་བླུགས་ཀྱི་མཐོ་ཤོས་གཉིས་དེ་རེད་པ་དེ། ད་ཡོད་ན་མེད་ན་གཉིས་དེ་རེད་པ། རེད་པ། དྲང་པོ་བཤད་ན། ཡོད་ན་མེད་ན་གཉིས་དེ་ཁྱོད་རང་ཚོ་རེད་ལབ་ནའི་རེད། མ་རེད་ལབ་ནའི་རེད། གང་ལྟར་རྒྱ་ཆེའི་མི་མང་གི་འོས་ཤོག་བླུགས་བྱས་གྲངས་ཀ་མཐོ་ཤོས་གཉིས་དེ་རེད་ད། བཙན་བྱོལ་ནང་ན་ཡོད་པའི་མི་དྲག་ཤོས་གཉིས་དེ་རེད་ད། དམངས་གཙོ་གི་ལམ་ནས་བདམས་པའི་མི་དྲག་ཤོས་གཉིས་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་འབུལ་རེད་པ། ང་ཚོ་རྒྱལ་རབས་ལོ་རྒྱུས་པའི་ད་གང་ལྟར་ང་ཚོ་ཚང་མ་ལ་སྐུ་དྲིན་ཆེན་པོ་འཛམ་གླིང་ཞི་བདེ་ལྟེ་བའི་ད་ཁོང་ལྟ་བུ་ཅིག་དེ་འདྲ་ང་ཚོ་ལ་བྱུང་ཡོད་མ་རེད་པ། ད་དེའི་རྗེས་ལ་ཡང་ང་ཚོ་དྲག་ཤོས་གཉིས་དེ་བདམས་པ་རེད་པ། དྲག་ཤོས་གཉིས་དེ་བདམས་ཡོང་དུས་ཙམ་པ་དཀོན་མཆོག་གསུམ། མི་རིགས་གཅིག་གི་དཔེ་ད་ག་ད་འདྲེ་ནང་བཞིན་ཡིན་པ་བཟོ་གི་འདུག་བ། གཉིས་སྦྱོར་དང་ངས་དེ་ཅི་ཆོས་ཅིག་ཞུ་མེད་ད། ངས་མ་སྲིད་སྐྱོང་ཟུར་པ་བློ་སེང་གེ་ལ་བྱས་པའི་ཁ་ཐུག་ལ་དཀོན་མཆོག་གསུམ། ཁ་སང་མི་ཕལ་ཆེར་འུ་ཐུག་ཡག་འདྲ་བཟོས་སོང་བ། རེད་པ། ད་དེ་འདྲ་སྤེན་པ་ཚེ་རིང་ལགས་བྱས་པའི་ཁ་ཐུག་ལ་སྤེན་པ་ཚེ་རིང་ལགས་ལས་ཀ་ག་རེ་བྱས་ན་མ་བྱས་ན་འོ་ད་ཁོས་བྱེད་ཀྱི་མི་འདུག་ཟེར་དོ་རིང་ངས་ཚེ་ལབ་བསྡད་ཀྱི་འདུག་ད་ང་རང་ཚོ་བསམ་བློ་ཡག་པོ་བྱས་བློ་གཟུ་བོ་གནས་བྱས་བསམ་བློ་ཞིག་བཏང་དང་། མི་དེ་གཉིས་དྲག་ཤོས་གཉིས་དེ་བདམས་པ་རེད་ད། ང་རང་ཚོ་བཙན་བྱོལ་ནས་ཡོད་པའི་མི་འདི་གྱད་ཀྱི་ནས་དྲག་ཤོས་གཉིས་དེ་ད་དེ་འདྲ་ཅིག་མ་གཏོགས་མེད་ན་ཨ་ནི་གཞན་པ་དེ་གྱད་ག་འདྲ་ཅིག་ཡོད་རེད་ད། རེད་པ། རྒྱ་མི་ཕ་ནས་ཉན་བསྡད་པ་ཡིན་ན་གད་མོ་ཤོར་ཡ་རེད་པ། ཁོ་ཚོ་དྲག་ཤོས་དེ་བདམས་བཞག་ཡོད་རེད་ཟེར་གི་རེད། ཡིན་ན་ཡང་ད་དེ་འདྲ་བྱེད་དུས་ཙམ་པ་ང་ཚོས་ག་དུས་ཡིན་ནའི་ལས་ཀ་བྱེད་དུས་ཙམ་པ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཀྱི་འདུག་ལྷག་པར་དུ་དེ་འདྲས་ཀྱི་གཡས་དང་གཡོན་གྱི་གནས་ཚུལ་ནང་ལ་ག་ལེ་ག་ལེ་འཁོན་འཛིན་རྒྱ་ཆེན་པོ་ཆགས་པ་ཡིན་ན། འཁོན་འཛིན་གཏིང་རིང་པོ་ཆགས་པ་ཡིན་ན། འཁོན་འཛིན་རིགས་གཅིག་ཁྱེད་རང་ཚོ་རྣམ་པ་ཚོ་གཟིགས་དང་། པ་ཀི་སི་ཐན་དང་རྒྱ་གར་གྱི་འཁོན་འཛིན་ག་ཚོད་ཤུགས་ཆེན་པོ་འདུག་པ་ཀི་སི་ཐན་ག་རེ་བྱས་པ་ཡིན་ནའི་རྒྱ་གར་གྱིས་པ་ཀི་སི་ཐན་གཅིག་གཅིག་གཅིག་འདུག་གཉིས་གཅིག་འདུག་ཁྱོན་ནས་དགའ་གི་མི་འདུག་བ་ཁོང་ཚོ། ད་ག་ནང་བཞིན་རྒྱ་གར་ག་རེ་བྱས་པ་ཡིན་ནའི་ཕ་གིར་དགའ་གི་མི་འདུག་བ། རེད་བ། ད་ག་ནང་བཞིན་ནོར་ཀོ་རི་ཡ་དང་སའུ་ཐི་ཀོ་རི་ཡ་ནང་ལ་འཁོན་འཛིན་ག་ཚོད་ཞིག་འདུག་མི་རིགས་གཅིག་རེད་ད། མི་རྒྱུད་གཅིག་རེད་ད། རྒྱལ་ཁབ་གཅིག་གི་མི་རེད། མི་གདོང་དང་ཚང་མ་གཅིག་པ་རེད་འདུག་ད་ནོར་ཐི་ཀོ་རི་ཡན་དེ་ཚོ་སྙིང་རྗེ་ད་འཚོ་བ་སྐྱོ་ཡོད་ཙང་ཏོག་ཙམ་མདོག་འདྲ་པོ་དེ་སྐྱོ་རུ་ཞིག་འདུག་སའུ་ཐི་ཀོ་རི་ཡན་དེ་ཚོ་ད་ཏོག་ཙམ་ཡར་ཐོན་ཅན་གྱི་རྒྱལ་ཁབ་བྱས། དེང་སང་ཚན་རིག་དང་ལག་རྩལ་ཡར་རྒྱས་བྱས། དཔལ་འབྱོར་ཏོག་ཙམ་ཡག་པོ་ཡོད་ཙང་མདོག་དེ་ཚོ་སྙིང་རྗེ་རུ་བྱས། མུ་བི་དེ་ཚོ་ཨ་ནི་ཡག་པོ་རུ་ཞིག་འདུག་བ། མ་གཏོགས་མི་དེ་གཅིག་པ་གཅིག་རྐྱང་རེད་ད། གཅིག་པ་གཅིག་རྐྱང་ཡིན་ནའི་ད་དེ་འདྲ་དགྲ་བོའི་ནང་གི་དྭངས་མ། དགྲའི་ནང་གི་དགྲ་ནག་དེ་བརྩིས་བྱས་བསྡད་བསྡད་འདུག་ང་ཚོ་དེ་འདྲའི་གི་རྦད་དེ་གང་ལྟར་ཆུང་ས་ནས་ཡང་རྦད་དེ་ཁ་བྲལ་བཏང་བྱས་ཕར་ཚུར་ཨ་ནི་ཁ་སོ་རེ་གཅིག་ཁ་སོ་རེ་ད་མ་དགའ་བ་སེམས་ནང་ལ་བཅུག་ཡོང་པ་ཡིན་ན། ཨ་ནི་མ་འོངས་པ་ཅིག་ལ་ཡང་དེ་འདྲའི་གི་གནས་སྟངས་ཅིག་ཆགས་སོང་ན་ཨ་ནི་བློ་ཕམ་ས་མ་རེད། བོད་མིའུ་གདུང་དྲུག་གི་རྒྱུད་པ་གཅིག་པ་གཅིག་རྐྱང་རེད། དཀའ་ངལ་འཕྲད་དུས་གཅིག་པ་གཅིག་རྐྱང་འཕྲད་བསྡད་ཡོད་རེད། བོད་རིགས་སྤུན་ཟླ་ཆ་ཚང་གཅིག་པ་གཅིག་རྐྱང་རེད། མདོ་དབུས་ཁམས་གསུམ་པ། ཨ་ནི་དེ་འདྲས་བཟོས་ཡོད་འདུག་གང་ཡིན་ཟེར་ན་རྣམ་པ་ཚོས་དེ་འདྲ་ལས་ཀ་ཟེར་དེ་བྱེད་པའི་ཁ་ཐུག་དེ་ལ་ཧ་གོ་མ་ད། ས་བོན་དེ་བཏབ་པའི་ཁ་ཐུག་ལ་ཧ་གོ་གི་མ་རེད། ས་བོན་དེ་གི་མ་འོངས་པ་ལ་མྱུ་གུ་ག་ཚོད་ཆེན་པོ་སྐྱེ་གི་ཡོད་པ་དེ། ཤིང་སྡོང་ཆེན་པོ་ཞེ་པོ་དེ་འདྲ་འདུག་བ། དེ་འདྲ་ང་ཚོ་ལོ་བརྒྱ་ཕྲག་ཕྱིན་པ་རེད། ལོ་500་ཕྱིན་པ་རེད། ལོ་600་ཕྱིན་པ་རེད། ལོ་1000་ཕྱིན་པ་རེད་ཟེར་མཁན་དེ་འདྲ་ཤིང་སྡོང་པ་ཟེར་དེ་འདྲ་དང་པོ་བཏབ་དུས་མྱུ་གུ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་ད། དེ་མར་བཙུགས་ནས་ལོ་དང་ཟླ་བ་ཕྱིན་རྗེས་ཆེ་རུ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 ་ཕྱིན་རྗེས་ད་ཤིང་སྡོང་རྒན་པོ་ཤིང་རྒན་གནམ་ལ་ཡང་ལྟ་ཡ་དེ་འདྲ་ཆགས་བསྡད་འདུག་བ། གཅིག་པ་གཅིག་རྐྱང་རེད། འཁོན་འཛིན་ཟེར་ཡ་དེ་ལས་བསྐྲུན་མ་དགོས་ན་དགའ་གི་རེད། འཆམ་མཐུན་བྱེད་ཐུབ་ན་འཆམ་མཐུན་གྱི་ས་བོན་བསྐྲུན་ཐུབ་ཡིན་ན་100%་ཕན་གི་རེད། ག་སྐུ་མཁྱེན་གནང་དགོས་མ་རེད། ངས་འདུག་སེ་བལྟས་པ་ཡིན་ན་ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་གྱི་ནང་ལ་ཡ་རེད་བ། ཆབ་སྲིད་ཀྱི་ཕྱག་ལས་གནང་དགོས་ཀྱི་རེད། གནང་གི་ཡོད་རེད། སྤྱི་ཚོགས་ཀྱི་བདེ་རྩ་གནང་དགོས་ཀྱི་རེད། གནང་གི་ཡོད་རེད། གལ་ཆེ་ཤོས་ནང་གི་ཆེ་ཤོས་དེ། བཙན་བྱོལ་གྱི་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་དེ་གའི་ཆ་ཚང་དེ་རྡོག་གཅིག་ལ་ཚུར་སྒྲིལ་ཐུབ་མཁན་གྱི་འགོ་ཁྲིད་ཅིག་སླེབས་ཐུབ་པ་ཡིན་ན། སྒྲིལ་བ་ཡིན་ན། འདི་བྱས་རྗེས་ངོ་མ་དེ་རེད། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་འདིའི་སྒང་ནས་ཁ་མ་གྱེས་ཀྱི་སྔོན་ལ་ཡ། བོད་པ་དེ་གའི་ཐུགས་སྤྲོ་པོ་ཡོང་གི་རེད། བཙན་བྱོལ་ནང་ཡོད་པའི་བོད་པ་དེ་གའི་ཚང་མ་རྡོག་གཅིག་ལ་སྒྲིལ་བསྡད་ཡོད། ང་རང་ཚོ་ཕ་མ་ཅིག་ཡིན་པའི་ནས་སྤུ་གུ་གཉིས་གསུམ་བཞི་ལྔ་ནང་ལ་ཡོད་སྤུ་གུ་དེ་གའི་ཚང་མ་ཕར་ཚུར་དགྲ་ནང་བཞིན་བརྩིས་ནས་རེད་བ། ང་ཁང་པ་དགོས་ཡོད། ང་མོ་ཊ་དགོས་ཡོད། ཁོ་ལ་སྤྲད་ན་འགྲིག་གི་མེད། ང་ལ་སྤྲད་ན་འགྲིག་གི་མེད་ཟེར་ནས་འཁྲུག་པ་བརྒྱབ་བསྡད་ཡོད་ན་ཕ་མ་དེ་ཚོ་བློ་ག་ཚོད་ཕམ་གི་རེད་རེད་བ། འགྲོ་རིང་ག་ལ། ནང་གི་སྤུ་གུ་དེ་གའི་ལ་ཅིག་རྒྱུ་ཡོད་ན་རེད། སློབ་སྦྱོང་ཡིན་ན་རེད། ཤེས་ཡོན་ཡིན་ན་རེད། འཇོན་ཐང་ཡིན་ན་ག་རེ་ཡིན་ན་སྐྱིད་སྡུག་མཉམ་མཉམ་བྱེད། ངའི་སྤུ་གུ་དེ་གའི་ང་ཤི་ཚར་བའི་རྗེས་ལ་ཡ་སྤུ་གུ་ཅིག་ག་རེ་ཟེར་དགོས་རེད། རྒན་པ་དེ་ཚོ་ཆུང་བ་ལ་བྱམས་སྐྱོང་བྱེད། ཆུང་བ་ལ་རྒན་པ་ལ་བརྩི་འཇོག་བྱེད། ངའི་སྤུ་གུ་དེ་གའི་ཕན་ཚུན་འཆམ་པོ་ཡོད། གཅིག་གིས་གཅིག་ལ་རོགས་པ་བྱེད་ཀྱི་རེད། སྡུག་པོ་བྱུང་ན་གཅིག་གིས་གཅིག་ལ་ཡ་རྒྱབ་སྐྱོར་བྱེད་ཀྱི་རེད། གཅིག་གིས་གཅིག་ལ་ལྟ་སྐྱོང་བྱེད་ཀྱི་རེད་ཨ་བསམ་པ་ཅིག་ཡོད་ན་ཕ་མ་དེ་མིག་བཙུམ་དུས་ཙམ་པ་བཙུམ་བདེ་བ་བྱུང་གི་རེད་བ། ཕ་མ་དེ་བཞིན་དུ་གཅིག་པ་གཅིག་རྐྱང་ང་ཚོ་བོད་རྒྱལ་ཁབ་ཆེན་པོ་གི་ད་ལྟའི་གི་ཆ་ལ་ཡ་Father of Tibet རྒྱལ་བ་རིན་པོ་ཆེ་རེད། ཁོང་ཡིན་པའི་ནས་ཀྱི་ད་ལྟ་ང་ཚོ་བརྟན་བཞུགས་མང་པོ་ཞེ་པོ་ཕུལ་བྱེད་ཀྱི་འདུག་བ། ཡིན་ནའི་རྒྱབ་ལོགས་དེ་ལ་ང་ཚོ་ཚང་མས་ཕ་ད་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་ད་ཚང་མས་དྲང་པོ་བཤད་ན་ངས་བྱས་ན་འདི་སྡུག་ག་འདུག་ད་ཕ་གི་སྡུག་ག་འདུག་ཟེར་ས་གང་ཡང་མི་འདུག་ད་ལྟའི་ཆ་ལ་ད། བྱེད་དུས་ང་ཚོ་འདི་གའི་དངོས་གནས་དྲང་གནས་ཀྱི་འཆམ་མཐུན་འཆམ་པོ་མཐུན་པོ་གོང་ས་མཆོག་དངོས་གནས་དྲང་གནས་ཉི་མ་གཅིག་ང་ཚོ་ལ་ཡ་ད་བསྐལ་པ་སྡུག་ཅག་ཅིག་ཟེར་བ་དུས་ཚོད་སྡུག་ཅག་ཅིག་རེད་བ། ད་གང་ལྟར་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཟེར་ལབ་ཡིན་དུས། Yes, yes, ཕེབས་འགྲོ་ས་ཡོང་ཡ། དེ་འདྲའི་ཡིན་དུས་ཙམ་པ། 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 ང་ཚོ་དངོས་གནས་དྲང་གནས་ཀྱི་བརྟན་བཞུགས་ནང་གི་བརྟན་བཞུགས་ཡག་ཤོས་དེ། ད་གཞིས་ལུས་བོད་རིགས་སྤུན་ཟླ་བོད་ལ་བཞུགས་པའི་གཞིས་བཞུགས་བོད་རིགས་སྤུན་ཟླ་དེ་གའི་སེམས་ཁྲལ་ཡོད་མ་རེད། གང་ཡིན་ཞུས་པ་ཡིན་ན། ཕ་གི་ལ་ཡ་ཁོང་དཀའ་ངལ་ཆེན་པོ་མང་པོ་ཞེ་པོ་ཅིག་འོག་ལ་མནན་བསྡད་ཡོད་རེད། ད་དུང་སེམས་ཤུགས་མ་ཆག་པ་བསྡད་ཡོད་རེད། ག་ཚོད་བྱེད་ཀྱི་འདུག་རེད་བ། དཀའ་ངལ་དེ་གམ་ཙམ་ཅིག་ཡོད་པའི་འོག་ལ། ད་ང་ཚོ་འདིའི་ཚུར་བཙན་བྱོལ་ལ་ཡོད་པའི་བོད་པ་དེ་གའི་ཚང་མ་ནང་ཁུལ་གྱི་འཆམ་མཐུན་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན། ལས་འགུལ་ཅིག་བརྩམས་པ་ཡིན་ནའི་ད་དཔེར་ན་ཆ་བཞག་ན་ངས་དཔེ་མཚོན་ཞུ་དགོས་རེད་བ། ཚོགས་པ་མང་པོ་ཡོད་རེད། དཔེར་ན་ང་ཚོ་ནིའུ་ཡོག་ལ་ཡོད་རེད། ཚོགས་པ་དེ་ཚོ་གཅིག་གཟིགས་ད་ད། ཚོགས་པ་གཅིག་གིས་ལས་འགུལ་སྤེལ་དུས་མི་འགའ་ཤས་ཤིག་འགྲོ་གི་རེད། འགའ་ཤས་ཤིག་འགྲོ་གི་མ་རེད། ཚོགས་པ་གཞན་པ་གཅིག་གིས་ལས་འགུལ་སྤེལ་ཙང་འགའ་ཤས་ཤིག་འགྲོ་གི་རེད། འགའ་ཤས་ཤིག་འགྲོ་གི་མ་རེད། ལས་འགུལ་དེ་བོད་སྤྱི་པའི་འཐབ་རྩོད་རེད་ད། བོད་སྤྱི་པའི་ཆེད་དུ་རེད་ད། ཡིན་ན་ཡང་ག་རེ་བྱས་ཟེར་ན་ད་ཚོགས་པ་དེ་གི་ཕར་ཚུར་མ་དགའ་བ། གཅིག་གིས་གཅིག་གི་སྣང་བ་མ་འགྲོ་བ། གཅིག་གིས་གཅིག་ལ་རྒྱབ་སྐྱོར་མ་བྱས་པ། ནུས་པ་ཆུང་རུ་ཆུང་རུ་ཆུང་ད་ཚོགས་པ་ཆེ་དང་དེ་ཚོ་ཚང་མ་མི་ནི་མ་གཅིག་དཔལ་འབྱོར་འདུ་འགོད་ཚོགས་ཡ་ད་དེ་འདྲ་བྱས་སོང་ན་ཡོད་མ་རེད། མི་ཉུང་ཉུང་ཅིག་མ་གཏོགས། མི་སྒེར་གྱི་ཆང་ས་རྒྱག་ཡ་འདྲ་པོ་དེ་འདྲ་དང་མི་སྒེར་གྱི་ད་བར་ཌེ་པར་ཊི་རེད་བ། བར་ཌེ་ཟེར་བ་སྐྱེས་སྐར་རེད། ད་ག་ནང་བཞིན་སྤུ་གུ་སློབ་གྲྭ་ཐོན་པའི་ཚེ་འདྲ་ད་མི་རྟག་རེད་ཧོ། བོད་སྤྱི་པའི་རྩ་དོན་གྱི་ཆེད་དུ་བྱེད་དུས་ཙམ་པ་ཡོད་མ་རེད་ད། ག་རེ་བྱས་ནས་ཟེར་ན། སེམས་ཤུགས་མེད་པ་མ་རེད། ག་དུས་ཡིན་ནའི་ནང་ཁུལ་གྱི་འཁྲུག་པ་བརྒྱབ། ནང་ཁུལ་གྱི་ཁ་གཏད་བཅག་ཕར་ཚུར་རྐྱང་རྐྱང་བྱས་སྡོད་དུས། མི་རིགས་གཅིག་དེ་ཁོ་རང་ཤོག་ཁག་ནང་ལ་ཡོད་ཙང་ངའི་ཤོག་ཁག་མ་རེད། ཁོ་ཚོའི་འདི་ག་རེད་ལབ་ནས་ཡོང་གི་ཡོད་མ་རེད། མི་རིགས་གཅིག་མང་ཤོས་དེ་མི་མང་ཤོས་དེ་འུ་ཐུག་བསྡད་ཡོད་རེད། ཐང་ཆད་བསྡད་ཡོད་རེད། འགྲོ་སྙིང་འདོད་ཀྱི་ཡོད་མ་རེད་ད། ད་དེ་འགྲོ་སོང་དུས་ན་དེ་དོན་དག་མེད་པ་མགོ་ན་རུ་རེད་ཟེར་བ། ཕ་གིར་འགྲོ་སོང་དུས་ན་ཡང་ཕར་རེད་ཟེར་གི་རེད། ཚུར་ཡོང་སོང་དུས་ན་ཚུར་རེད་ཟེར་གི་རེད། ཕར་རེད་ཚུར་རེད། ང་ཕར་བྱེད་དགོས་ཡ་མེད། ཚུར་བྱེད་དགོས་མེད། དེ་ལས་ནང་ལ་སྐྱིད་ཤང་ཅིག་བསྡད་དེ། ནང་ལ་དེ་གྲོགས་པོ་གྲོགས་མོ་ད་གྲོགས་པོ་གྲོགས་མོ་དང་དགའ་བོ་ཉེ་གུ་པར་ཊི་དང་ཆང་ས་ལ་མི་མང་པོ་ཡོང་དགོས་ཡ་རྒྱུ་མཚན་ག་རེ། གཅིག་བྱས་ན་ཕྱོགས་གཅིག་ནས་སྣང་བ་སྐྱིད་པོ་ཡོད་རེད། ཕྱོགས་གཅིག་ནས་སོ་སོའི་དགའ་བོ་ཉེ་ཕྱོགས་གཅིག་ནས་ཕར་རེད་ཟེར་མཁན་ཡོད་མ་རེད། ཚུར་རེད་ཟེར་མཁན་ཡོད་མ་རེད། མི་སྒེར་གྱི་པར་ཊི་ལ་འགྲོ་སོང་དུས་ན། ད་འདི་གི་ག་ཚོད་སུ་གནོད་ཀྱི་ཡོད་རེད། སྤྱི་པའི་སྒྲིག་འཛུགས་ལ། སྤྱི་པའི་ཚོགས་པ་ལ་ག་ཚོད་སུ་གནོད་ཀྱི་ཡོད་རེད། རྣམ་པ་ཚོ་ཚང་མ་དགོངས་པ་བཞེས་ཡིན་པས། ད་དེ་ལས་ལྷག་ག་ཅིག་ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་དེ་གའི་ཚང་མ་སྤྱི་བོ་གནམ་བསྟན་དེ་གའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན། མ་འོངས་པའི་གནས་སྐབས་ཅིག་ལ་ཡ། གནས་སྟངས་འདི་འདྲ་ཅིག་སྒང་ལ་གནས་པ་ཡིན་ན། ཨ་ནི་མ་འོངས་པའི་གནས་སྐབས་ཅིག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་མ་བཞུགས་པའི་དུས་ཚོད་ཅིག་སླེབས་པའི་ཁ་ཐུག་ལ་ཡ། ཨ་ནི་ང་ཚོ་རྒྱ་མི་ཕ་ནས་དབུ་མ་ལེན་ག་ཤོག་ཡང་ན་རང་བཙན་སྐད་ཆ་བཤད་ག་ཤོག་ཟེར་ནས། བོད་ཆོལ་ཁ་གསུམ་གྱི་སྐུ་ཚབ་མཚོན་ཐུབ་པའམ། ངོ་ཚབ་མཚོན་ཐུབ་པ་གི་མི་གཅིག་ང་ཚོ་ཡོད་མ་རེད་ད། དེ་འདྲའི་དགོས་ཀྱི་ཡོད་རེད་བ། ད་མཐའ་མ་དེ་ལ་ཐག་ཆོད་རེད་བ། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་ཁ་ཐུག་ལ་ང་ཚོ་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བོད་ཆོལ་ཁ་གསུམ་གྱི་སྐུ་ཚབ་མཚོན་ཐུབ་ཀྱི་ཡོད་རེད། ད་དེ་ནང་ལ་གྲངས་ཉུང་གྲངས་ཀ་ཉུང་ཤས་ཅིག་གིས་ད་ཅིག་ལབ་བསྡད་ཀྱི་ཡོད་རེད་བ། ཅིག་ཚར་བར་མང་པོ་ཅིག་ད་དེ་ཅིག་ཆོས་ཕྱོགས་དང་ལྷ་དང་ཅིག་འདྲེ་དང་མི་དང་དེ་འདྲ་གི་ཉག་གི་སྐྱོ་བོ་དེ་ནི་བར་སྐབས་ཅིག་ལ་དེ་བྱས་པ་རེད་མ་གཏོགས། 99ད་ཚར་དགོས་ཀྱི་ངོས་འཛིན་ཡོད་པ་རེད་བ། བྱེད་དུས་ཙམ་པ་ད་ང་ཚོས་དེ་ཚོའི་ཐོག་ལ་ཡ་དངོས་གནས་ལ་ཡིན་དེ་དངོས་གནས་དྲང་གནས་ཞུ་གི་ཡོད། ད་རྣམ་པ་ཚོ་ངས་གང་ཡིན་ཟེར་ན་རྣམ་པ་ཚོས་ད་གང་ལྟར་ཉན་ན་མ་ཉན་ན་སོ་སོའི་ངོས་ནས་ཞུས་བསྡད་པ་ཡིན་ན་ཕན་གྱི་རེད་བསམ་གྱི་འདུག་མི་གཅིག་ལ་ཞུས། 10ལ་ཞུས། 100ལ་ཞུས་བསྡད་པ་ཡིན་ན་ཕན་གྱི་རེད་བསམ་གྱི་འདུག་བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་འཆམ་མཐུན་མ་བྱེད་རང་བྱེད་རེད། ད་དགའ་དྲགས་ནས་བྱེད་ཡ་དེ་འདྲ་མ་རེད། མ་བྱེད་རང་བྱེད། མ་བྱས་ན་ཐབས་མེད་པ་རེད། མ་བྱས་ན་ཐབས་མེད་པ་རེད། བྱས་ཙང་འོ་དེ་ཐུགས་ལ་བཞག་ཡ་དེ་ད་ངས་སྤྱི་ཚོགས་ཀྱི་དེ་ཡིན་གར་ས། སྤྱི་ཚོགས་ཀྱི་དེ་ད་དེ་འདྲ་དེ་འདྲ་མ་བྱས་ཅིག་དྲི་བ་ཞིག་དྲི་བ་ཡོད་ན། མཐུན་སྒྲིལ་ནི་ང་ཚོའི་ ང་ཚོ་ཡི་ལག་ཆ་ཡག་ཤོས་ད་ག་རང་རེད། ཨེ་ཝར་ལ་སི་ཊིང་རེད་དོ། ཟེར་ལེའོ། ཁྱེད་རང་ཚོ་མ་ནས་ཅིག་མཐུན་སྒྲིལ་དེ་ལས་ང་ཚོ་ལག་ཆ་ཆེ་ཅིག་ཡོད་མ་རེད། ད་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་རྣམ་པ་ཚོ་ཞུས་ན་རེད་བ། མན་ཇུ་གི་མི་རིགས་དེ་གའི་ཆ་ཚང་ཞིག་ད་ཕལ་ཆེར་མེད་པའི་བཟོ་འདྲ་ཆགས་བསྡད་ཡོད་རེད་བ། མན་ཇུ་གི་མི་རིགས་དེ་ང་ཚོ་ལས་བར་སྐབས་ཅིག་ལ་རྦད་དེ་རྒྱ་ནག་ཆ་ཚང་དབང་བསྒྱུར་བྱས་རེད་བ། མན་ཇུ་གི་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཁོ་ཚོ་གོང་བུ་གཅིག་གྱུར་ཆགས་ཐུབ་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཡ་གི་ནུས་པ་དེ་བརླག་པ་རེད། བར་སྐབས་ཅིག་ནས་དེ་འདྲའི་གི་དབུ་ཁྲིད་ཅིག་ཡོད་མ་རེད། ང་ཚོ་དེ་འདྲ་ང་ཚོ་བཙན་བྱོལ་ལ་ཡ་རྡོག་རྩ་གཅིག་སྒྲིལ་ཟེར་ནས་རེད། གང་ལྟར་གཞུང་ཅིག་བྱས་ང་ཚོ་འདི་བྱས་གནས་ཐུབ་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་བཞིན་ཅིག་ཡོད་ཙང་ང་ཚོ་གནས་པ་རེད། བྱས་ཙང་ང་རང་ཚོའི་དེ་འདྲ་ཕ་གི་ཡོད་པའི་གི་གཞུང་འདི་ཡང་གལ་ཆེན་པོ་རེད། གང་ཡིན་ཟེར་ན། འདི་ལ་ཡང་རྣམ་པ་ཚོས་ཆེ་མཐོང་བཞག་གི་ཡོད་ན་རེད། བཞག་གི་མེད་ན་རེད། མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། བོད་དོན་བདེན་མཐའ་གསལ་ཡག་གི་ཆེད་དུ་སྐད་ཆ་བཤད་དགོས་ཀྱི་ན་གཞུང་དེ་འདྲ་ཅིག་མཉམ་དུ་བཤད་དགོས་ཀྱི་རེད་མ་གཏོགས་མི་སྒེར་གཅིག་ཕྱིན་བྱས་བཤད་ས་གང་ཡང་ཡོད་མ་རེད། ད་དེ་དེ་བྱེད་དུས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འདི་གཅིག་བྱས། ད་དེ་ནས་རྣམ་པ་ཚོས་དྲི་བ་ཡོད་པ་ད་དེ་ཆབ་སྲིད་ཀྱི་དྲི་བ་ད་ཞེ་པོ་ང་ཆབ་སྲིད་གོ་རྟོགས་ཆེན་པོ་གང་ཡང་མ་རེད། ཡིན་ན་ཡང་སོ་སོ་དྲི་བ། གོང་ས་མཆོག་ལྷ་ས་ལ་ཕེབས་དུས་ལྷོ་ལམ་གཙང་སེལ་གསུང་མཁན་དང་གོང་ས་མཆོག་འགྲོ་རམ་འདེགས་ཞུ་མཁན་སུས་བྱས་པ་རེད་ས། གྲགས་པ་ཚེ་རིང་ལགས་རེད་ཤག་གོང་ས་མཆོག་ཚུར་བཙན་བྱོལ་ཚུར་ཕེབས་པའི་སྐབས་དུ་ལ་རེད་བ། ད་བོད་གོང་ས་མཆོག་བཙན་བྱོལ་ཕེབས་པའི་སྐབས་དུ་ལ་ཡང་ངའི་ཡུལ་དང་ངའི་གི་མི་མང་གི་ནང་ལ་གསལ་པོ་ཞེ་དྲག་ཡོད་རེད། བར་སྐབས་ཅིག་ལ་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དེ་ད་དེ་ཁར་སང་དེ་ང་ཚོ་དེ་བྱོས་པ། ང་དེ་ད་དེ་ཡོད་རེད། བོད་དང་བོད་མིའི་མགྲིན་ཚབ། དེ་ནང་ལ་དཔེ་མ་སྲིད་པའི་གསལ་པོ་འདུག་བ། བོད་དང་བོད་མིའི་མགྲིན་ཚབ་ཀྱི་ནང་ལ་ཡང་དཔེ་མ་སྲིད་པའི་གསལ་པོ་ཡོད་རེད། ད་དེ་ལ་ཡང་བཤད་སྲོལ་གྱི་ཐོག་ལ་མང་པོ་ཞེ་པོ་ཅིག་བཤད་ཡ་ཡོད་རེད་ད། ཨ་ནི། ད་ང་ཚོ་དེ་རེད་བ། ང་རང་ཚོ་སྤྱི་བཏང་མི་འཛམ་བུ་གླིང་གི་མི་གང་ཚང་གི་གཤིས་ཀ་རེད་བ། ཡག་པོ་ཅིག་བྱུང་སོང་ན་ངས་བྱས་པ་ཡིན། ངས་འཇོན་པ་ཡིན། ང་ཚོ་ཡིན་ཁོང་ཚོ་ཡིན་ཟེར་ཡ་དེ་མི་ཚང་མའི་གཤིས་ཀ་རེད་བ་ཞིག་རེད་བ། ཚང་མས་ཟེར་གྱི་ཡོད་རེད། གྲྭ་ཆས་དམག་མི་ཚོ་གིས་ནི་གྲྭ་ཆས་དམག་མི་ཚོ་གིས་ནི་དེ་ཞབས་ཕྱི་ཞུས་བྱས་བྱས་པ་ཡིན་ཟེར་ནས་ཟེར་གྱི་ཡོད་རེད། དེ་བ་ཤོང་སྐུ་དྲག་ནང་ནས་ད་ལྟ་ཡང་ཁོང་ཚོ་དེ་ཡོད་རེད། ད་སྐུ་དྲག་རིགས་གཅིག་ཡོད་རེད། ད་ཕལ་ཆེར་དེ་ཚོ་རེད་ཀྱི་རེད། དེ་རེད་གོ། མདའ་དཔོན། སྐུ་ངོ་མདའ་དཔོན། ད་ག་ནང་བཞིན་མགྲོན་གཉེར་ཆེན་མོ། ད་ག་ནང་བཞིན་ཀུན་བདེ་གླིང་ཡིན་པ་ཡིན་ཕལ་ཆེར། རེད། གཟིམ་ཤག་ཀུན་བདེ་གླིང་དེ་ཚོ་གི་རྟ་དང་ཟོག་དང་རྟ་དྲེལ་དང་མང་པོ་ཞེ་པོ་ཞིག་བཏང་པ་ཡིན་ཟེར་ཡ་དང་། ད་དེ་འདྲའི་མང་པོ་ཡོད་རེད། ད་ག་ནང་བཞིན་གྲྭ་ཆས་དམག་མི་ཁ་ཤས་ཡོད་ཟེར་ཡ་ཡོད་རེད། ད་ག་ནང་བཞིན་ང་ཚོ་ལྷོ་ཁའི་ཕྱོགས་ལ་ཚུར་ཕེབས་ཡོང་དུས་ཙམ་པ་གཙང་པོ་ཚུར་བརྒལ་ཚར་བའི་རྗེས་ལ་ཡ་ཨ་ནི་ཆུ་སྒང་གི་ཆུ་སྒང་དྲུག་གི་དེ་འདྲ་དམག་མི། ག་རེ་ཟེར་བ་མིང་དེ། གཅིག་ས། ད་ངས་དེ་དྲན་མ་སོང་། དེ་བྱས་ཚེ་རྒྱལ་བ་རིན་པོ་ཆེ་གི་མིང་དེ་བཀྲ་ཤིས་པོ་བྱུང་སོང་གསུང་ཡ་ཡོད་རེད་བ། འདི་ཡོད་རེད་ཟེར་གི་རེད། བྱེད་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་ཚུར་ཕེབས་པའི་ཁ་ཐུག་ལ་ཡ། ཅིག་ཕྱག་རོགས་ཞུ་མཁན་གྱི་ནང་ལ་རྣམ་པ་སྣ་ཚོགས་ཅིག་ཡོད་རེད། ཐ་ན་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་འཁྲིས་ལ་ཡོད་པའི་གི་ཞབས་ཕྱི་རྣམ་པ་ཚོ་གིས་ཞུས་ཡོད་རེད། དེ་ང་ཚོ་ཚང་མ་ཞུ་ངོས་ཤིག་ཐག་པ་ཅིག་རེད། ཞུས་པ་དེ་ཡང་ཞུ་མཁན་གྱི་མི་དེ་གས་དངོས་གནས་དྲང་གནས་ཀྱི་ད་གང་ལྟར་ང་ཚོ་བོད་པ་ཟེར་ཡ་དེ་དེ་འདྲ་དེ་གཞི་རྩ་ཁྲ་ལ་ཕྲན་བུ་ལྷག་བསྡད་པ་དེ་ཨ་ནི་ཁོང་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་མ་ཐུབ་པ་ཡིན་ན་ཨ་ནི་དཔེ་བསགས་ཚར་བ་རེད། ད་གནས་སྟངས་ག་འདྲ་ཅིག་ལ་ཆགས་ཡོད་མེད་དེ་ང་ཚོས་ད་ཚོད་དཔག་བྱེད་ཐུབ་ཀྱི་མ་རེད་བ། པཎ་ཆེན་རིན་པོ་ཆེ་ལས་སྣ་ལོ་10་ཙམ་བཙོན་ཁང་ལ་བཞུགས་དགོས་ཁེལ་བ་རེད། རྒྱལ་བ་རིན་པོ་ཆེ་ད་དེ་བས་ཀྱང་ད་དེ་ལས་ཁོང་ཚོས་ཚབས་ཆེ་དང་འགན་ཆེ་དང་ཨ་ནི་བས་ད་གང་ལྟར་གནད་འགག་ཆེ་བརྩི་གི་ཡོད་རེད་བ། དེ་བྱས་དུས་ཙམ་པ་སྐུ་འཚོ་བཞུགས་ལ་བཞུགས་ཐུབ་ཡོད་མེད་དེ་འདི་ང་ཚོས་ཧ་གོ་གི་མ་རེད། བྱས་ཙང་དེ་དུས་གདན་འདྲེན་ཞུས་པའི་ཁ་ཐུག་ལ་ཡ་ད་ལོ་རྒྱུས་ཀྱི་ནང་གི་མི་སྣ་དེ་གས་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་རེད། ང་ཚོ་ག་དུས་ཡིན་ན་རྗེས་སུ་ཡི་རང་བྱེད་ཡ་གལ་ཆེན་པོ་རེད། གལ་ཆེན་པོ་ཞེ་དྲག་རེད། དེའི་ནང་ལ་ཡ་ད་གང་ཚ་དེ་འདྲ་འདིའི་ནང་ལ་ཡ་འདིའི་ནང་ལ་ཡོད་རེད། ད་ངས་གསལ་པོ་ཅིག་དྲན་གྱི་མི་འདུག་ཞུ་བ། བོད་དང་བོད་མིའི་མགྲིན་ཚབ་དེ། བོད་དང་བོད་མིའི་མགྲིན་ཚབ་རེད་བ། ད་དེ་མགོ་རྟིང་ལོག་ཐུག་ད་བོད་དང་བོད་མིའི་མགྲིན་ཚབ་འདི་རེད། ད་ག་ནང་བཞིན་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་ལ་གསལ་པོ་ཡོད་རེད་བ། འོ་དེ་ཡོད་དུས་ཙམ་པ་ད་དེ་ཚོ་ཅིག་ག་རེ་ཟེར་དགོས་རེད། བཀའ་དྲིན་བསམ་ཤེས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་སྔ་མོ་གནང་བསྡད་མཁན་གྱི་མི་དེ་ཡོད་རེད། ད་ངས་ཞུ་གི་ཡོད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཚུར་ཕེབས་ཚར་མ་ཚར་ཕེབས་པའི་ཁ་ཐུག་དང་དེ་འདྲའི་ཁ་ཐུག་གི་ཨ་ནི་གཞུང་ཞབས་པ་ཚོ་ཡིན་ནའི་གི་སྐུ་ལས་ཞེ་པོ་བསྐྱོན་ཤག་དངོས་གནས་དྲང་གནས་བསྐྱོན་ཡོད་རེད། ད་དེའི་སྔོན་གྱི་གཞུང་ཞབས་པ་ད་མི་ཐོག་གཅིག་གཉིས་གསུམ་བཞི་གི་ནང་ལ་ཨ་ནི་སྐད་ཆ་མང་པོ་ཡོད་རེད་བ། འོ་ད་ཅིག་དངོས་གནས་བྱས་ན་མངའ་བདག་རིང་ལུགས་དང་གྲལ་རིམ་གྱི་ཅིག་བྱས་ན་ད་གང་ལྟར་དུ་སྐུ་ཚེ་སྐུ་དྲག་གི་ཐུབ་ཚོད་བཏང་པའི་ལོ་རྒྱུས་དང་སྐུ་དྲག་ནང་ཁུལ་མ་འཆམ་པ་དང་སྡུག་རུས་ངན་ཚད་བྱས་བཞག་པ་དང་དེ་ནས་གྲྭ་ས་སེ་འབྲས་དགེ་གསུམ་མ་འཆམ་པ་ཆོས་བརྒྱུད་མ་འཆམ་པ་ད་མང་པོ་ཞེ་པོ་བྱུང་འདུག་ག་ད་དེ་ཡས་ཀྱི་ལས་ཀྱི་རྣམ་སྨིན་སྨིན་བྱས་མ་འཆམ་པའི་རྣམ་སྨིན་དེ་སྨིན་ནས་མཐའ་མ་དེ་ལ་59་ལ་བས། ད་ང་ཚོ་ཚང་མ་རྩ་སྟོང་འགྲོ་དགོས་ཡ་འགྲོ་རེད་བ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཚུར་ཕེབས་པའི་ཁ་ཐུག་ལ་བྱེད་མཁན་གྱི་མི་རྒན་པ་དེ་གས་རེད་བ། གཞུང་ཞབས་པ་ནང་ལ་ཡོད་པ་ཡིན་ནའི་རེད། སྡེ་པ་གཞུང་དམག་མིའི་ནང་ལ་ཡོད་པ་ཡིན་ནའི་རེད། ད་ག་ནང་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་དམག་མིའི་ནང་ལ་ཡོད་པ་ཡིན་ནའི་རེད། དེ་བྱེད་མཁན་མི་དེ་གས་ཚང་མ་དངོས་གནས་དྲང་གནས་བྱས་རྗེས་ཅན་གྱི་མི་རྐྱང་རྐྱང་རེད། ལྷག་བསམ་རྣམ་དག་གི་རེད་དེ་ཁ་ཐུག་ལ། བྱས་ཙང་ང་ཚོས་ཁོང་ཚོས་ཀྱི་ད་བཀའ་དྲིན་དེ་ལ་བརྟེན་ནས་ད་ལྟ་ང་ཚོ་བཙན་བྱོལ་ལ་ཡ་ད་ག་ད་ བཙན་བྱོལ་གྱི་ག་རེ་ཟེར་དགོས་རེད། སྒྲིག་འཛུགས་འདི་ཡོད་པ་དང་། བཙན་བྱོལ་འདི་ལ་བོད་པའི་སྤྱི་ཚོགས་ཟེར་ཡ་དེ་ཡོད་པ་དང་། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་བླ་ན་མེད་པ་གོང་ན་མེད་པའི་དབུ་ཁྲིད་ཅིག་ཡོད་པ་དེ། དེ་གའི་ཁེ་ཕན་རྒྱུ་མཚན་ལ་ལྟ་ནས་བྱུང་བ་རེད་པ། འདི་གའི་ལ་རྗེས་སུ་ཡི་རང་བྱེད་ཀྱི་ཡོད་ན། ཁོང་ཚོས་ཀྱི་བཙན་བྱོལ་ནས་ཚུར་ཡོང་བྱས་ཀྱི་བཙན་བྱོལ་ལ་ཡ་སྒྲིག་འཛུགས་ཅིག་བཙུགས། བོད་པ་ཚང་མ་འོ་རྡོ་རྗེ་གདན་ལ་ཡ་སྤྱི་ལོ་1960་གོང་ལ་མནའ་གན་མཐུ་བོ་ཆེ་ཟེར་ཡ་དེ་མནའ་ཆེན་པོ་དེ་བསྐྱལ་ནས། བོད་མདོ་དབུས་ཁམས་གསུམ་ཆོལ་ཁ་ཆོས་བརྒྱུད་དབྱེ་བ་མེད་པའི་ཐོག་ནས་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱེད་ཀྱི་ཡིན། དེ་འདྲ་བའི་གཞུང་ཅིག་བཙུགས་ཀྱི་ཡིན་ཟེར་བྱས་མནའ་གན་མཐུ་བོ་ཆེ་ཟེར་ཡ་དེ་བཞག་འདུག་ག། མནའ་གན་མཐུ་བོ་ཆེ་དེ་ད་དེང་སང་མཐོང་ས་ཁོ་རང་མི་འདུག་ག་ཚང་མ། མནའ་གན་མཐུ་བོ་ཆེ་རྦད་དེ་གཡུག་ཚར་འདུག་ག། ཁྱོན་ནས་ང་ཚོ་བརྩི་མཁན་མི་འདུག་ག། མནའ་གན་མཐུ་བོ་ཆེ་ཟེར་མཁན་དེ་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡིན། གཞུང་མཉམ་དུ་བཙུགས་ཀྱི་ཡིན། འོ་ད་ག་ཚོད་རེད། སྐྱིད་ན་མཉམ་སྐྱིད། སྡུག་ན་མཉམ་སྐྱིད་ཀྱི་གཞུང་ཅིག་མཉམ་དུ་བཙུགས་བྱས། བོད་ལ་ཡང་སྐྱིད་པོ་ཅིག་ཤར་བའི་ཉི་མ་ཅིག་ཤར་རྒྱུ་ཡིན་ན་མཉམ་དུ་ལོངས་སྤྱོད་ཀྱི་ཡིན། སྡུག་པོ་ཅིག་ཡིན་པའི་སྡུག་མཉམ་ཁུར་བྱེད་ཀྱི་ཡིན། སྐྱིད་སྔོན་མོའི་ཆུ་ལ་ག་རེ་ཟ། ག་རེ་ཟ། སྐྱིད་ག་རེ་ཟ། ལ་ཁའི་རྩྭ་ལ་མཉམ་ཟ་དང་སྡུག་སྔོན་མོའི་ཆུ་ལ་མཉམ་འཐུང་ཟེར་གཏམ་དཔེ་ཅིག་འདུག་ག། དེ་བྱེད་ཀྱི་ཡིན་ཟེར་མནའ་བསྐྱལ་བ་རེད་རྡོ་རྗེ་གདན་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་སའི་གི་གནས་རྩ་ཆེན་པོ་འདི་ལ་མནའ་གན་མཐུ་བོ་ཆེ་ཟེར་ཡ་དེ་བསྐྱལ་ཡོད་རེད། ད་ང་རང་ཚོ་མི་ཐོག་གོང་མ་དེ་བསྐྱལ་གི། ད་དེ་འདྲ་ང་ཚོ་མནའ་གན་མཐུ་བོ་ཆེ་ཞིག་ད་ག་པར་འདུག་ད། འདུ་ཚོགས་ཁོ་རང་རྒྱག་ནས་ཡོད་མ་རེད་མནའ་གན་མཐུ་བོ་ཆེ། ད་དེ་འདྲ་རྦད་དེ་ག་ཚོད་རེད། དགག་པ་རྒྱག་རེས་དང་ཕར་ཚུར་དེ་བྱེད་ཅིག་རྐྱང་རྐྱང་བྱེད་ཀྱི་འདུག་ཨ། བྱས་ཙང་དེ་འདྲ་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་གནས་རྩ་ཆེན་པོ་དེ་ལ་བླ་མ་རྒྱལ་བ་རིན་པོ་ཆེ་ལྟ་བུ་ཅིག་གི་མདུན་ལ་ཡང་མནའ་གན་མཐུ་བོ་ཆེ་ཟེར་དུས་མཆོག་གསུམ་དཔང་དུ་བཙུགས་བྱས། རེད་པ། མནའ་གན་མཐུ་བོ་ཆེ་ཟེར་དུས་ཙམ་པ་ཅིག་རི་ཆེན་པོ་རུ་ཅིག་བྲག་ཆེན་པོ་རུ་རྡོ་ཆེན་པོ་རུ་ཅིག་འཁྱེར་ཡོང་རྒྱུ་མ་རེད་ད། མཆོག་གསུམ་དཔང་དུ་བཙུགས་བྱས་ང་ཚོ་ག་ཚོད་རེད་ཅིག་ཤ་ཁྲག་རུས་གསུམ་གཅིག་པ་ཡིན། སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྐྱིད་ཀྱི་བྱེད་ཀྱི་ཡིན། དེ་འདྲ་བའི་གཞུང་ཅིག་བཙུགས་ཀྱི་ཡིན་ཟེར་ནས་མནའ་ཆེན་པོ་ད་གམ་ཙམ་ཅིག་བསྐྱལ་བྱས་ཡི་གེ་བཙུགས་ཡོད་རེད་ད། ད་དེ་མནའ་གན་མཐུ་བོ་ཆེ་སྐྱེལ་མཁན་ནང་གི་མི་དེ་འདྲ་དེ་པ་བསྡད་བྱས་གཏོར་བཤིག་བཏང་ཡ་ལས་ཀ་བྱེད་ཀྱི་ཡོད་ན། རྒྱུ་འབྲས་སྨིན་གྱི་ཡོད་པ་ད་ཐག་ཆོད་པ་རེད་ད། དེ་འདྲ་བའི་མནའ་རྩ་ཆེན་པོ་ཞིག་ཡོད་ཅིག་གནས་རྩ་ཆེན་པོ་དེ་འདྲ་ཅིག་ལ་རྒྱ་གར་རྡོ་རྗེ་གདན་འཕགས་པའི་ཡུལ་ལ་རེད་པ། རྒྱ་གར་འཕགས་པའི་ཡུལ། འོ་དེ་འདྲ་ཅིག་ཆོས་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་ན། ང་ཚོ་ཡག་པོ་ཅིག་ཡོང་ཡག་ཁོ་རང་གཞི་མི་འདུག་བ། ལས་རྒྱུ་འབྲས་ཀྱི་ཐོག་ནས་བཤད་པ་ཡིན་ན་རེད། ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན། རྣམ་སྨིན་ཚབས་ཆེན་པོ་བསགས་ཡ་ཆགས་བསྡད་ཀྱི་འདུག་བ། བྱས་ཙང་རྣམ་པ་ཚོས་དེ་ཚོ་དྲན་སྐུལ་བྱེད་མཁན་མི་འདུག་བ། ད་དེང་སང་ག་རེ་བཤད་པ་ཡིན་ནའི་གི་ཕར་སྡུག་ཅག་ལབ་ཚུར་སྡུག་ཅག་ལབ། ཧ་ལམ་མ་སོང་ནས་དགྲའི་ནང་གི་དྭངས་མ་དེ་ང་རང་ཚོ་འདི་ནང་ལ་ཡོད་པའི་གི་ཕར་ཚུར་ཁ་གཏད་དེ་ག་ཡིན་པ་ནང་བཞིན་བརྩི་གི་འདུག་བ། དགྲ་ཕ་གིའི་ལག་རྒྱབ་ལ་ཆེ་ཐག་ཆོད་བཞག་ཡོད་རེད། རང་གི་མི་ཐོག་ནས་མི་ཐོག་མི་ཐོག་མང་པོ་རྒྱལ་རབས་ལོ་རྒྱུས་ནས་ཡོད་པའི་སོ་སོ་གི་ལུང་པ་འཕྲོག་མཁན། སོ་སོ་གི་སྤོ་བོ་རྨོ་མོ་ཚ་བོ་ཚ་མོ་ག་ཚོད་རེད། ཅི་ག་ཚོད་རེད། ཙི་ཙི་རེད་པ། ཡང་པོ་ཡང་མོ། དེ་ཚོ་ཚང་མ་ཕར་བསད་མཁན་དམར་གསོད་བཏང་མཁན། བོད་ཀྱི་ཆོས་དང་རིག་གཞུང་དགོན་པ་གྲྭ་ཚང་ཚོགས་པ་ཆ་ཚང་གཏོར་མཁན། བོད་པའི་ཆོས་དང་རིག་གཞུང་ཚོགས་པ་རྩ་མེད་བཟོ་མཁན། བོད་པ་ས་ཡ་མང་པོ་སྡུག་སྦྱོང་མནར་གཅོད་ཀྱི་འོག་ལ་ཡང་བཏང་མཁན། ཕར་བསྡད་ཡོད་རེད། ཡིན་ནའི་དེ་འདྲའི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་འདི་ནང་ལ་སོ་སོའི་ནང་ཚོགས་དེ་ཡི་དགྲ་ཡི་དྭངས་མ་ནང་བཞིན་བརྩི་གི་འདུག་བ། འོ་འདི་བློ་ཕམ་པོ་རེད། བསམ་བློ་ཡག་པོ་བཏང་ན་འདི་བློ་ཕམ་གྱི་གནས་ཚུལ་རེད། ད་འདི་བློ་ཕམ་གནས་ཚུལ་རེད། འོ་འདི་ནང་ན་ང་ཚོ་བོད་པའི་གི་ནང་ལོགས་ལ་ཕར་ཚུར་དཔེ་ཆབ་སྲིད་ཀྱི་ལྟ་བ་མ་འགྲུབ། ད་ལྡིར་ས་འདི་ད་ག་རང་ལྡིར་བྱས། ད་ངས་འདི་ཞུ་གི་ཡོད་རེད། འཆམ་མཐུན་དགོས་ཀྱི་ཡོད་ན། སྤྱི་འཐུས་ཀྱི་ནང་ལ་བཞུགས་མཁན་ཡིན་ནའི་རེད། བོད་གཞུང་གི་ནང་ལ་གཞུང་ཞབས་གནང་མཁན་ཡིན་ནའི་རེད། སྤྱི་ཚོགས་སྒང་ལ་འགན་འཁུར་མཁན་ཡིན་ནའི་བོད་པའི་རྩ་དོན་གྱི་ཐོག་ལ་བསམ་བློ་བཏང་དང་། བོད་པའི་ཆོས་ཀྱི་ཐོག་ལ་བསམ་བློ་བཏང་དང་། བོད་པའི་སྐད་ཡིག་ཉམས་འགྲོ་གི་འདུག་བ། དེའི་ཐོག་ལ་བསམ་བློ་བཏང་དང་། བོད་པའི་རིག་གཞུང་གི་ཐོག་ལ་བསམ་བློ་བཏང་དང་། ང་ཚོ་དེ་འདྲ་ཕྱི་རྒྱལ་ལ་ཡོད་པའི་སྤུ་གུ་དེ་གས་ཀྱི་བོད་སྐད་རྒྱག་རོགས་མ་བྱས་ན་དཀའ་ངལ་ག་ཚོད་ཞིག་འདུག་བོད་པའི་སྤྱི་ཚོགས་ནང་ཡོང་རོགས་མ་བྱས་ན་དཀའ་ངལ་ག་ཚོད་ཞིག་འདུག་ང་ཚོས་རབ་དང་རིམ་པ་ཐབས་ཤེས་བཏང་གི་ཡོད་རེད། ད་སྤུ་གུ་དེ་ཚོ་གཅིག་ཚུར་འཛོམས་ཡག་ཐབས་ཤེས་བྱེད་ཀྱི་ཡོད་རེད། སྤུ་གུ་དེ་ཚོ་བོད་སྐད་བོད་ཡིག་རྒྱག་ཡག་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་གས་སྒང་ལ་ཤུགས་རྒྱབ་དང་། རེད་བ། དེ་གས་སྒང་ལ་ཤུགས་ཅིག་མཉམ་དུ་རྒྱབ་ཡོང་པ་ཡིན་ན་ང་ཚོ་ཐུན་མོང་ལ་དགོས་ཡག་གི་ཅ་ལག་དེ་གས་རེད། Common ground ཟེར་གི་འདུག་བ་ཨིན་ཇི་ནང་ལ། ཐུན་མོང་ལ་དགོས་ཡག་གི་ལས་ཀ་དང་ཐུན་མོང་ལ་དགོས་ཡག་གི་ཅ་ལག་ཐུན་མོང་ལ་དགོས་ཡག་གི་དམིགས་ཡུལ། ཐུན་མོང་ལ་དགོས་ཡག་གི་གང་ལྟར་བསྒྲུབ་བྱ་ག་རེ་ཡིན་ནའི་དེའི་སྒང་ལ་ཕྱག་ལས་གནང་པ་ཡིན་ན་མཐུན་སྒྲིལ་ལས་ཀྱི་ཆགས་ཀྱི་རེད་ད། ད་དེ་མོ་དེའི་སྒང་ལ་ཕྱག་ལས་རྐང་གཅིག་མ་གནང་བ་བྱས། ད་ག་ཚོད་དོ་བཙན་བྱོལ་གྱི་ནང་ལ་ཕར་ལབ་ཚུར་ལབ་བྱས་བསྡད་མཁན་དེ་སོ་སོ་རང་གི་མར་ཐོན་བྱས་སྤུ་གུ་ལ་ཡ་ཆོས་དང་རིག་གཞུང་གི་ག་ཚོད་ཅིག་བྱེད་ཀྱི་འདུག་རྐང་གཅིག་མི་འདུག་བ། རེད་བ། ད་ག་ནང་བཞིན་བོད་པའི་སྐད་དང་ཡི་གེ་གི་ཐོག་ལ་ག་ཚོད་དཀའ་ལས་རྒྱག་གི་འདུག་མི་འདུག་བ། ད་ག་ནང་བཞིན་བོད་ཆས་བོད་ཡིག་གོན་ཡ། ད་ད་ལྟ་ལྷག་དཀར་ད་ལྟ་བ་ཞབས་བྲོ་ཞབས་བྱེད་མཁན་ཚོ་ངས་ཡག་པོ་རེད་ཞུ་གི་ཡོད། མི་ཁ་ཤས་ཅིག་གིས་དེ་འགྲིག་གི་མི་འདུག་གཅིག་རེད་གཉིས་རེད་འཁྲབ་སྟངས་འགྲིག་གི་མི་འདུག་ངས་ལ་འཁྲབ་སྟངས་འགྲིག་གི་མི་འདུག་ད་ཕར་བཞག་ནས། བོད་ཆས་གོན་རོགས་བྱེད་ཀྱི་མི་འདུག་ག་བོད་སྐད་རྒྱག་རོགས་བྱེད་ཀྱི་མི་འདུག་ག་བོད་པའི་གཞས་ད་ཕར་བཞག་ནས་ད་འདི་རྦད་དེ་ཕྱི་རྒྱལ་གྱི་མི་རྣམས་ལ་ཁ་ལོ་བར་དེ་འཁྲབ་ཡག་ད་དེ་འདྲ་རྐྱང་རྐྱང་བྱས་ནས་འགྲོ་གི་འདུག་ག་ཨ་ལས་དེ་ཚོ་བྱས་པ་ཁོ་རང་ཡག་པོ་རེད། བྱས་ཚར་བའི་རྗེས་ལ་གཞི་ནས་ཡར་རྒྱས་བཏང་ཡག་ཡོད་རེད་པ། ང་ཚོས་རེད་པ། འགྲིག་གི་མི་འདུག་ན། རེད་པ། Constructive ཁ་ས་ criticism ཟེར་གི་འདུག་པ། དེ་ལ་ཡང་བཟང་ཕྱོགས་ཀྱི་ཐོག་ནས་ང་ཚོ་བསམ་འཆར་བཏོན་ཡག་ཡོད་རེད་པ། འོ་དེ་བྱས་ཡོང་དུས་ཙམ་པ་ད་ག་ནང་བཞིན་རེད། ང་ཚོ་དེ་བ་སློབ་གྲྭ་བཙུགས་བསྡད་མཁན་རེད། དེ་བྱས་བསྡད་མཁན་རེད། དེ་ཚོ་ལ་རྗེས་སུ་ཡི་རང་བྱས། དེ་འདྲ་ལ་མཉམ་རུབ་བྱས། དེ་གས་ལ་རྒྱབ་སྐྱོར་བྱས། དེ་ང་ཚོ་ཐུན་མོང་ལ་དགོས་ཡ་རེད་པ། ཚང་མ་ལ་དགོས་ཡ་རེད་པ། འདི་དེ་འདྲའི་གི་ཆབ་སྲིད་གཡས་ཕྱོགས་པ་དེ་གས་ལ་དགོས་ཡ་ཅིག་དང་གཡོན་ཕྱོགས་དེ་གས་ལ་མ་དགོས་ཡ་དེ་འདྲ་མ་རེད་འདུག་ད་ཚང་མ་ལ་དགོས་ཡ་རེད་འདུག་བ། བྱས་ཙང་ང་ཚོས་ག་དུས་ཡིན་ནའི་ལས་ཀ་འདི་བོད་ཀྱི་རྩ་དོན་གྱི་ཐོག་ལ་ལས་ཀ་བྱས་པ་ཡིན་ན། གཞིས་བཞུགས་བོད་རིགས་སྤུན་ཟླ་གི་མངོན་འདོད་ནང་བཞིན་ལས་ཀ་བྱས་པ་ཡིན་ན། བོད་དང་བོད་མི་གི་ཆེད་དུ་ལས་ཀ་བྱས་པ་ཡིན་ན་མ་མཐུན་པ་རྩ་བ་ཉིད་ནས་ཡོང་གི་མ་རེད། གང་ཡིན་ཟེར་ན་གཡས་གཡོན་གཉིས་ཆར་ལ་དགོས་ཡག་གི་ལས་ཀ་ཅིག་རེད་འདི། ད་འདི་བྱེད་ཉན་ཡོད་མ་རེད་ད། ད་ཡིན་ན་དཀོན་མཆོག་གསུམ་དེ་འདྲ་གཡས་གཡོན་དེ་ནང་ལ་གཅིག་འཛུལ་དགོས་བྱུང་ན་དེའི་ནང་ལ་དཔེ་དང་དུ་ལེན་བྱས། དཀའ་བ་བརྒྱ་ཕྲག་སྤྱད་བྱས། འགྲོ་སོང་བཏང་ས་འགྲོ་སོང་བཏང་། དུས་ཚོད་བཏང་ས་དུས་ཚོད་བཏང་། ད་དཔེ་ཁ་ལོག་རེད། མི་བཏང་ས་མི་བཏང་། དཀྲུག་ཤིང་བརྒྱབ་ས་དཀྲུག་ཤིང་བརྒྱབ། དེ་བོད་མི་ནང་ཁུལ་ལ་རེད་ད། ཕུ་ནུ་མིང་སྲིང་གི་ནང་ལ་ཡ། ད་བོད་སྤྱི་པའི་གི་དོན་དག་ལ་ཕན་དགོས་ཀྱི་ཡོད་ན་བོད་པའི་ཆབ་སྲིད་མ་གནང་ནའི་འགྲིག་གི་རེད། རིགས་གཅིག་ང་ཆབ་སྲིད་ཐད་ཀར་བྱེད་ཐུབ་ཀྱི་མི་འདུག་ང་ཕ་མ་སྤུན་མཆེད་བོད་ལ་ཡོད། ང་བོད་ལ་འགྲོ་དགོས་ཀྱི་འདུག་གསུང་གི་ཡོད་རེད། བདེན་པ་རེད་དེ། བོད་པའི་སྐད་དང་སྐད་ཡིག་གི་ཐོག་ལ་སྐུ་ལས་སྐྱོན་དང་། བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་སྐུ་ལས་སྐྱོན་དང་། བོད་པའི་གོས་ལོག་གི་ཐོག་ལ། རེད་བ། བོད་ཆས་གོན་ཡག་གི་ཐོག་ལ་སྐུ་ལས་སྐྱོན་དང་། རེད་བ། བྱས་ཙང་ང་ཚོ་བྱེད་དགོས་སའི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། བྱེད་དགོས་སའི་ལས་ཀ་དེ་ག་ཚང་མ་ཕར་དེ་གཡུག་ཨ་ནི་བྱེད་མི་དགོས་ཡག་གི་ལས་ཀ། ཁ་བྲལ་བཏང་ཡག་གཏོར་བཤིག་བཏང་ཡག་མཐུན་སྒྲིལ་མེད་པ་བཟོ་ཡག་སྤྱི་ཚོགས་དེ་ལ་སྐྱིད་པོ་མེད་པ་བཟོ་ཡག་ལས་ཀ་དེ་ག་བྱས་ཡོང་དུས་ཨ་ནི་འདི་གི་ཕུགས་རྒྱང་རིང་པོ་ལ་གནོད་འགྲོ་གི་ཡོད་རེད། ད་མི་མང་པོ་ཞེ་པོ་ཅིག་གིས་དཔེར་ན་སྤྱི་པའི་ལས་ཀ་བྱེད་མཁན་ད་དེ་འདྲ་ཡིན་ན་ལས་ཀ་བྱེད་མཁན་མི་འདུག་བ། ལས་ཀ་བྱེད་ཡོང་མི་འདུག་བ། ལས་ཀ་བྱེད་ག་ཡོང་སུ་འདུག་ན་ཨ་ནི་འདྲ་མ་འདྲ་ལབ་ཡོང་། སྡུག་རུ་ངེས་ཚ། འོ་ད་དེ་ཡིན་དུས་ཙམ་པ་འདི་ཚོ་གནད་འགག་ཆེན་པོ་རེད་ཤག་རྣམ་པ་ཚོ་འོ་དེ་ཅིག་ཞུ་ཡ་ཡིན། ད་དེ་ནས་འོ་རྣམ་པ་ཚོ་ཐུགས་རྗེ་གནང་ཟེར་མང་པོ་གསུངས་ཤག་ཕལ་ཆེར་ཁྱེད་རང་གི་དྲི་བ་དེ་ལ་ལན་ཐེབས་པའི་རེ་བ་ཡོད། ད་ངས་འདི་མ་འཕྲོད་བསྟེན་གྱི་སྐོར་ལ་རོབ་ཙམ་ཅིག་ཞུ་བཞག་གི་ཡིན། ཡང་ངས་འཕྲོད་བསྟེན་གྱི་སྐོར་དེ་དཔེ་ལས་འགྲོ་གི་རེད་བ། འཕྲོད་བསྟེན་སྐོར་ལ་དྲི་བ་ཡོད་ན་རྣམ་པ་ཚོ་བཏང་ཤོག་ར་ན། ད་དང་པོ་དེ་ལ་ངས་གྲང་ཤུམ་གྱི་ན་ཚའི་སྐོར་ལ་ཅིག་ཞུ་བཞག་ན། ད་གྲང་ཤུམ་དེ་ང་ཚོ་ན་བསྡད་མཁན་བོད་པའི་ནང་ལ་མང་པོ་ཡོང་གི་འདུག་བ། ཨ་ལ་དེ་ཁོ་ལེ་སི་ཊོལ་རེད། གྲང་ཤུམ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་དེ་ཌའི་བི་ཊིས་དེའི་ན་ཚའི་སྐོར་ལ་ཞུ་བཞག་གི་ཡིན། རྣམ་པ་ཚོ་དྲི་བ་ཡོད་ན་བཏང་ཤོག་ར་ན། དེ་བྱས་ད་གྲང་ཤུམ་གྱི་ན་ཚ་ཟེར་ཡ་དེ་ད་ང་ཚོ་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། ཁ་ཤས་ལ་ཡ་ཅིག་མཁལ་གྲང་གི་ན་ཚ་ཟེར་ཡ་དེ་འདྲ། མཁལ་འགྲམས་ཀྱི་ན་ཚ་ཟེར་ཡ་དེ་འདྲ་དང་། ཡང་ཁ་ཤས་ལ་ཡ་ཅིག་མཁལ་མ་དང་ལྒང་པ་དང་། ད་ག་ནང་བཞིན་གཅིན་ལམ་ལ་སོགས་པ་དེ་གས་ལ་དྲོད་མེད་པའི་ན་ཚ་རེད་བ། ཁ་ཤས་ལ་ཡང་ང་ཚོ་བད་ཀན་ས་ཆུ་གི་རང་བཞིན་སྤྱི་ལ་ཟེར། སྟོད་ན་གནས་ཀྱང་སྨད་དུ་ལྷུང་བར་བྱེད་ལབ་བྱས། བད་ཀན་ས་ཆུ་གི་རང་བཞིན་དེ་ཤུགས་ཆེན་པོ་འཕེལ་བྱས། བད་ཀན་འཕེལ་བྱས་ཨ་ནི་ལུས་རྒྱགས་པ་ཆགས། གཟུགས་པོ་ལ་དྲོད་མེད་པ་ཆགས། ཨ་ནི་མཁལ་མ་དང་ལྒང་པ་དེ་གས་ཀྱི་དྲོད་ཉམས་བྱས། ཨ་ནི་ང་ཚོ་མཁལ་མ་ལྒང་པ་གི་ན་ཚ་སླེབས་ཡོང་ཡ། ཨ་ནི་མཁལ་མའི་ནང་ལ་རྡོ་སླེབས་ཡོང་ཡ། ཨ་ནི་ད་ག་ནང་བཞིན་གྲང་བ་བུ་མོ་ཡིན་ན་གྲང་བ་དཀར་པོ་འཛག་ཡ། བུ་ལ་ཡིན་པས་ནས་ཡང་ཅིག་གསང་སྒྲོ་རེད་བ། བུ་གི་གསང་གནས་ཟེར་གི་རེད་བ། བུ་གི་གསང་གནས་དང་གསང་སྒྲོ་དང་དེ་ཚོ་སྐྲངས་ཡོང་ཡ། ཨ་ནི་རྒྱུ་ཞབས་དེ་ནས་མར་སྦོས་ཡོང་ཡ། ཟུག་རྒྱབ་ཡོང་ཡ། འོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་རེད། གྲང་ཤུམ་ཟེར་ན་ཚ་ཟེར་ཡ་རེད་བ། དེ་རེད། ད་གྲང་ཤུམ་གྱི་ན་ཚ་འདྲ་བོ་དེ་གཙོ་བོ་འགོ་བཙུགས་ས་དེ་ག་ནས་བཙུགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། གྲང་ཤུམ་གྱི་ན་ཚ་དེ་གཙོ་བོ་འགོ་བཙུགས་བསྡད་ས་དེ་ང་ཚོ་གཟུགས་པོའི་ནང་ལ་ཡོད་པའི་གི་ཨ་ནི་དྲོད་ཀྱི་རང་བཞིན། འཇུ་བྱེད་ཀྱི་དྲོད་ཀྱི་རང་བཞིན་ཟེར་ནའི་རེད། ཡང་ན་མཁལ་མའི་གི་དྲོད་ཀྱི་རང་བཞིན་ཟེར་ནའི་རེད། མེ་ཁམས་ཀྱི་རང་བཞིན་དེའི་ནུས་པ་དེ་ཉམས་ནས་ཨ་ནི་འབྱུང་བ་ས་དང་ཆུ་གི་རང་བཞིན་དེ་ཡར་འཕེལ་ནས་ཨ་ནི་གྲང་ཤུམ་གྱི་ན་ཚ་དེ་ཡོང་གི་ཡོད་རེད། ད་གྲང་ཤུམ་ཟེར་ཡ་དེ་ཨ་མ་དེ། བྱས་དུས་ཙམ་པ་ད་གྲང་ཤུམ་ལ་རིགས་མ་འདྲ་མང་པོ་ཅིག་ཡོད་རེད་པ། རིགས་གཅིག་ལ་ཡ་ཨ་ནི་གྲང་བ་དེ་མཁལ་མ་ལ་བབས་བྱས་མཁལ་གྲང་གི་ན་ཚ་ཆགས་བྱས། ཨ་ནི་ག་དུས་ཡིན་ནའི་སྐེད་པ་གྲང་མོ་ཆགས་བསྡད་ཡ། སྐེད་པ་ན་བསྡད་ཡ་རེད་པ། ཨ་ནི་ཅིག་ས་གྲང་མོའི་སྒང་ལ་བསྡད་པའི་རྗེས་ལ་ཡ་སྐེད་པ་སྡུག་རུ་འགྲོ་ཡ། ཨ་ནི་ཅིག་མཁལ་མ་གྲང་བའི་གི་རྐྱེན་གྱིས་བྱས་བྱས་མཁལ་མའི་གི་དྲོད་དེ་ཨ་ནི་ཏག་ཏག་ཅིག་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཁལ་མ་དང་ལྒང་པ་དང་གཅིན་ལམ་དང་དེ་འདྲ་ལ་མར་གྲང་བ་འཛག་ཡོང་ཡ། འོ་གྲང་བ་འཛག་པ་ཙམ་མ་ཟད་དེ་ལ་ཡང་གཉན་ཁ་རྒྱབ་ཡོང་ཡ། ད་གྲང་བ་མང་པོ་འཛག་པ་རེད། ཡང་ན་ཅིག་གཅིན་ལམ་ལ་སོགས་པ་དེ་འདྲ་ལ་ཡང་ཅིག་ད་གང་ལྟར་མངར་ཆས་ཀྱི་རིགས་བཟང་པོ་མང་པོ་ཟས་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་དེ་ལ་མར་ཅིག་གྲང་ཤུམ་གྱི་གཉན་ཁ་རྒྱབ་བྱས་ཨ་ནི་གཅིན་པ་བཏང་དུས་ཚ་ཡ། གཅིན་པ་ཡང་སེ་ཡང་སེ་བྲོ་ཡོང་ཡ། ཨ་ནི་གཅིན་པ་ཅིག་བཏང་པའི་ཁ་ཐུག་ལ་ཡ་མ་བདེ་བ་ཡོང་ཡ། རེད་པ། འོ་དེ་འདྲ་ལ་སོགས་པ་ད་མང་པོ་ཞིག་ཡོང་གི་རེད་པ། ད་རིགས་གཅིག་ལ་ཡང་གཅིན་པ་གཅིག་པོ་མ་ཡིན་པ། གྲང་ཤུམ་ན་ཡོང་པའི་ཁ་ཐུག་ལ་ཡ། ཨ་ནི་ང་ཚོ་གཅིན་ཁུ་དང་། དེ་ཚོ་ང་ཚོ་རྒྱུ་ཞབས་ཟེར་གི་རེད་པ། རྒྱུ་མ་གི་འོག་ལ་མར་དེའི་འོག་ལ་བུ་མོ་ཡིན་པ་ཡིན་ན་དེ་ནས་ཡར་སྦོས་ཡོང་ཡ། མཁྲེགས་པོ་ཆགས་ཡོང་ཡ། རིགས་གཅིག་ལ་བརླ་ཤ་དང་གཅིན་ཁུ་དང་རྐུབ་དང་རྒྱབ་ལོགས་དེ་ནས་མར་དཔེ་ཚབ་ཤ་རྒྱབ་ཡོང་ཡ། ཚབ་རྒྱུག་རྒྱབ་ཡོང་ཡ། ཨ་ནི་ཅིག་སེམས་ལ་ཡིན་ནའི་གྲང་ཤུམ་དེ་ན་སོང་ན། རིགས་གཅིག་ལ་ཡ་ག་རེ་ཟེར་ན་སེམས་མ་སྐྱིད་པ་ཆགས་ཡོང་ཡ། སེམས་ཅིག་དངངས་འཚབ་ལེན་ཡོང་ཡ། མ་སྐྱིད་པ་བྱས་ནས་འཚབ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 ་ཆགས་ཡོང་ཡ་རིགས་ཡོད་རེད། ཨ་ནི་རིགས་གཅིག་ལ་གྲང་བ་དཀར་པོ་རྒྱུན་རིང་པོ་འཛག་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན་གཟུགས་པོ་སྐྱོ་པོ་ཆགས་འགྲོ་གི་རེད། གྲང་བ་དཀར་པོ་རྒྱུན་རིང་པོ་འཛག་ན་གང་ཡིན་ཟེར་ན། གྲང་བ་དེའི་ནང་ལ་ང་ཚོ་པྲོ་ཊིན་ཟེར་ཡ་ཅིག་ཡོད་རེད་པ། པྲོ་ཊིན་ཟེར་དུས་ཙམ་པ་གཟུགས་པོའི་བཅུད། གཟུགས་པོའི་བཅུད་མང་པོ་ཞེ་པོ་ཅིག་མཁལ་མའི་གི་ནང་ནས་མར་ཕྱི་ལ་འཛག་འགྲོ་གི་ཡོད་རེད། འཛག་ཡོང་དུས་ཙམ་པ་དེ་ནི་གྲང་བ་གི་ཝའིཊ་ཌིས་ཅཱརཇ་ཟེར་གི་འདུག་པ། ཨ་ནི་གྲང་བ་དཀར་པོ་དེ་འཛག་ཡོང་ཡ། ཁ་ཤས་ལ་ཡ་གྲང་བ་དཀར་པོ་ཙམ་མ་ཟད་ཨ་ནི་ཅིག་གྲང་བ་དེ་ཚོ་ཚང་མ་ལ་གཉན་ཁ་མང་པོ་བརྒྱབ་སོང་འདུག་ན་ཨ་ནི་ཁོ་ཚོའི་མདོག་དེ་ཚོ་ཅིག་ག་ཚོད་རེད། མདོག་འགྱུར་བྱས་ཅིག་ག་ཚོད་རེད། ནག་པོ་སྨུག་པོ། སྨུག་པོ་དེ་འདྲ་ཆགས་ཡོང་ཡ། ཁ་ཤས་ལ་ཅིག་སྔོ་ཡེ་ཡེ་དེ་འདྲ་ཆགས་ཡོང་ཡ། དེ་འདྲས་ཀྱི་གྲང་བ་འཛག་ཡོང་ཡ། ད་དེ་འདྲས་མང་པོ་འཛག་པ་ཡིན་ན། བུ་མོ་ལ་སོགས་པ་ལ་དེ་འདྲས་ལ་མང་པོ་འཛག་ཡོང་། བུ་ལ་ད་གྲང་ཤུམ་འཛག་ཟེར་ཞེ་དྲག་ཞེ་དྲག་འཛག་གི་མ་རེད། བུ་ལ་ད་གྲང་ཤུམ་ན་ཚ་དེ་ག་རེ་ཡོང་གི་རེད་ཟེར་ན་མང་ཆེ་གསང་སྒྲོ་དེ་ཚོ་སྐྲངས་ཡོང་གི་རེད་བ། ང་ཚོ་དེ་གསང་གནས་བུ་གི་ད་དེ་ཟེར་གི་རེད་བ། ག་རེ་ཟེར་དེ་འདྲ་དེ་འདྲ་དེ་ག་རེ་ཟེར་རེད། ཕོ་མཚན། ཕོ་མཚན་དང་ད་ག་ནང་བཞིན། ཕོ་མཚན་དང་ད་ག་ནང་བཞིན་འབྲས་བུ་འོ་ལ་སོགས་པ་དེ་ཚོ་ཚང་མ་སྐྲངས་ཡོང་ཡ། ཨ་ནི་གཅིན་པ་བཏང་ཡོང་དུས་ཙམ་པ་མ་བདེ་བ་ཡོང་ཡ་ཚབས་ཆེན་ཡོང་གི་རེད་བ། བུ་མོ་ལ་གྲང་ཤུམ་ན་ཚ་འདུག་ན་བུ་མོ་ལ་ཡང་ང་ཚོ་གཅིན་པ་བཏང་ས་དེ་ཚོ་ཚང་མ་ཡང་སྡུག་ཅག་ནང་ནས་སྐྲངས་ཡོང་གི་རེད། སྐྲངས་ཡོང་གི་རེད། ཨ་ནི་གཅིན་པ་བཏང་ཡོང་དུས་ཚབས་ཤ་རྒྱབ་ཡོང་གི་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ག་ནང་བཞིན་ཚབས་རྒྱུག་རྒྱག་ཡོང་གི་རེད། ཟབ་ཁྲག་ལངས་ཡོང་གི་རེད། ད་ག་ནང་བཞིན་ད་ཨི་རི་ཊེ་ཤན་ལབ་ཀྱི་འདུག་བ། མ་བདེ་བའི་རིགས་འདྲ་མོ་མང་པོ་ཞིག་ཡོང་གི་རེད། དེ་ཙམ་མ་ཟད་ང་ཚོ་གཅིན་པ་བཏང་ས་ཙམ་མ་ཟད་ཨ་ནི་ཅིག་བརླ་ཤ་དང་བརླ་ཤ་ཟེར་གྱི་རེད་བ། བརླ་ཤའི་ནང་དང་ཕྱི་དང་དེ་ནས་མར་དཔེ་ཚ་ཁྱུག་ཁྱུག་བྱས་ནས་ཚ་ཁྱུག་རྒྱབ་ཡོང་ནི་རེད་བ། ཚབས་ཤ་རྒྱབ་ཡོང་ནི། ཨ་ནི་ད་ག་རེད། ད་ག་ནང་བཞིན་ང་ཚོ་རྒྱུ་ཞབས་ཟེར་དུས་ཙམ་པ་གྲོད་ཁོག་འོག་དེ་ལ། ལྟེ་བའི་འོག་དེ་ནས་མར་ཚང་མ་ཨ་ནི་མཁྲེགས་པོ་ཆགས་ཡོང་ཡ། སྐབས་རེ་སྐབས་རེ་ན་ཡོང་ཡ། སྐབས་རེ་སྐབས་རེ་སྦོས་ཡོང་ཡ། སྐབས་རེ་དེ་ཚོ་དཔེ་མཁྲེགས་པོ་ཆགས་ཡོང་ཡ། དེ་འདྲས་ཀྱི་ན་རྟགས་ཡོང་གི་རེད། རིགས་གཅིག་ལ་སྐེད་པའི་རྒྱབ་ལ་ན་ཡོང་གི་རེད། ལྷག་པར་དུ་བུད་མེད་ཀྱི་ནང་ལ་མང་པོ་ཞེ་པོ་ཅིག་གིས་སྐེད་པ་རྩ་ཆུད་པ་དང་དེ་འདྲས་མིན་པ་ཡིན་ན། སྐེད་པའི་གི་རྒྱབ་དེ་ཚང་མ་ག་དུས་ཡིན་ནའི་གྲང་མོ་བྱས་ནས་བསྡད་ཀྱི་འདུག་ག་དུས་ཡིན་ནའི་ས་ཆ་གྲང་མོའི་སྒང་ལ་ཏོག་ཙམ་བསྡད། སྤང་དེ་འདྲའི་སྒང་ལ་བསྡད། ཨེ་སི་དང་རླུང་འཁོར་དེ་འདྲ་ཕོག་སོང་ན་ཨ་ནི་སྐེད་པ་ན་གི་འདུག་ཟེར་ཡ་ཚོ་མང་ཆེ་ལ་གྲང་ཤུམ་ཡོད་པའི་རྟགས་རེད། ད་ག་ནང་བཞིན་གྲང་ཤུམ་དེ་རྒྱུན་རིང་པོ་ཆགས་སོང་ན་ཨ་ནི་གདོང་གི་ཤ་མདངས་དེ་ཚོ་དཔེ་སེ་ཐང་ཐང་བྱས་ནས་ཅིག་གདོང་མདངས་དེ་ཚོ་ཉམས་འགྲོ་གི་རེད། གདོང་མདངས་ཉམས་ནས། ཁྱེད་རང་ཚོ་དཔེ་འདུག་བྱས་ནས་བྱས་པ་ཡིན་ན་སྤྱིར་བཏང་བུ་མོ་ཡིན་པ་ཡིན་ན་མང་ཆེ་གྲང་ཤུམ་ཤུགས་ཆེན་པོ་འཛག་བསྡད་མཁན་ཚོ་དཔེ་གདོང་པ་སེ་ཐང་ཐང་བྱས་རྒྱགས་པ་ཆགས་རྒྱུ་མེད་པ་རེད་བ། གཟུགས་པོ་ཡར་སྟོབས་རྒྱས་རྒྱུ་མེད་པ་ཅིག་གཟུགས་པོ་སྐྱོ་བོ་དེ་འདྲ་ཡོད་རེད། ཨ་ནི་རྩ་ལྟ་དེ་འདྲ་བྱས་སོང་ན་རྐང་པ་ལག་པ་དེ་ཚོ་ལ་ཞེ་དྲག་དྲོད་མེད་རྒྱུ་བྱས། ཨ་ནི་རྩ་དེ་ཚོ་ལྟ་དེ་འདྲ་བྱས་ཡོང་དུས་ཙམ་པའི་གྲང་བ་གི་ཤས་ཤུགས་ཆེན་པོ་ཡོད་བསྡད་པ། འོ་དེ་ཚོ་ལ་ཡང་གྲང་ཤུམ་གྱི་དེ་སྨན་བཅོས་མ་བྱས་པ་ཡིན་ན་གཟུགས་པོ་གི་སྟོབས་དུས་ནམ་ཡང་རྒྱས་ཀྱི་མ་རེད། ཨ་ནི་སྡུག་ཉེས་ནས་གྲང་ཤུམ་གྱི་གཉན་ཁ་དེ་ཡར་མཁལ་མ་ལ་ཡར་ཕྱིན་བྱས་མཁལ་མའི་ནང་ལ་གཉན་ཁ་བརྒྱབ་བྱས་ཨ་ནི་སྡུག་ཅག་ཆགས་འགྲོ་ཡ་ཉེན་ཁ་ཡོད་རེད། བྱས་ཙང་གལ་སྲིད་མཁལ་མ་ལ་ཡར་ན་ཚ་སྡུག་ཅག་དེ་འདྲ་རྒྱུན་རིང་པོ་བསྡད་པ་ཡིན་ན་ཨ་ནི་དེ་ཚོ་གི་སྲོག་ལ་ཉེན་ཁ་ཡོད་རེད་བ། ཨ་ནི་མཁལ་མ་ཟེར་ཡ་དེ་ང་ཚོ་གཟུགས་པོའི་ནང་གི་ད་ཁྲག་གཙང་མ་བཟོ་ཡ་གི་ཡུལ་ཡོད་ན་མེད་ན་ཅིག་ཆགས་བསྡད་ཀྱི་ཡོད་རེད། ལུས་སྨད་ཕྱོགས་ལ་ཡིན་པ་ཡིན་ན་ང་ཚོ་རྒྱལ་པོ་ནང་བཞིན་དེ་མཁལ་མ་ཆགས་ཀྱི་ཡོད་རེད། ལུས་བར་ཕྱོགས་ལ་རྒྱལ་པོ་ནང་བཞིན་དེ་སྙིང་བྱས་སྟོད་ཕྱོགས་ལ་ཨ་ནི་ཀླད་པ་ཆགས་ཀྱི་ཡོད་རེད་བ། འོ་འདུག་སེ་འདི་སྟོད་སྨད་བར་གསུམ་གྱི་ཁོ་རང་གི་དབང་པོ་གལ་ཆེ་དེ་གའི་ནང་ནས་ཨ་ནི་མཁལ་མ། མཁལ་མ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཡོད་རེད། ཨ་ནི་མཁལ་མ་ཟེར་ཡ་འདི་འཕྲོ་བརླག་ཅིག་ཕྱིན་ཚར་བ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ད་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། སྤྱིར་བཏང་ང་ཚོ་མིའི་མཁལ་མ་ཟེར་དེ་ལམ་སང་ལམ་སང་འཕྲོ་བརླག་འགྲོ་ཡ་ཅ་ལག་ཅིག་མ་རེད། ཡིན་ན་ཡང་རིགས་གཅིག་ལ་ཡང་ནད་རྟགས་མངོན་ཚུལ་ཡོང་གི་རེད། དཔེར་ན་མཁལ་མ་སྐྱོ་པོ་ཆགས་པ་ཡིན་ན་རྐང་པ་ལག་པ་སྐྲངས་ཡོང་ཡ། དམིགས་བསལ་རྐང་པ་སྐྲངས་ཡོང་ཡ། རྐང་པ་དེ་ཡང་རྐང་པ་ཕྱོགས་གཅིག་མ་ཡིན་པར་རྐང་པ་ཕྱོགས་གཉིས་ཆར་སྐྲངས་ཡོང་ཡ། གདོང་དེ་ཚོ་ཞོགས་པ་ཡར་ལངས་ཡོང་དུས་གདོང་སྐྲངས་ཡོང་ཡ། མིག་གི་འོག་ལ་སྐྲངས་ཡོང་ཡ། ཨ་ནི་ཨམ་ཅོག་ལ་ཡ་ཨམ་ཅོག་འགག་འགྲོ་ཡ་དང་ཨམ་ཅོག་ནང་ལ་སྐད་འདྲ་མ་འདྲ་རྒྱབ་ཡོང་ཡ་རེད་བ། ད་ག་ནང་བཞིན་མཁལ་མའི་གི་ནུས་པ་སྐྱོ་པོ་ཆགས་པ་ཡིན་ན་ཤ་དང་པགས་པ་ལ་སོགས་པ་དེ་འདྲ་ལ་ཐོགས་པ་འདྲ་མ་འདྲ་ཐོན་ཡོང་ཡ། རྨ་ངན་པ་འདྲ་མ་འདྲ་ཐོན་ཡོང་ཡ། རྨ་ངན་དེ་འདྲ་ལ་སོགས་པ་ཡོང་གི་རེད། ད་ག་ནང་བཞིན་ང་ཚོ་ཟུངས་ཁྲག་དེ་བཟོད་མ་ཐུབ་པའི་རྒྱུ་མཚན་ནི་ཨ་ནི་གཅིན་པའི་གི་དཀྱིལ་ལ་ཁྲག་སླེབས་ཡ། གཅིན་པ་མཉམ་དུ་ཁྲག་སླེབས་ཡ། གཅིན་པ་སྐབས་རེ་སྐབས་རེ་ཁྲག་རང་ཧ་གོ་གི་རེད། སྐབས་རེ་སྐབས་རེ་ཁྲག་རང་མེད་པ་ཡིན་ན་གཅིན་པ་སྨུག་པོ་ཆགས་འགྲོ་གི་རེད་བ། སྨུག་པོ། མདོག་སྨུག་པོ། Brown ཟེར་གྱི་འདུག་བ། Brown, dark brown. སྨུག་པོ་ཆགས་འགྲོ་གི་རེད་བ། སྨུག་པོ་དེ་འདྲ་ཆགས་སོང་ན་ཨ་ནི་མཁལ་མའི་གི་ནང་ལ་ཁྲག་ཤོར་ཡ་ལ་སོགས་པ་དེ་འདྲ་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་མཁལ་མའི་གི་དྲོད་ཉམས། མཁལ་མའི་ནུས་པ་ཉམས་སོང་ན་ཡང་དེའི་སྒང་ལ་ང་ཚོ་དཀར་ཆུ་འོ་མ་ལ་སོགས་པ་དེ་འདྲ་མང་པོ་ཟས་པ་དང་སོགས་པ་རེད། དེ་འདྲ་བྱུང་བ་ཡིན་ན་ཡང་མཁལ་མའི་ཆུ་མང་པོ་མ་བཏུང་བ་དེ་འདྲ་ཡིན་པ་ཡིན་ན་མཁལ་མའི་ནང་ལ་རྡོ་བསགས་ཡ། འོ་ད་དེ་འདྲ་ལ་སོགས་པ་མང་པོ་ཡོང་གི་ཡོད་རེད། ཨ་ནི་མཁལ་མ་སྐྱོ་པོ་ཆགས་སོང་ན་རང་བཞིན་གྱིས་ང་ཚོ་གཟུགས་པོ་ལ་ཡ་ཁྲག་ཤེད་ཀྱི་ན་ཚ་ཡིན་ནའི་སླེབས་སྲིད་ཀྱི་རེད། གང་ཡིན་ཟེར་ན་མཁལ་མ་ཟེར་ཡ་དེ་ང་ཚོ་ཁྲག་གི་སྟངས་འཛིན་བྱེད་ས་ཡོད་ན་མེད་ན་གཅིག་རེད། ཨ་ནི་ཁྲག་ཤེད་ཀྱི་སྟངས་འཛིན་མཁལ་མའི་ནང་ལ་བྱེད་ཀྱི་ཡོད་རེད། མཁྱེན་སོང་ང་། དེ་འདྲ་ཡིན་དུས་ཙམ་པ་ང་ཚོའི་གྲང་ཤུམ་གྱི་ན་ཚ་ཟེར་ཡ་དེ་སྣང་ཆུང་རྩ་བ་ཉིད་ནས་བཏང་རྒྱུ་ཡོད་མ་རེད། བུ་ཡིན་ན་རེད། བུ་མོ་ཡིན་ན་རེད། སུ་ཡིན་ན་རེད་བ། ཨ་ནི་ལྷག་པར་དུ་གྲང་ཤུམ་ཡོད་པའི་མིའི་རིགས་དེ་གས་ཀྱིས་ད་ག་པ་ལ་དོ་སྣང་བྱེད་དགོས་རེད། ད་མི་ནད་ཐམས་ཅད་ཟས་ནད་ཡིན། རྟ་ནད་ཐམས་ཅད་རྒྱུག་ནད་ཡིན། བོད་པའི་གཏམ་དཔེ་ཡོད་པ་ནང་བཞིན་བྱས་ནས་གྲང་ཤུམ་ཡོད་པའི་ད་མིའི་རིགས་དེ་གས་ཀྱིས་མངར་ཆ་ལ་ཡ་དཔེ་འཛེམ་ཟོན་བྱེད་དགོས་རེད། མངར་མོ། མངར་མོའི་རིགས་དེ་ད་གྲང་ཤུམ་ལ་གནོད་ཤོས་རེད་བ། ད་མངར་མོ་ཟེར་ལབ་ཡོང་དུས་མི་མང་པོ་ཞིག་གིས་ལམ་སང་ཅི་ནི་དང་བྱེ་མ་ཀ་ར་དང་བུ་རམ་དང་ཨ་ནི་ཅོག་ལེ་ཊི་དང་དེ་འདྲ་བསམ་བློ་འཁོར་གྱི་འདུག་བ། དེ་མ་རེད། དེ་རེད། དེ་ཡང་མངར་མོ་རེད། ད་དེ་མ་ཡིན་པའི་མངར་མོ་ང་རང་ཚོ་ཧ་མ་གོ་བའི་མངར་མོ་མང་པོ་ཞེ་པོ་ཅིག་གིས་མིའི་གཟུགས་པོ་ལ་གནོད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཁེག་ཁེག་གི་རིགས་དེ་གའི་ཆ་ཚང་མངར་མོ་རེད། རེད་བ། ཨ་ནི་བོད་ནས་ཡོང་མཁན་ཚོ་ཡིན་ན་蛋糕ཟེར་གི་བ། ཁེག་གི་རིགས་དེ་གའི་ཆ་ཚང་མངར་མོ་རེད། ད་ག་ནང་བཞིན་ང་ཚོ་འབྲས། འབྲས་མང་པོ་མཆོད་བསྡད་མཁན་ཚོ་ཡིན་ན་འབྲས་ནང་ལ་མངར་མོ་ཤུགས་ཆེན་པོ་ཡོད་རེད། ལྷག་པར་དུ་སུ་ཤི་གི་འབྲས་འདྲ་པོ་སི་ཊི་ཀི་རའི་སི་འདུག་བ། འབྲས་ཇག་ཇག་དེ་ཚོ་ནང་མངར་མོ་དཔེ་མ་སྲིད་པའི་ཤུགས་ཆེན་པོ་ཡོད་རེད། ད་ག་ནང་བཞིན་གྲོ་ཞིབ་ཤུགས་ཆེན་པོ་ཟས་པ་ཡིན་ན་ཌའི་བི་ཊི་སི་ཡོད་བསྡད་པ་ད་དེ་འདྲ་ནི་མངར་མོ་ཡོད་རེད། ད་དེ་ལས་སྡུག་པ་ཅིག་དེ་འདྲ་ང་ཚོ་དེའི་རིགས་ཅིག་ཡོད་རེད་པ། ག་རེ་ཟ། ཆུ་མངར་མོའི་རིགས་དེ། དེ་འདྲ་དཔེར་ན་ཆ་བཞག་ན་བོད་པའི་ནང་ལ་ཡ་ རེཌ་བུལ་ཟེར་བཏུང་མཁན་མང་པོ་ཞིག་འདུག་རེཌ་བུལ་དང་ཨེ་ནར་ཇི་ཌྲིང་ཟེར་གྱི་འདུག་དེ་འདྲའི་ཨེ་ནར་ཇི་ཌྲིང་ཤུགས་སླེབས་ཡག་གི་ཆུ་བཏུང་ཡག་གི་མངར་མོ་དེ་འདྲ་མང་པོ་འདུག་འོ་དེ་ཚོ་ནང་རྦད་དེ་ཅི་ནི་རེད་ད། སྤྱིར་བཏང་ང་ཚོའི་གཟུགས་པོ་གང་ཨེ་ནར་ཇི་ཟེར་ཡག་དེ་ཡོང་ཡག་དེ་ཤུ་གར་ནས་ཡོང་གི་ཡོད་རེད་པ། གུ་ལུ་ཀོ་སི་ནས་ཡོང་གི་ཡོད་རེད་པ། འོ་དེ་བྱས་ཡོང་དུས་དེ་ཚོ་ནང་རྦད་དེ་ཅི་ནི་རེད། དེ་ཚོ་མང་པོ་བཏུང་སུ་འདུག་ན་ཨ་ནི་མཁལ་མ་མཁྲང་བ་ལ་སྡུག་ཅག་ཞེ་དྲག་ཆགས་ཀྱི་རེད། ད་ག་ནང་བཞིན་ང་ཚོ་ཚལ་དེ་འདྲ་གི་ནང་ནས་བྱས་པ་ཡིན་ན་ང་ཚོ་དེ་ཚོ་ག་རེ་ཟ་དེ་འདྲ། སོ་ལོ་སྔོན་པོ། སོ་ལོ་སྔོན་པོ། སོ་ལོ་དམར་པོ། སོ་ལོ་ལྗང་གུ་མང་པོ་འདུག་བ། ཕྱི་རྒྱལ་དེ་ཚོའི་རིགས་ཚོ་གྲང་གཤིས་ལ་དཔེ་མ་སྲིད་པའི་གནོད་པ་ཡོད་རེད། ཞོག་ཁོག་གནོད་པ་ཡོད་རེད། ཨ་ལུ་ཟེར་གྱི་རེད་པ། ཨ་ལུ་ཟེར་ད་པོ་ཊེ་ཊོ་ཟེར་གྱི་རེད་པ། འོ་དེ་གནོད་པ་ཡོད་རེད། བན་གན་དེ་ཚོ་གནོད་པ་ཡོད་རེད། ཚལ་གྱི་ནང་དེ་ཚོ་བྱས། ཨ་ནི་ང་ཚོ་དཀར་ཆུ་འོ་མའི་རིགས་དེ་ལས་ཤིག་ཏོག་ཙམ་འཛེམ་ཟོན་བྱེད་ཐུབ་ན་གྲང་གཤིས་ཡོད་པ་དེ་ཚོ་ལ་ཡ་གལ་ཆེན་པོ་ཞེ་དྲག་རེད། དཀར་ཆུ་འོ་མའི་གི་རིགས་དེ་གྲང་གཤིས་ལ་ཞེ་དྲག་གནོད་ཡོང་གི་རེད། མང་དྲགས་ན། དེ་བྱས། ད་དེ་ནས་གྲང་གཤིས་ལ་གནོད་ཡག་གི་རེད། འོ་ད་དེ་ཚོའི་རིགས་དེ་ཚོ་ཁ་ལག་དེ་ཚོའི་རིགས་དེ་ཚོ་འཛེམ་ཟོན་བྱེད་ཡག་དེ་གལ་ཆེན་པོ་རེད། ཨ་ནི་ཆུ་དེ་ཚོ་མང་པོ་བཏུང་ཡག་གལ་ཆེན་པོ་རེད། ཡང་གྲང་གཤིས་ཡོད་པའི་མི་མང་པོ་ཅིག་ལ་གཅིན་པ་ཡང་སེ་ཡང་སེ་བབས་ཡོང་དུས་ཆུ་བཏུང་ཡག་དེ་ལ་འཛེམ་ཟོན་བྱེད་ཀྱི་འདུག་བ། ཆུ་མ་བཏུང་བ་ཡིན་ན་ཨ་ནི་མཁལ་མ་ལ་ཡ་དཔེ་མ་སྲིད་པའི་དཀའ་ངལ་ཆགས་ཀྱི་ཡོད་རེད། དེ་བྱས། ད་དེ་ནས་ང་ཚོ་སྤྱོད་ལམ་གྱི་ནང་ནས་ས་གྲང་མོའི་སྒང་ལ་རྐུབ་བཙུགས་ཡག་སྤང་གྲང་མོའི་སྒང་ལ་རྐུབ་བཙུགས་ཡག་ཨེ་སི་དང་རླུང་འཁོར་དང་དེ་འདྲས་ཀྱི་ཁ་ཐུག་སྐེད་པ་ལ་ཕོག་ཡག་ལྷག་པར་དུ་རྒྱ་གར་ལ་ཡིན་པ་ཡིན་ན་དཔེར་ན་ང་ཚོ་གཟུགས་པོ་བཀྲུས་ཚར་ནས་གཟུགས་པོ་རློན་པ་བྱས་ཨ་ནི་ཨེ་སི་འོག་ལ་ཉལ་བསྡད་ཡོད་པ་དེ་ཚོ་སྐེད་པ་ལ་དཔེ་མ་སྲིད་པའི་གནོད་པ་ཡོད་རེད། ཞལ་ལག་གྲང་མོའི་སྒང་ལ་བསྡད་ཡག་ད་ག་ནང་བཞིན་ང་ཚོ་ལྷོ་ཕྱོགས་དང་དེ་པ་ཡིན་ན་དགེ་འདུན་པ་ཚོ་ཡིན་ན་རྟགས་གསལ་དེ་འདྲ་བཏང་བྱེད་དུས་ཙམ་པ་ཞལ་ལག་སྒང་ལ་རྐུབ་བཙུགས་བྱས་ཆོས་རའི་ནང་ལ་རྒྱུན་རིང་པོ་བཞུགས་ཀྱི་འདུག་ག་དེ་ཚོ་དཔེ་མ་སྲིད་པའི་མཁལ་མ་ལ་གནོད་པ་རེད། མཁལ་མ་ནད་པ་མང་པོ་ཡོང་གི་འདུག་ག་དགེ་འདུན་པའི་ནང་ལ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ། དེ་དག་ཐམས་ཅད་ད་མཁལ་མ་ལ་གནོད་ཡག་གི་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་ནས་ང་ཚོ་མཁལ་འགྲམས་ཟེར་ཡག་དེ་ཡང་ང་ཚོ་རྩ་འགྲམས་དང་འདིར་བ་མཁལ་མའི་གི་རྩ་དཀར་དེ་མཁལ་རྩ་འགྲམས་པ་ཟེར་ཡག་དེ་ཚོ་ཡང་དེ་ཚོ་ལོགས་ཀ་རེད། དེ་ཚོ་མཁལ་མ་ཁོ་རང་དང་གྲང་གཤིས་ཀྱི་དམིགས་བསལ་གྱི་འབྲེལ་བ་ཡོད་མ་ཡིན་ན་གྲང་གཤིས་ཡོད་ན་དེ་ཚོ་དྲག་ཁག་ཁག་ཡོད་རེད། མཁལ་འགྲམས་དེ་ཚོ་རེད་བ། ད་མཁལ་མའི་གི་རྩ་འགྲམས་ཟེར་ཡག་དང་དེ་ཚོ་ཚང་མ་མཁལ་རྩ་ཆུད། མཁལ་རྩ་ཆུད་པ་དེ་སྨན་བཅོས་དུས་ཐོག་ལ་མ་བྱུང་རྒྱུན་རིང་པོ་དེ་ཨ་ནི་མཁལ་མའི་རྩ་འགྲམས་ཆགས་འགྲོ་གི་ཡོད་རེད་བ། དེ་བྱེད་དུས་ད་དེ་འདྲ་སའི་ཡ་ཊི་ཀ་ཟེར་ཡག་དང་དེ་ཚོ་མང་ཆེ་ཅིག་མཁལ་འགྲམས་རྩ་འགྲམས་རྩ་འགྲམས་དང་འབྲེལ་བ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། མཁྱེན་སོང་ང་། འོ་དེ་འདྲ་རེད། ད་དེ་ནས་རིགས་གཅིག་ལ་ཡང་ག་རེ་ཡོད་རེད་ཟེར་ན་ཨ་ནི་ཡང་མཁལ་མ་ཁོ་རང་གི་དཔེ་ཅིག་ག་རེ་ཟེར་དགོས་རེད། བྱེད་ལས་ཉམས་བྱས། ཨ་ནི་མཁལ་མའི་བྱེད་ལས་ཉམས་བྱས་ཁྲག་གཙང་མ་བཟོས་མ་ཐུབ་ནས་ཨ་ནི་གཟུགས་པོ་ལ་ཡང་ཤ་དང་པགས་པ་ལ་ཡང་ཅིག་རྨ་ངན་འདྲ་མ་འདྲ་ཐོན་ཡག་ཐོགས་པ་འདྲ་མ་འདྲ་ཐོན་ཡོང་ཡག་ཨ་ནི་ཅིག་ན་ཚ་ཅིག་ཤ་དང་པགས་པའི་གི་ན་ཚ་དྲག་རྒྱུ་མེད་པ་དེ་འདྲ་ཐོན་ཡག་དེ་འདྲ་མང་པོ་ཡོང་གི་རེད། རིགས་གཅིག་ལ་ཆུ་བསགས་ཡོང་ཡག་འོ་དེ་འདྲ་ལ་སོགས་པ་ཡོང་གི་རེད། བྱས་ཙང་བསམ་པ་ད་མཁལ་མ་དང་འབྲེལ་བ་ཡོད་པའི་ན་ཚ་དེ་འདྲ་རེད། ལྷག་པར་དུ་གྲང་གཤིས་ཟེར་ཡ་དེ་ཨ་ནི་སྨན་བཅོས་བྱེད་དགོས་ཡ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་གྲང་གཤིས་དེ་ང་ཚོ་བོད་སྨན་གྱི་ནང་ལ་ཞེ་པོ་ཅིག་ཕན་པོ་ཡོད་རེད། གྲང་གཤིས་ལ་དཔེ་མ་སྲིད་པའི་ཕན་པོ་འདུག་བོད་སྨན། ཨ་ནི་ཕྱི་རྒྱལ་གྱི་དེ་ཚོ་མཁལ་མ་གྲང་བའི་ནད་ཟེར་ཡ་དེ་ཚོ་དམིགས་བསལ་ངོས་འཛིན་ཟེར་མཁན་ཡོད་མ་རེད། ཁོ་ཚོ་གི་མཁལ་མ་ལ་གཉན་ཁ་བརྒྱབ་འདུག་གས་མི་འདུག་གས་ལྟ་གི་རེད། མཁལ་མ་ལ་རྡོ་འདུག་གས་མི་འདུག་གས་ལྟ་གི་རེད། མཁལ་མ་ཁོ་རང་གི་ནང་ལ་ཡང་ལས་ཀ་ཅིག་ཡོད་རེད་པ། བྱེད་ལས་དེ། འོ་དེ་ག་ཚོད་རེད། ད་ག་འདྲ་ཕང་ཤན་ཟེར་གི་རེད་པ། ཀིཌ་ནི་ཕང་ཤན། འོ་དེ་ག་འདྲ་བྱེད་མི་འདུག་ལྟ་གི་རེད་མ་གཏོགས་མཁལ་མའི་ནང་གི་དྲོད་མཁལ་དྲོད་ཟེར་ཡ་ད་དེ་ཚོ་ཏག་ཏག་བསྡད་འདུག་གས་མི་འདུག་གས་ལྟ་ཡ་ཁོ་རང་ཡོད་མ་རེད། དེ་ན་ཚ་དེ་ངོས་ཟིན་གི་མ་རེད། ཨ་ནི་མང་པོ་ཞེ་པོ་ཅིག་གིས་ཨེམ་ཆི་ལགས་ང་གྲང་གཤིས་ཡོད་ཡིན་ན་ཕྱི་རྒྱལ་ཌོག་ཊར་བསྟེན་དུས་ཙམ་པ་ཕྱི་རྒྱལ་ཌོག་ཊར་སྨན་ག་གུ་ཅིག་སྤྲད་ཡ་མི་འདུག་གས་མི་འདུག་དཀའ་ངལ་མི་འདུག་ཏག་ཏག་རེད་ཤག་ཁྱེད་རང་མཁལ་མ་ཏག་ཏག་རེད་ཤག་རྡོ་ནི་མི་འདུག་གས་གུ་ཅིག་མི་འདུག་གཉན་ཁ་ནི་མི་འདུག་རྡོ་མི་འདུག་ལས་ཀ་ནི་ཡག་པོ་བྱེད་ཀྱི་འདུག་ལབ་ཀྱི་འདུག་མ་གཏོགས་མཁལ་མ་གྲང་བ་ཆགས་པ་དེ་ཚོ་མཁལ་མ་གྲང་བ་ཧ་གོ་གི་མ་རེད་ཕྱི་རྒྱལ་གྱིས། ག་རེ་བྱས་ནས་ཧ་གོ་མ་རེད་ཟེར། མཁལ་མ་གྲང་བ་ཟེར་ཡ་དེ་བད་ཀན་གྱི་ས་བཅུད་ཀྱི་རང་བཞིན་ནུས་པ་འཕེལ་བའི་གི་དེ་ཆགས་བསྡད་ཡོད་རེད་པ། མཁལ་མའི་དེ་རྐྱེན་བྱས་བྱས་མཁལ་མའི་དྲོད་ཉམས་པ་རེད་པ། ད་མཁལ་དྲོད་དེ་ཡར་གསོ་དགོས་ཀྱི་ཡོད་རེད་པ། བྱས་ཙང་ཕོ་བའི་དྲོད་ཉམས་པ་ཟེར་ཡ་དང་མཁལ་མའི་དྲོད་ཉམས་པ་ཟེར་ཡ་དང་དེ་ཚོ་བོད་པའི་གི་སྨན་ནང་ལ་མང་པོ་ཡོད་རེད། ཡིན་ནའི་ཕྱི་རྒྱལ་གྱི་སྨན་གྱི་ལུགས་སྲོལ་ནང་དེ་ཚོ་ཐ་སྙད་ཁོ་རང་ཡོད་མ་རེད། ཐ་སྙད་ཡོད་མ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་གི་ད་ལྟ་རྣམ་ཤེས་དང་དེ་འདྲའི་སྐོར་མང་པོ་བཤད་བསྡད་ཀྱི་རེད་པ། ཚན་རིག་གི་ནང་ལ་རྣམ་ཤེས་དང་དེ་འདྲའི་གི་ཐ་སྙད་ཁོ་རང་ཡོད་མ་རེད། རྣམ་ཤེས་ཟེར་ཡ་དེ་ཁས་ལེན་གྱི་མེད་པ། ཀླད་པ་མ་གཏོགས་རེད་པ། ང་ཚོས་རྣམ་ཤེས་མང་པོ་བཤད་འདུག་ཚན་རིག་གི་ནང་ལ་རྣམ་ཤེས་ཟེར་ཡ་དེ་ཁས་ཁོ་རང་ལེན་གྱི་ཡོད་མ་རེད། ཚན་རིག་པ་གིས་རྣམ་ཤེས་ཟེར་ཡ་ཅིག་ཁས་ལེན་གྱི་ཡོད་མ་རེད། ཀླད་པའི་སྐོར་བཤད་ཡོང་གི་རེད། དེ་དང་དེ་འདྲ་པོ་འདྲ་པོ་རེད། ང་ཚོའི་རྣམ་ཤེས་ཀྱི་སྐོར་ལ་ཡ་ད་ལུང་པ་གང་བཤད་ཡ་ཡོད་རེད་པ། འོ་དེ་འདྲ་ནང་བཞིན་བྱས་ནས་དེ་བྱས་དུས་ཙམ་པ་ད་གྲང་གཤིས་ཀྱི་ན་ཚ་དེ་གཅིག་བྱས། དེ་ནས་བོད་པའི་ནང་ལ་མཐོང་ཆོས་སུ་གྱུར་པ་དེ་འདྲ་ང་ཚོ་ཁོ་ལེ་སི་ཊོལ་དེ་མཐོ་པོ་ཡོད་པ་མང་པོ་འདུག་པ། ཌའི་བི་ཊིས་དང་ཁོ་ལེ་སི་ཊོལ། ད་ཁོ་ལེ་སི་ཊོལ་ཟེར་ཡ་དེ་མི་མང་པོ་ཞེ་པོ་ཅིག་གིས་ཨེམ་ཆི་ལགས་ང་དེ་ཁོ་ལེ་སི་ཊོལ་མཐོ་པོ་ཞེ་པོ་འདུག་ད་ཁྲག་མཐོ་པོ་འདུག་ཟེར་གྱི་འདུག་ཁྲག་མཐོ་པོ་གཅིག་བྱས། ཁྲག་ཤེད་མཐོ་པོ་གཅིག་བྱས། ད་ག་ནང་བཞིན་ཁོ་ལེ་སི་ཊོལ་ཟེར་ཡ་དེ་ཚོ་རྦད་དེ་ལོགས་ཀ་རེད། རྦད་དེ་ལོགས་ཀ་རེད། ད་རྣམ་པ་ཚོ་འདི་འཁྲུག་ཉན་མ་རེད། ཁ་ཤས་ཅིག་གིས་ཁོ་ལེ་སི་ཊོལ་བྱས་ཏེ་མང་པོ་འདུག་ཁྲག་ནང་ལ་ཡོང་དུས་ཁྲག་ཤེད་ཡང་མེད་འགྲོ་བསམ། ཡང་ན་ཁྲག་མཐོ་པོ་ཆགས་མི་འདུག་ཁྲག་ངན་ཁྲག་སྐྱེས་མི་འགྲོ་དེ་འདྲ་བསམ་གི་དེ་འདྲ་མ་རེད། ཁོ་ལེ་སི་ཊོལ་ཟེར་ཡ་དེ་ཁྲག་ནང་ལ་ཞག་རྩི་སླེབས་ཡོད་རེད། ཁྲག་ཞག་ང་ཚོ་བོད་སྐད་ནང་ཏག་ཏག་བསྒྱུར་ཡོད་རེད། ཁྲག་ཞག་ཁྲག་ནང་ལ་ཞག་རྩི་སླེབས་པ་རེད་བ། ཁྲག་ནང་ལ་ཞག་རྩི་སླེབས་བྱས་ཁྲག་དེ་སྡོམ་སྡོམ་ཆགས་ཡོང་གི་རེད། ཁྲག་དེ་གར་པོ་ཆགས་ཡོང་གི་རེད། ཁྲག་རྒྱུན་འཁོར་རྒྱུག་དེ་བདེ་པོ་མེད་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ཁྲག་རྒྱུན་འཁོར་རྒྱུག་དེ་བདེ་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྲག་གི་འཁོར་རྒྱུག་ཉམས་འགྲོ་གི་ཡོད་རེད་བ། ཁྲག་གི་འཁོར་རྒྱུག་ཉམས་བྱས་ཨ་ནི་སྙིང་གི་ནང་ལ་ཁྲག་རྩ་རྡོལ་ཡག་གི་ཉེན་ཁ་ཡོད་རེད། ཀླད་པའི་ནང་ལ་ཁྲག་རྩ་རྡོལ་ཡག་གི་ཉེན་ཁ་ཡོད་རེད། ད་ག་ནང་བཞིན་ང་ཚོ་ཅིག་གཟུགས་པོ་གི་གནས་གང་རུང་ལ་ཁྲག་རྩ་ཕྲ་པོ་ཡོད་པའི་ས་ཆ་དེ་ཚོ་ལ་ཁྲག་རྒྱུག་མ་ཐུབ་ནས། རེད་བ། ཨ་ནི་ཁྲག་རྩ་འགག་བྱས། ཨ་ནི་ཁྲག་རྩ་རྡོལ་བ་དང་ཡང་ན་ཁྲག་འགྲོ་མ་ཐུབ་ནས་ཧར་ཨེ་ཊེག་ཟེར་བ་དེ་འདྲའི་ཆགས་ཡག་གི་ཉེན་ཁ་ཡོད་རེད། ཁོ་ལེ་སི་ཊོལ་མང་པོ་ཡོད་པ་ཡིན་ན། ད་བོད་པ་ལ་ཡ་ད་ཁོ་ལེ་སི་ཊོལ་མང་པོ་ཞེ་པོ་ཅིག་རེད་བོད་པའི་ནང་། རྒྱུ་མཚན་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། ང་ཚོའི་བཟའ་བཏུང་གི་འཕྲོད་བསྟེན་ཁོ་རང་གི་ཐོག་ནས་ཁོ་ལེ་སི་ཊོལ་ཡོང་ཡག་གི་མང་ཆེ་རེད་པ། ང་ཚོ་བོད་པས་ཤ་ཤུགས་ཆེན་པོ་ཟ་གི་རེད་པ། ཤ་དེ་ཡང་ང་ཚོས་བྱ་ཤ་ཞེ་དྲག་ཟ་གི་མ་རེད། ཉ་ཤ་ཞེ་དྲག་ཟ་གི་མ་རེད། ཨ་ནི་རྒྱ་མཚོའི་ནང་གི་ཤ་ལ་སོགས་པ་དེ་ཚོ་ཞེ་དྲག་ཟ་གི་མ་རེད། ང་ཚོས་ཟ་ཡ་དེ་གླང་ཤ་རེད་པ། རེཌ་མིཊ་ཟེར་གི་འདུག་པ། གླང་ཤ་དེ་ཤུགས་ཆེན་པོ་ཞེ་པོ་ཟ་གི་རེད་པ། གླང་ཤ་དང་བ་ཕྱུགས་ཀྱི་ཤ་ག་རེ་ཡིན་ན། ད་རྒྱ་གར་ནང་ལ་ས་ཆ་ཁ་ཤས་ལ་བ་ཕྱུགས་ཀྱི་ཤ་ཟ་གི་ཡོད་རེད། ཁ་ཤས་ལ་གླང་ཤ། ཁ་ཤས་མ་ཧེ་གི་ཤ། ད་བ་ཕྱུགས་ཀྱི་ཤ་ཡིན་ན་རེད། གླང་ཤ་ཡིན་ན་རེད། མ་ཧེ་གི་ཤ་ཡིན་ན་རེད། ག་རེ་ཡིན་ན་ཤ་དེའི་རིགས་དེ་ཁོ་ལེ་སི་ཊོལ་བྱས་ཏེ་མང་པོ་ཡོང་གི་ཡོད་རེད། མཁྱེན་སོང་ང་། ད་ག་ནང་བཞིན་ཤ་དང་ཚིལ་ལུ། ད་ག་ནང་བཞིན་ང་ཚོ་སྒོ་ང་། སྒོ་ངའི་ནང་གི་སིལ་རིགས། འོ་ད་དེ་འདྲ་གི་སྣུམ་རྫས་ཀྱི་རིགས། ཨ་ནི་ད་ག་ནང་བཞིན་མར། ཇ་བོད་ཇ་དང་དེ་ཚོ་མང་པོ་བཏུང་གི་ཡིན་ན་མར་དང་དེ་ཚོ། ད་ག་ད་ཞག་རྩི་ཡིན་པ་ལ་ཨེ་ནི་མལ་པྲོ་ཌག་ལབ་འདུག་བ། སེམས་ཅན་ནས་བྱུང་བའི་ཞག་རྩི་གི་རིགས། འོ་དེ་ཚོ་གི་རིགས་ཀྱིས་ད་ཁོ་ལེ་སི་ཊོལ་བྱས་ཏེ་དཔེ་མ་སྲིད་པའི་ཤུགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། ཁོ་ལེ་སི་ཊོལ་ཟེར་ལབ་ཡིན་དུས་ཙམ་པ་ད་ཁྲག་ནང་གི་ཞག་རྩི་ཁྲག་གར་པོ་ཆགས་ཡོང་བའི་ད་ཁྲག་སྡོམ་སྡོམ་ཆགས་ཡོང་གི་རེད། ཁོའི་ཁྲག་ནང་ཞག་རྩི། ཨ་ནི་དེའི་མ་ཟད་ཁོ་ལེ་སི་ཊོལ་དེ་གི་སྐབས་རེ་སྐབས་རེ་རྩ་ཕྲན་ཆུང་ཆུང་དེ་ཚོ་ནང་ལ་འགག་འགྲོ་གི་ཡོད་རེད་ཁོས། མཁྱེན་སོང་ང་། རྩ་ཕྲན་དེ་ཚོ་འགག་ཡོང་དུས་དེ་ནི་ང་ཚོ་སྙིང་ལ་ཁྲག་སླེབས་མ་ཐུབ་པ་ཡིན་ན་སྙིང་འགག་ནས་ཤི་གི་རེད་བ། ཀླད་པ་ལ་ཁྲག་སླེབས་མ་ཐུབ་པ་བྱས་འགག་སོང་ན་དེ་ཤི་གི་རེད་བ། ཨ་ནི་ཀླད་པའི་ནང་ཁྲག་རྩ་དེ་འདྲ་འགག་ཨ་ནི་འོག་ནས་ཡར་ཕྱིས་ཆག་བཏང་ནས་ཁྲག་རྩ་རྡོལ་སོང་ན་སི་ཊོག་ཟེར་དེ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ལ་སོགས་པ་ད་ན་ཚ་མང་པོ་ཞེ་པོ་ཅིག་འདུག་སེ་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ། ང་ཚོས་དེ་འདྲ་དེ་ཁོ་ལེ་སི་ཊོལ་བྱེད་ཡ་དེ་སྟངས་འཛིན་བྱེད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཁོ་ལེ་སི་ཊོལ་བྱེད་ཡ་དེ་ད་ག་ནས་ཡོང་གི་ཡོད་རེད་ལབ་ཡིན་དུས་དེ་འདྲ་ངས་ཞུས་པ་དེ་ག་ནས་ཡོང་གི་རེད་བ། ད་ཁོ་ལེ་སི་ཊོལ་ཡག་ག་ཡག་པོ་ག་རེ་ཡོད་རེད་ཟེར་ན་ཚལ་གྱི་རིགས། སབ་ཇི་གི་རིགས། ལེ་མོན་གྱི་རིགས། འོ་དེ་ཚོ་ཚང་མ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཚལ་དང་ཤིང་ཏོག་དང་སབ་ཇི་དང་འབྲུ་རིགས་དང་དེ་ཚོའི་རིགས་དེ་ཁོ་ལེ་སི་ཊོལ་རྩ་བ་ཉིད་ནས་གནོད་གི་མ་རེད། ལྷག་པར་དུ་ལིམ་བུ་གི་སིར་དེ་འདྲ་དང་དེ་ཚོ་གིས་ཁོ་ལེ་སི་ཊོལ་ཕན་གི་རེད། ཉ་ཤ་གིས་ཁོ་ལེ་སི་ཊོལ་ལ་ཞེ་དྲག་ཡག་པོ་ཕན་གི་རེད། ཉ་སྣུམ། ཕིཤ་ཨོ་ཡལ་དེ་ཚོ་ཁོ་ལེ་སི་ཊོལ་ལ་ཡག་པོ་ཞེ་དྲག་ཕན་གི་རེད། གང་ལྟར་ང་ཚོའི་མཁྲིས་པ་ན་ཡོང་ཡག་གི་སེམས་ཅན་གྱི་ཞག་རྩི་དང་ཚིལ་དང་མར་དང་དེའི་རིགས་དེ་གའི་ཚང་མ་གིས་གནོད་འགྲོ་གི་རེད། ཨ་ནི་མཁྲིས་པ་ལ་ཕན་ཐོགས་ནི་མང་ཆེ་ཅིག་གིས་ཨ་ནི་ཁོ་ལེ་སི་ཊོལ་ལ་ཕན་འགྲོ་གི་རེད། མཁྱེན་སོང་ང་། དེ་འདྲ་ཡིན་དུས་ཙམ་པ་དེ་རེད། ད་ཁོ་ལེ་སི་ཊོལ་དེ་ལ་ཡང་ཁ་ཤས་ཀྱིས་ཟེར་གི་འདུག་ཨེམ་ཆི་ལགས། ད་ཁོ་ལེ་སི་ཊོལ་དེ་ཚད་འདྲ་བོ་ཅིག་ག་འདྲས་འདྲ་བོ་ཅིག་ཡོད་རེད་ལབ་དུས། ཁོ་ལེ་སི་ཊོལ་ཁོ་རང་ཚོ་གི་བརྟག་དཔྱད་བྱས་ཡོང་པའི་སྐབས་སུ་ཁོ་ལེ་སི་ཊོལ་དེ་ཨ་ནི་ག་ཚོད་དགོས་ཀྱི་རེད་ཟེར་ན་200་ལས་ཉུང་བ་mg་རེད་བ། ཌེ་སི་ལི་ཊར་ལབ་ཀྱི་འདུག་བ། mg་ག་རེ་ཟ། མི་ལི་གྲམ། 200་ལས་ཉུང་བ་དགོས་ཀྱི་ཡོད་རེད། དེ་འདྲ་ཌེ་སི་ལི་ཊར་ལ་གཅིག་ནང་ལ་200་ལས་ཉུང་བ་དགོས་རེད། 200་སྒང་ལ་ཆགས་སོང་ན་ཨ་ནི་མཐོ་པོ་བརྩི་གི་ཡོད་རེད་ཁོང་ཚོ། ད་འདི་ནང་ལ་ཡང་མཐོ་པོ་བརྩི་ཡིན་དུས་རིགས་གཅིག་དེ་ཟེར་གི་རེད། ཨེམ་ཆི་ལགས་ཁོ་ལེ་སི་ཊོལ་གི་དེ་བརྩི་ཡིན་དུས་མཐོ་པོ་འདུག་ཟེར་གི་འདུག་ཡིན་ནའི་ཁོ་ལེ་སི་ཊོལ་ཡག་ག་དེ་གུཌ་ཁོ་ལེ་སི་ཊོལ་དང་བེཌ་ཁོ་ལེ་སི་ཊོལ་ཟེར་གཉིས་ཡོད་རེད། ཡག་ག་དེ་མཐོ་པོ་འདུག་ཟེར་གི་འདུག་བྱས་ཙང་ཡག་པོ་ཡོད་རེད་ཟེར་ནས་ཟེར་གི་འདུག་ཟེར། འདི་ག་རེ་ལབ་ན་དེ་འདྲ་HDL་ཟེར་ཡ་དང་LDL་ཟེར་ཡ་གཉིས་ཡོད་རེད། དེ་ནི་HDL་ཟེར་ཡ་དེ་ག་ཚོད་མཐོ་པོ་ཡིན་ན་ཡག་པོ་ཡོད་རེད་དེ། འདི་ཁོ་ལེ་སི་ཊོལ་ཡག་ག་དེ་རེད། གུཌ་ཁོ་ལེ་སི་ཊོལ་ལབ་དགོས་རེད་ཁོང་ཚོས། རེད་བ། LDL་ཟེར་ཡ་དེ་ད་མང་པོ་ཡོད་པ་ཡིན་ན་ཨ་ནི་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་དུ་HDL་ཟེར་ཡ་དེ་ཉུང་ཉུང་བྱས་LDL་མཐོ་པོ་ཡོད་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། འོ་དེ་འདྲ་ཅིག་ཡིན་དུས་ཙམ་པ་དེ་ཚོ་ང་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་འདུག་ཨ་ནི་ད་ཁོ་ལེ་སི་ཊོལ་དེ་ཚོ་ལ་ཡིན་པས་ན་ང་ཚོ་ཤ་ཉུང་རུ་གཏང་དགོས་རེད། རྒྱུ་མ་ཉུང་རུ་གཏང་དགོས་རེད། ཟོག་ཤ། ཤ་དམར་པོ། རེཌ་མིཊ་ཉུང་རུ་གཏང་དགོས་རེད། ཨ་ནི་ཚལ་ཤིང་ཏོག་ཆུ་མང་པོ་བཏུང་ཡ། ཆུ་ཁོལ་བཏུང་ཡ། མཁྲིས་པའི་གི་སྨན་དེ་ཚོ་ཟ་ཡ། མཁྲིས་པའི་གི་ཇ་མཁྲིས་ཇ་དེ་ཚོ་བཏུང་ཡ། ལིམ་བུ་པ་ནི་དེ་ཚོ་ཚང་མ་བཏུང་བྱས་ཞག་རྩི་དེ་ཚོ་མར་གཙང་མ་བཟོས་འགྲོ་ཡ། དེ་འདྲ་བཏུང་། ལྷག་པར་དུ་མཆིན་པ་དང་འབྲེལ་བ་ཡོད་པ་ཆང་དང་ཨ་རག་དེ་ཚོ་ཁོ་ལེ་སི་ཊོལ་ཤུགས་ཆེན་པོ་ཡོད་པའི་སྐབས་དུ་ལ་ད་དུང་ཆང་དང་ཨ་རག་ཤུགས་ཆེན་པོ་བཏུང་པ་ཡིན་ན་འདི་ཉེན་ཁ་ཆེན་པོ་ཆགས་ཡོང་གི་རེད། མཁྱེན་སོང་ང་། འོ་དེ་ཚོ་ཁོ་ལེ་སི་ཊོལ་དང་འབྲེལ་བ་ཡོད་པ་བྱས། འོ་འདུག་སེ། ད་རྣམ་པ་ཚོ་དེ་ནས་མར་གྲངས་གཞི་གི་སྐོར་ལ་དྲི་བ་ཡོད་ན་ངས་དྲི་བ་འདུག་གས་ཅིག་ལྟ་གི་ཡིན། དྲི་བ་ཡོད་ན་དྲི་བ་ལ་ལན་རྒྱབ། དེ་མེད་ན་ཨ་ནི་རྣམ་པ་ཚོ་དྲི་བ་དམིགས་བསལ་གང་ཡང་མི་འདུག་མཐུན་སྒྲིལ་ནི་ང་ཚོའི་ལག་ཆ། ད་དེ་ད་ཅིག་རེད་ཤག་དེ་ད་ཅིག་དེ་རེད་ཤག་འོ་དེ་བྱས་དྲག་པོ་ཚེ། Bring them on video ཟེར། ལགས་ལགས་སོ། དམིགས་བསལ་གྱི་དྲི་བ་མི་འདུག་ག་བྱས་ཙང་ད་ཁ་སང་དེ་འདྲ་འདི་ཅིག་ག་ས། ངས་ཁ་སང་སྔོན་མ་སྐད་ཆ་བཤད་པའི་གི་ནང་ལ་ཡང་དྲ་གྲོགས་ཅིག་གིས་དྲི་བ་འདི་བསྐུར་ཤག་ཀོན་སི་ཊི་པེ་ཤན་ཟེར་བ། བཤང་འགག་ཆབ་གསང་འགག་པ། བཙོག་པ་འགག་པ། དེ་དང་རླུང་ལ་ཡང་འབྲེལ་བ་ག་རེ་ཡོད་རེད་ཟེར་ཡ་ཅིག་དེ་དྲི་བ་ཞིག་འདུག་ངས་ཁ་སང་དེ་ཅིག་བལྟ་ཡིན། དེ་ལམ་སང་ལན་རྒྱབ་ཐུབ་མི་འདུག་ཁ་སང་དེ་རིང་རྒྱབ་བཞག་གི་ཡིན་རེད་པ། དེ་ནང་ལ་ཕལ་ཆེར་ཁ་སང་དྲི་བ་བཏང་མཁན་དེ་སུ་རེད་འདུག་གོ་གཅིག་རེད། ད་ཅི་ངས་མིང་ཅིག་བྲིས་བཞག་ཡིན་རེད་པ། ཅིག་དྲི་བ་བཏང་མཁན་དེ་མིང་དེ་ད་བརྗེད་ཚར་ཤག་མི་འདུག་ད་ཡིན་ན་དྲི་བ་དེ་འདི་རེད་ཤག་ཀོན་སི་ཊི་པེ་ཤན་ཟེར་ཆབ་གསང་འགག་ཡ་དེ་བ། བཙོག་པ་འགག་ཡ་དེ། བཙོག་པ་འགག་ཡ་དེ་དང་ཨ་ནི་རླུང་ལ་ཡང་འབྲེལ་བ་ག་རེ་ཡོད་རེད་གསུང་ཡ་ཅིག་གསུངས་ཤག་བཙོག་པ་འགག་ཡ་དེ་དང་རླུང་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད་ཞུས་ན་འགྲིག་གི་མ་རེད། འབྲེལ་བ་ཡོད་རེད། གང་ཡིན་ཟེར་ན་ང་ཚོ་བཤང་འགག་ག་ཚོད་ན་ཐུར་སེལ་གྱི་རླུང་ཟེར་དུས་ཙམ་པ་ཆབ་གསང་མར་ཕྱིས་ཆག་བཏང་ཡ་རེད། ཆབ་གསང་མར་བཏང་ཡ་རེད། གཅིན་པ་མར་བཏང་ཡ་རེད། བུ་མོ་ཡིན་ན་ཟླ་མཚན་མར་བབས་ཡ་རེད། སྤུ་གུ་མར་ཕྱིས་ཆག་བཏང་ཡ་ལ་སོགས་པ་དེ་དག་ཐམས་ཅད་ཐུར་སེལ་གྱི་རླུང་ཟེར་ཡ་དེ་གིས་བྱེད་ཀྱི་ཡོད་རེད། རེད་བ། ཐུར་སེལ་རླུང་ནི་བྱང་ལ་ཁ་ས། དེ་ས། ཐུར་སེལ་རླུང་ནི་བྱང་ལ་ཁ་ས། དེ་ས་ཐུར་སེལ་རླུང་བྱང་ལས་པ་ཁ་ས་ཁུ་ཁྲག་བཤང་གཅི་མངལ་གནས་འབྱིན་སྡོམ་བྱེད། ཁུ་ཁྲག་བཤང་གཅི་མངལ་གནས་འབྱིན། ཁུ་བ་དང་ཁྲག་དང་བཤང་བ་དང་གཅིན་པ་དང་དེ་འདྲ་ཚང་མ་མར་འབུད་རྒྱག་བཏང་ཡ་རེད། ཡང་ན་ཡར་བཀག་ཡ་རེད། དེ་ཚོ་ཆ་ཚང་ཅིག་ཐུར་སེལ་གྱི་རླུང་གིས་བྱེད་ཀྱི་ཡོད་ཟེར་གྱི་རེད། གལ་སྲིད་ཐུར་སེལ་རླུང་འཁྲུགས་པ་ཡིན་ན་བཙོག་པ་འགག་ཡ་ཡོང་སྲིད་ཀྱི་རེད། གྲོད་ཁོག་རྒྱུན་རིང་པོ་བཤལ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ཟླ་མཚན། ལྷག་པར་དུ་ཐུར་སེལ་རླུང་འཁྲུགས་སོང་ན་བུ་མོ་ནང་ལ་ཡང་ཟླ་མཚན་རྒྱུན་རིང་པོ་བབས་ཏེ་ཡང་ཟླ་མཚན་མཚམས་མ་ཆད་པ། དཔེ་རྒྱུན་རིང་བབས་ཏེ་འོ་དེ་འདྲ་ཡོང་གི་རེད། ད་ཡང་ཐུར་སེལ་རླུང་འཁྲུགས་པའི་རྒྱུ་མཚན་ལ་བརྟེན་ནས་དེ་ཚོ་གཟབ་གཟབ་མ་བྱས་པ་ཡིན་ན་ཁྲག་མང་པོ་བབས་སོང་ན་གཟུགས་པོ་རྦད་དེ་སྐྱོ་པོ་ཆགས་འགྲོ་གི་རེད། ཨ་ནི་ཉེན་ཁ་ཡོད་རེད་པ། འོ་དེ་འདྲ་ཡོང་གི་རེད། ཐུར་སེལ་རླུང་དང་ད་གང་ལྟར་ཀོན་སི་ཊི་པེ་ཤན་དེ་འབྲེལ་བ་ཡོད་རེད། འབྲེལ་བ། ཡིན་ན་ཡང་ད་ཀོན་སི་ཊི་པེ་ཤན་མང་ཆེ་ཆེ་ཐུར་སེལ་རླུང་གིས་ཆགས་ཀྱི་ཡོད་མ་རེད། ཀོན་སི་ཊི་པེ་ཤན་དེ་མང་ཆེ་དེ་ག་འདྲས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དང་པོ་དེ་ཁྱེད་རང་གིས་ཆུ་མང་པོ་བཏུང་མ་བཏུང་བ་རེད་པ། ཤ་དང་རྒྱུ་མ་དང་ལ་སོགས་པ་དེ་འདྲས་ཀྱི་རིགས་མང་པོ་ཟས། ཨ་ནི་ཆུ་མང་པོ་མ་བཏུང་བ། དཀར་ཆུ་འོ་མའི་གི་རིགས་དེ་ཚོ་མང་པོ་ཟས། ཆུ་མང་པོ་མ་བཏུང་བ། ཡང་ན་ཕའི་བར་ལབ་ཀྱི་འདུག་བ། འབྲུ་རིགས་ཀྱི་རིགས་དང་དེ་འདྲ་ཚང་མ་མང་པོ་མ་ཟས་པ་བྱས། འབྲུ་རིགས་ཀྱི་དེའི་ནང་ནས་ཅིག་ཁ་སོ་ལ་ཧོལ་གྷི་རེན་འདྲ་བོ་དེ་འདྲ་དང་དེ་འདྲ་ཟས་ན་དཔེ་ཡག་པོ་ཡོད་རེད། ཨ་ནི་ཆུ་ཡག་པོ་བཏུང་བྱས་ན་ཆབ་གསང་མར་ཏག་ཏག་བབས་ཀྱི་རེད། དེ་བྱས་ནས་ཀོན་སི་ཊི་པེ་ཤན་ཆགས་མཁན་རིགས་གཅིག་ཡོད་རེད། རིགས་ཀོན་སི་ཊི་པེ་ཤན་ཟེར་ན་ཆབ་གསང་མ་བབས་པ་དང་བཙོག་པ་མ་བབས་པ། རིགས་གཅིག་ལ་ག་རེ་ཡོད་རེད་ཟེར་ན། ཕོ་བ་དང་རྒྱུ་མའི་གི་ཡུལ་ལ་ཡང་ན་ཚ་ཡོད་ནས་རྒྱུ་ཚད་དང་ཕོ་བའི་ནང་ལ་ཚད་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཆུ་བཏུང་བ་དེ་ཡང་མི་གི་ལ་སྐམ་ཕྱིན་བྱས། ཨ་ནི་མར་ལོང་གི་ནང་ལ་བཙོག་པ་ལ་ཟེར་བ་ཐ་མ་ཐ་མ་མར་བབས་ཡིན་དུས་བཙོག་པ་སྐམ་པོ་ཆགས་མཁྲེགས་པོ་ཆགས་ནས་ཨ་ནི་བཙོག་པ་མར་མ་བབས་བྱས་ནས་ཀོན་སི་ཊི་པེ་ཤན་བྱེད་མཁན་རིགས་གཅིག་བྱས། རིགས་གཅིག་ལ་སོ་སོ་གི་སེ་ཌེན་ཊ་རི་ལའིཕ་སི་ཊའིལ་ཟེར་གི་འདུག་ཨིན་ཇི་ནང་ལ་ཡིན་ན་རྐུབ་བཙུགས་ནས་བསྡད་བསྡད་མཁན། རྦད་དེ་རྐུབ་བཙུགས་ནས་རྐྱང་རྐྱང་བསྡད་བསྡད་མཁན་རེད་པ། དཔེར་ན་ཚེམ་བུ་བཟོ་འདྲ་དེ་འདྲ་རེད། ལྷ་བྲིས་པའི་བཟོ་འདྲ་རྦད་དེ་རྐུབ་བཙུགས་བཙུགས་བཙུགས་པ་བསྡད་བསྡད་དགོས་པ། གཟུགས་པོ་ལ་འགུལ་སྐྱོད་མེད་པ་ཡིན་ན་ཀོན་སི་ཊི་པེ་ཤན་ཆགས་ཡ། ཀོན་སི་ཊི་པེ་ཤན་ཟེར་གི་རེད་པ། ཆབ་གསང་འགག་ཡ་དེ་ལས་སླ་པོ་རེད། ཆབ་གསང་མར་བབས་ཡ་དེ་ང་ཚོ་ཁ་ལག་ཟས་ཚར་བའི་ཨ་ནི་གཟུགས་པོ་ཡར་འགྲོ་མར་འགྲོ་འགུལ་སྐྱོད་རྒྱབ་ཡོང་དུས་ཞེ་དྲག་ཕན་གྱི་ཡོད་རེད། དེ་ལ་ཡང་མཁྱེན་སོང་ང་། པེ་རི་སི་ཊལ་སིས་མུབ་མེན་ཊི་ལབ་ཀྱི་འདུག་དེ་འདྲ་ང་ཚོ་ཁ་ལག་འཇུ་བྱེད་ཀྱི་འགུལ་སྐྱོད་དེ་ག་ལ་བྱས་པ་ཡིན་ན་ཆབ་གསང་མར་བབས་ཡ་ལ་དཀའ་ངལ་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་ཆུ་མང་པོ་བཏུང་ཡ་གཅིག་རེད། ཤིང་ཏོག་མང་པོ་མཆོད་ཡ་གཉིས་རེད། ཤ་དང་ཁྲག་ལ་སོགས་པ་དེ་འདྲས་ཀྱི་རྒྱུ་མ་གི་བཟོ་འདྲ་དེ་འདྲ་དང་དེ་འདྲ་མང་པོ་མ་མཆོད་ཡ་རེད། དཀར་ཆུ་འོ་མ་མང་པོ་མ་མཆོད་ཡ་རེད། ཞོ་དང་འོ་མ་ལ་སོགས་པ་རེད་པ། མ་མཆོད་ཡ་རེད། ཨ་ནི་འབྲུ་རིགས་ཀྱི་རིགས་མང་པོ་མཆོད་ཡ་རེད། ཤིང་ཏོག་མང་པོ་མཆོད་ཡ་རེད། ཆུ་མང་པོ་མཆོད་ཡ་རེད། དེ་ཚོ་མཆོད་དང་ཀོན་སི་ཊི་པེ་ཤན་ཆབ་གསང་འགག་པ་ལ་དཔེ་མ་སྲིད་པའི་ཡག་པོ་ཕན་གྱི་རེད། ཨ་ནི་གལ་སྲིད་ད་དུང་ཆབ་གསང་འགག་གི་འདུག་ན་ཁྱེད་རང་ཕོ་བ་ལ་ན་ཚ་ཡོད་པ། རྒྱུ་མ་ལ་ན་ཚ་ཡོད་པ། དེ་འདྲ་ལ་ན་ཚ་ཡོད་པ་ཡིན་ན་ཆབ་གསང་འགག་གི་རེད། དེ་ལ་ག་རེ་བྱེད་དགོས་རེད་ཟེར་ན། སྨན་རང་ཟས་བྱས་ཕོ་བ་རྒྱུ་མའི་གི་ན་ཚ་དེ་སྨན་བཅོས་བྱེད་དགོས་རེད། ཕོ་བ་རྒྱུ་མའི་གི་ན་ཚ་དེ་སྨན་བཅོས་བྱས་སུ་འདུག་ན་ཨ་ནི་ཀོན་སི་ཊི་པེ་ཤན་གི་ན་ཚ་ཆབ་གསང་འགག་རྒྱུ་དེ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། མཁྱེན་སོང་ང་། ནི་ཁོ་ཆབ་གསང་དེ་འགག་དགོས་ཡ་རྒྱུ་མཚན་ཕོ་བ་རྒྱུ་མ་ལ་ཡང་ན་ཚ་ཡོད། ཚ་བ་ཡོད། དེ་འདྲ་བྱས་བྱས་ཆབ་གསང་དེ་འགག་འགྲོ་གི་ཡོད་རེད་པ། འོ་དེ་རྣམ་པ་ཚོས་མཁྱེན་དགོས་ཡ་གལ་ཆེན་པོ་འདུག་ཨ་ནི་ཆབ་གསང་མང་པོ་འགག་བསྡད་མཁན་དེ་འདྲ་ཡིན་ན་བུད་མེད་ཀྱི་ནང་ལ་ཆབ་གསང་མར་སངས་ཡ་གི་སྨན་དཔེ་མ་སྲིད་པའི་ཡག་པོ་དེ་འདྲ་ཡོད་རེད། དེ་ཚོ་ཡང་བུད་མེད་ཕོ་བའི་ན་ཚ་རེད། གྲང་ཤིང་གི་ན་ཚ་རེད། རླུང་གི་ན་ཚ་རེད། རྩ་དཀར་གྱི་ན་ཚ་རེད། ད་ག་ནང་བཞིན་མཆིན་པའི་གི་ན་ཚ་རེད། མཁལ་མའི་གི་ན་ཚ་རེད། དེ་འདྲ་ལ་ཡང་བོད་སྨན་དཔེ་མ་སྲིད་པའི་ཕན་པོ་ཡོད་རེད། ཁྱེད་རང་ཚོ་ཡང་དེ་འདྲའི་བོད་སྨན་དེ་འདྲ་མཆོད་པ་ཡིན་ན་ཨ་ནི་འདི་གི་ཆབ་གསང་མར་སངས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེའི་ཆེད་ཨ་ནི་ཟས་སྤྱོད་ཀྱི་ཐོག་ནས་ལུས་རྩལ་མང་པོ་རྩེ་དགོས་ཡ་དང་གོམ་པ་མང་པོ་རྒྱག་དགོས་ཡ། དེ་ཚོ་གལ་ཆེན་པོ་རེད། ཆུ་མང་པོ་བཏུང་དགོས་ཡ་གལ་ཆེན་པོ་རེད། ཤིང་ཏོག་མཆོད་དགོས་ཡ་གལ་ཆེན་པོ་རེད། ད་ཡང་ཁ་ཤས་ཅིག་ལ་ང་ཤིང་ཏོག་ཟ་དགོས་བསམ་གྱི་འདུག་ཡིན་ན་ང་འདི་ཡོད། ཌའི་བི་ཊིས་ཡོད། བྱེད་དུས་ཙམ་པ་ཤིང་ཏོག་ཟ་ན་མངར་ཆ་དེ་གིས་ཌའི་བི་ཊིས་གནོད་ཀྱི་འདུག་ལབ་པ་ཡིན་ན་ཡང་ཁོ་ལ་ཆུ་བཏུང་ཡ་དང་ཨ་ནི་ཐ་མ་མེད་ན་ཨ་ནི་ང་ཚོ་བོད་སྨན་གྱི་ནང་ལ་ཡང་ཆབ་གསང་མར་ཕབ་ཡག་སྨན་དཔེ་མ་སྲིད་པའི་ཡག་པོ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་འགག་སེལ་བརྒྱད་པ་ཟེར་ཡ་དང་ཞི་རུ་ཟེར་ཡ་དང་ཞི་འཇོམས་ཟེར་ཡ་དང་ཞི་བྱེད་དྲུག་པ་ཟེར་ཡ་དང་དེ་ཚོ་ཆ་ཚང་གི་ཆབ་གསང་ཕབ་ཀྱི་རེད། ཆབ་གསང་ཡག་པོ་ཕབ་ཡོང་གི་རེད། ཨ་ནི་དེ་ལས་གལ་ཆེ་བ་དེ་ཕོ་བ་དང་རྒྱུ་མའི་གི་ནང་ལ་གཉན་ཁ་ཡོད་པ་དང་ཚ་བ་ཡོད་པ་དེ་འདྲ་ཡིན་ན་དེ་ལ་སྨན་བཅོས་བྱས། རེད་བ། བྱས་སོང་ན་ཨ་ནི་ཁོ་མེད་པ་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཅིག་རྣམ་པ་ཚོ་ད་དྲི་བ་ཡོད་ས་མ་རེད། ཨ་ནི་དྲི་བ་མེད་པ་ཡིན་ན་ད་རེས་ཞུ་མཚམས་ད་ག་རང་བཞག་གི་ཡིན། དེ་ནི་རྣམ་པ་ཚོ་ཚང་མ་ལ་ཡང་དེ་ནི་དེ་མ་བཤད་པ་དེ་ཕན་ཐོགས་དེ་འདྲ་ཡོད་ན་རྣམ་པ་ཚོས་ཕར་ཤེར་གནང་ཤེར་གནང་ཡང་མི་མང་པོ་ཅིག་ལ་ཕར་གོ་འགྲོ་ན་ཕན་ཐོགས་འགྲོ་གི་རེད་བ། འོ་དེ་འདྲ་ཅིག་ཞུས་པའི་ཐོག་ནས་དེ་ནི་ལགས་ལགས་སོ། དེ་ནི་ང་ཚོ་གཟའ་པ་སངས་ཀྱི་འཕྲོད་བསྟེན་གྱི་ཨ་ནི་དུས་ཚོད་དེ་ད་ག་རང་ཅིག་ལ་བཞག་གི་ཡིན། ཨ་ནི་ཡང་ཆུ་མང་བཅས་ཡོང་ཞུ་ཡ་ཡིན། ད་ཅི་ངས་གོང་དུ་ཞུས་པའི་བཀའ་མོལ་དེ་ག་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་གི་ཡོད། བཀའ་དྲིན་ཆེ།